སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་བ་ཉིད་དུ་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་བཟང་པོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་ལེགས་པར་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་། བྱང་ཆུབ་ལམ་གྱི་རིམ་པ་ཞེས་བྱ་བ། ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པ། འདི་འདྲའི་ང་ཚོ་གསུང་རྩ་ཆེན་པོ་འདི་ད་རེས་ཞུ་ཡ་འདི་འདྲ་ཅིག་ཡིན་ཟེར། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། མུན་པ་འཆར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འབྱོར་པ་ག་ལ་འགྱུར་རོ་ཞེས་སོགས་གསུངས་པ་ནང་བཞིན། ད་ང་ཚོ་ཉིད་ལ་དམ་པའི་ཆོས་བཟང་པོ་གསན་སྙམ་པ་ལ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསལ་འདེབས་དགོས་པ་རེད། ད་ཀུན་སློང་འདི་ཞེ་དྲག་མང་པོ་ཞུ་མི་དགོས་བྱས། ཨ་ནི་བླ་མ་དམ་པའི་ཕྱག་སྲོལ་ནང་བཞིན་བྱས་ནས་ད་ལྟ་ང་ཚོ་སྔོན་ལ་ཞུས་པ་ནང་བཞིན། ད་ང་ཚོ་རྟག་པར་ཞིག་ངས་གསུང་ཆོས་ག་དུས་དབུ་བཙུགས་པ་ཡིན་ནའི་རྒན་རིན་པོ་ཆེ་གིས་ངས་དང་པོ་ལ་ཡ། རྗེ་རིན་པོ་ཆེ་གི་གསུང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་ཡ་དེ་ད་བླ་མའི་ཕྱག་བཞེས་ལམ་རིམ་བླ་མ་བརྒྱུད་པའི་ཕྱག་སྲོལ་གང་གོ་ལ་དཔེ་ཅན་ད་འདི་ངས་དང་པོ་ལ་གསུང་གི་ཡོད་ས་རེད། ལམ་རིམ་བཀའ་ཆོས་གནང་བའི་ཁ་ཐུག་ལ་ངས་དང་པོ་གསུང་འདི་དབུ་བཙུགས་བྱས། ད་སྤྱིར་བཏང་འདིའི་དོན་དག་མང་ཆེ་མཁྱེན་བསྡད་ཡོད་རེད། དེ་ཉིད་ལ་ཐེངས་མ་མང་པོ་ཞུས་པ་ཡིན། ཨ་ནི་རྒྱས་པ་འདི་ང་ཚོ་ལམ་རིམ་ཆེན་མོའི་ས་བཅད་གཤམ་ལ་མར་སླེབས་དགོས་རེད་པ། དེ་དུས་ག་དུས་ཞུ་རྒྱུ་བྱས། ད་ཡིན་ནའི་སྔོན་ལ་ཡང་ཅིག་ང་ཚོ་ཚིག་འདིའི་དོན་དག་རྡོག་རྡོག་ཅིག་ཞུས་པ་ཡིན་ན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར། ང་རང་ཚོས་ད་ལྟ་ཐོབ་བསྡད་མགྱོགས་ཀྱི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དུས་ཚེ་ནི་དངོས་གནས་རང་ངོས་འཛིན་ཅིག་བྱས་པ་ཡིན་ན། དེ་འདྲ་བའི་ལུས་རྟེན་འདི་ཞེ་པོ་ཅིག་གི་རྩ་ཆེན་པོ། དལ་བ་བརྒྱད་འབྱོར་པ་10། ད་ད་ལྟ་ཞུ་མི་དགོས་ཕྱིན་ཡིན། ད་མཇུག་མ་ད་མགྱོགས་པོ་སླེབས་ཀྱི་རེད་པ། དལ་འབྱོར་ངོས་བཟུང་བ་ས་ཁ་ཐུག་ལ་མ་ཨ་ནི་ཞིབ་ཕྲ་མ་གླེང་དགོས་རེད། དེ་དུས་ཙམ་ནས་ཞུ་རྒྱུ་བྱས། ང་རང་ཚོས་ད་ལྟ་འདིའི་ཆོས་གྲལ་ལ་ཕེབས་ཐུབ་པ་སྤྱིར་བཏང་བརྒྱ་ཆ་99་ཡན་ཆད་གང་ག་ལ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཐོབ་བསྡད་པ་ཤ་སྟག་རེད། ད་དལ་བ་བརྒྱད་འབྱོར་པ་10་ཚང་བའི་ལུས་རྟེན། ད་དེ་འདྲ་བའི་ལུས་རྟེན་འདི་ཞེ་པོ་ཅིག་རྩ་ཆེན་པོ། དལ་བའི་རྟེན་འདི་རྩ་ཆེན་པོ་ག་འདྲས་ནང་བཞིན་རེད་ཟེར་ན། ཡིད་བཞིན་གྱི་ནོར་ལས་ལྷག། ཡིད་བཞིན་གྱི་ནོར་བུ་ཟེར་ཡ་ང་ཚོ་ཡིད་བཞིན་གྱི་ནོར་དཔག་བསམ་གྱི་ཤིང་ཟེར་ཡ་དེ་འདྲ་ང་ཚོ་དཔེ་བཞག་གི་འདུག་བ། ད་དེ་ནས་ང་རང་ཚོ་ད་ལྟ་མཐོང་ཡ་ཡོད་མ་རེད་བ། ཡིད་བཞིན་ནོར་བུ་དང་དཔག་བསམ་ཤིང་བེད་སྤྱོད་བྱེད་ཡ་སྐལ་བ་ཡོད་མ་རེད། སྐྱེ་བ་སྔ་མ་རྣམས་སུ་མང་པོ་བེད་སྤྱོད་བྱས་ཚར་ཡོད་རེད་བ། ད་ད་ལྟ་ང་ཚོ་ཅིག་ལྷ་ཡུལ་དེ་ཚོ་ལ་ཡ་ཅིག་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ཟེར་ན་དེ་འདྲ་ཡོད་རེད་ཟེར་བ་རེད་བ། ད་ཡིད་བཞིན་གྱི་ནོར་བུ་ཟེར་ག་འདྲ་ཟེར་ན། ཚེ་འདི་ལ་ཡང་འདོད་པའི་ལྟོ་གོས་གཏམ་གསུམ་ག་རེ་ཡིན་ནའི་ཡིད་བཞིན་གྱི་ནོར་བུ་ལ་གསོལ་བ་སྨོན་ལམ་བཏབ་ཀྱི་ཡིན། དེ་བཏབ་པ་ཡིན་ན། ག་རེ་འདོད་པ་ག་རེ་བསྩལ་གྱི་ཡོད་རེད་ད། ག་རེ་འདོད་པ་དེ་ཡིད་བཞིན་ནོར་བུ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ཡིད་བཞིན་ནོར་བུ་བསྩལ་གྱི་ཡོད་རེད། ཨོ། ད་ང་རང་ཚོ་ད་ལྟ་ཐོབ་བསྡད་རྒྱུ་ལུས་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་གི་རེད་ཟེར། དེ་ལས་ལྷག་གི་རེད། དེ་ལས་ཡག་གི་ཡོད་རེད་ཟེར། དེ་ལས་ཡག་གི་ཡོད་སྟངས་ག་རེ་ཟེར་ན། ཡིད་བཞིན་གྱི་ནོར་བུས་ཚེ་འདིའི་ལྟོ་གོས་གཏམ་གསུམ་མ་གཏོགས་བསྩལ་ཚིག་མ་ཐུབ་ཀྱི་མི་འདུག་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཕར་བཞག་ནས་རེད་བ། སྐྱེ་བ་ཕྱི་མ་ཕན་ཆད་མངོན་མཐོའི་གོ་འཕང་ཙམ་ཡང་ཡིད་བཞིན་གྱི་ནོར་བུས་བསྩལ་ཐུབ་ཀྱི་མི་འདུག་བ། བྱས་ཙང་ཡིད་བཞིན་གྱི་ནོར་བུ་ལས་ང་རང་ཚོ་ད་ལྟ་ཐོབ་བསྡད་རྒྱུ་གི་ལུས་རྟེན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྩ་ཆེ་གི་རེད། རྩ་ཆེ་སྟངས་ག་རེ་ཟེར་ན། འདི་ཕྱི་གང་ག་ལོག་གི་ཐ་ན་བླ་མེད་བྱང་ཆུབ་ཀྱི་གོ་འཕང་ཡན་ཆད་ད་རེས་ང་ཚོ་ཐོབ་བསྡད་ཀྱི་ལུས་རྟེན་འདི་ལ་སྒྲུབ་པ་ཡིན་ན་ལུས་རྟེན་འདིས་སྒྲུབ་ཐུབ་ཀྱི་རེད། འོ། བྱས་ཙང་ལུས་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་གང་སོང་ཡིད་བཞིན་ནོར་བུ་ལས་ཀྱང་ལྷག་གི་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། ཨ་ནི་དེ་འདྲ་རྙེད་པ་ད་རེས་ཙམ་ཞིག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྙེད་ཡག་དེ་ད་རེས་ཀྱི་ལུས་རྟེན་ཙམ་རེད་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་དཀའ་ལས་ཁག་པོ་རེད་གསུངས་པ་རེད། ད་སྐྱེ་བ་ཕྱི་མ་ཕན་ཆད་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ད་ཞིབ་ཕྲ་ང་ཚོ་གཤམ་ལ་མ། དཔེ་དང་སྦྱར་ནས་ཞིབ་ཅིག་མ་རྒྱས་པོ་གསུང་གི་རེད། ད་ད་ལྟ་ང་ཚོ་དཔེའི་སྒོ་ནས་རྙེད་དཀའ་བ་ཟེར་ཡ་རོ། རྒྱུའི་སྒོ་ནས་རྙེད་དཀའ་བ་དེ་འདྲའི་མང་པོ་ཅིག་ང་ཚོ་མ་ས་བཅད་བྲིས་ནས་གཤམ་ལ་མ་གསུང་གི་རེད། བྱས་ཙང་ད་ལྟའི་ལུས་རྟེན་འདི་ཨ་ནི་རྙེད་དཀའ་བོ། རྙེད་ན་དོན་ཆེན་པོ་ཡིན་པ། ཨ་ནི་འཇིག་སླ་བོ། མེད་པ་བྱེད་ཡག་དེ་དཔེ་ལས་སླ་པོ་ཞིག་སྐད་ཅིག་དཔེ་གློག་ནང་བཞིན། ང་ཚོ་ཅིག་ཆར་པ་བཏང་པ་དང་དེ་འདྲ་ག་དུས་དེ་ནི་འབྲུག་སྐད་རྒྱབ་པ་དེ་ཁུལ་དུ་གློག་དམར་རྒྱག་གི་འདུག་བ། གློག་དམར་དེ་ནང་བཞིན་དུས་ཚོད་ཙམ་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ད་དེ་ཚོ་ང་ཚོ་བསམ་བཞིན་པ་བྱས་ནས་ཚུར་རྙེད་དཀའ་བོ་རྙེད་ན་དོན་ཆེན་པོ་ཡིན་པ་འཇིག་སླ་བོ་ཡིན་པའི་དེ་ཚོ་ང་ཚོས་བསམ་ནས། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ང་ཚོ་ཅིག་ངེས་འབྱུང་ཁ་ས་ངེས་འབྱུང་སྐྱེ་བ་ལ་གསུང་གི་ཡོད་པ། འོ་ད་ང་ཚོ་ཅིག་ཚེ་བློས་བཏང་ནས་ང་རང་ཚོ་ཅིག་ཚེ་འདིའི་ང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་དོན་མེད་འཕྲོ་བརླག་ལ་མ་བཏང་བྱས་བྱས། ཨ་ནི་ང་ཚོ་ཅིག་ལུས་རྟེན་དེ་ལ་ཡ་ཅིག་ཨ་ནི་ང་ཚོ་ཅིག་དོན་ཆེན་པོ། རྙེད་ཁ་ས་དེ་བས་རྟེན་འདི་ཡིད་བཞིན་ནོར་ལ་དེ་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་དེ་བསམ་ནས་འཇིག་རྟེན་བྱ་བ་ཀུན། མུན་པ་འཆར་བ་བཞིན་དུ་རྟོགས་གྱུར་ནས། ཚེ་འདིའི་ཨ་ནི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་སྒྲུབ་ཡག་གི་ལས་ཀ་གང་ག་ལོ་སྦུན་པ་གནམ་ལ་འཕྱར་བ། གྲུ་སྙིང་པོ་མེད་དང་འགྱོ་དེ་ཚོ་ལ་སྦུན་པ་ཟེར་གྱི་ཡོད་རེད་པ། སྦུན་པ་གནམ་ལ་འཕྱར་བ་ནང་བཞིན་བྱས་ནས་དེ་འདྲས་ཤེས་པར་བྱས་རྗེས་ཨ་ནི་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ད་སྙིང་པོ་ཟེར་ན་ག་རེ་དང་དམ་པའི་ལྷ་ཆོས་སྒྲུབ་ཡག་དེ། ཡིན་གཅིག་མིན་གཅིག་ང་ཚོ་དམ་པའི་ལྷ་ཆོས་བྱེད་དགོས་ཀྱི་འདུག་དེ་མེད་བྱས་ན་ང་ཚོ་རིན་པོ་ཆེའི་གླིང་དུ་སླེབས་ནས་ལག་པ་སྟོང་པ་ལོག་པ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཟེར། འོ་ད་དེ་འདྲས་བཀའ་གནང་གི་འདུག་བ། ད་དེ་ཡིན་སོང་དེ་རིང་ང་ཚོ་ཅིག་གང་གོ་ལ་དེ་ཨ་ནི་ཅིག་རུག་རུག་བྱས་ནས་རེད་པ། སྐྱེ་བ་སྔ་མ་ཚེ་རབས་སྔ་མ་རྣམས་སུ་ལས་འབྲེལ་ཡོད་པ་ད་དེ་འདྲས་རྐྱེན་བྱས་ནས་དེ་རིང་ང་ཚོ་ཅིག་རུག་བྱས་རྗེས་དམ་པའི་ཆོས་འཆད་ཉན་བྱེད་ཡག་གོ་སྐབས་ཅིག་ཨ་ནི་དེ་རིང་ཅིག་རག་པ་རེད། ད་དེ་ཡང་ང་ཚོ་ཅིག་ཕྱོགས་གཅིག་ང་རང་ཚོ་བླ་མ་སྐྱེས་ག་ཚོད་རེད་ཚེ་རབས་སྔ་མ་རྣམས་སུ་ལས་དང་སྨོན་ལམ་དེ་འདྲས་འཛོམས་པ་རེད། གཉིས་ནས་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཐུགས་རྗེ་བཀའ་དྲིན་དེ་འདྲས་ལ་བརྟེན་ནས་ང་ཚོ་ཅིག་གོ་སྐབས་བྱུང་བ་རེད། ད་ཡིན་ནའི་ང་བཤད་མཁན་ཅིག་གི་ངོས་ནས་ད་དུས་ཅིག་དེ་ཆོས་གྲལ་རོ་ཅིག་བྱས་བྱས་ཆོས་རོ་ཅིག་བཤད་གི་ཡིན་ཟེར་བྱས་དེ་གང་བསྡད་ག་བྱས་པ་རེད་མ་གཏོགས་དེ་འདྲས་ཀྱི་ཆ་རྐྱེན་དང་དེ་འདྲས་ག་གེ་ཡོད་མ་རེད། ཆ་རྐྱེན་ཁྱོན་ནས་ཡོད་མ་རེད། ཨ་ནི་དེ་ཡང་ཅིག་གང་གས་མཁྱེན་ད་མཁྱེན་གི་རེད་རེད་བ། ང་ཅིག་བཤད་ཡག་གི་སྤོབས་པ་དང་ག་རེ་ཉམས་ལེན་དང་ཨ་ནི་ཅིག་དེ་འདྲས་ག་གེ་ཡོད་མ་རེད། ད་ཡིན་ནའི་ང་རང་ཚོའི་བླ་མ་སྐྱེས་ཆེན་དམ་པས་དཀའ་ལས་བསྐྱོན་ནས་ང་ཚོར་ཅིག་མར་བསླབ་ཁྲིད་གནང་། ང་རང་ཚོར་བལྟས་ཏེ་བཞག་བཞག་དེ་ཡང་ཅིག་བས་འདུག་སེ་གཡུག་བཞག་ན་མ་འགྲིག་པར་དེ་འདྲས་བསམ་བློ་བཏང་ནས་དེ་རིང་ཅིག་དེ་བྱས་བྱས་ཅིག་ཞུ་བ་བྱས་པ་རེད། དེ་ཚོ་ཡང་ཅིག་དགོངས་པ་འཇགས་རོགས་བྱེད། འདིའི་ཁ་ཐུག་ལ་ཡང་ཅིག་ཨ་ནི་ཆོས་ཞུ་ལུགས་ག་མ་བཤད་ལུགས་བཤད་སྟངས་དེ་ཚོ་ཅིག་མཁས་པོ་དང་སྙན་པོ་དང་ཨ་ནི་འདྲ་ཆགས་པོ་དང་དེ་འདྲས་ང་ཚོ་ཅིག་ཁྱོན་ནས་ཡོད་མ་རེད། ཨ་ནི་དེ་ཚོ་ལ་ཡང་ཅིག་ཡང་མ་ཤེས་པ་དེ་ཚོ་ལ་ཡང་ཅིག་གང་གས་བཟོད་པ་བཟོས། ཡང་ཅིག་དབུ་ཕོག་ཞེ་པོ་དེ་འདྲས་སྐབས་རེ་ཡོང་སྲིད་ཀྱི་རེད། དེ་ཚོའི་ཁ་ཐུག་ལ་ཨ་ནི་དགོངས་པ་བཞེས་ནས་དེ་ཚོ་ཅིག་ཨ་ནི་ཆོས་དེ་ཚོ་ཕར་ཁ་སང་བཤད་མཁན་གྱིས་བཤད་མ་ཤེས་ནས་ཉན་མཁན་གྱིས་ཉན་ཤེས་པ་ས་ཅིག་ང་ཚོ་བོད་པའི་གཏམ་ནང་ཡོད་རེད་བ། དེ་ནང་བཞིན་བྱས་ནས་དགོངས་པ་འཇགས་རོགས་གྱིས་ཟེར་ཞུ་བ་གཅིག་ཡིན། ད་གཉིས་དང་པོ་ང་ཚོ་ཅིག་དབུ་བཙུགས་དུས་སྐབས་ད་དེ་རིང་ང་ཚོ་ཅིག་ཆོས་ཐུན་གཅིག་དེ་འདྲས་ཞུ་ཡག་རེད། ད་དེའི་རིང་ག་ལ་ཡང་ཅིག་སྔོན་ལ་མར་ཞུ་གི་ཡིན། ཨ་ནི་འདིའི་བར་ལ་གནས་ཚུལ་འདྲ་མི་འདྲ་མ་ལྷག་པ་རེད་བ། ད་ཆབ་སྲིད་གནས་ཚུལ་རེད། བདེ་འཇགས་ཀྱི་གནས་ཚུལ་དེ་འདྲས་འགྲིམ་འགྲུལ་གནས་ཚུལ་རེད། དེ་ཚོ་མ་ལྷག་པ་ཅིག་གཉིས་དང་པོ་ལ་ཅིག་ཞུ་བ་རེ་བ་ཞུ་ཡག་དེ་ཡིན། ཨ་ནི་ལྷག་པར་དུ་དེ་ནད་ཡམས་ནང་ཅིག་བྱས་མ་བྱས་ཟེར་དེ་ཚོ་ཨ་ནི་གང་ག་ལོག་ལ་ཅིག་བརྡབ་གསིག་ཆེན་པོ་ཅིག་ཡོད་རེད་བ། ད་དེ་ཚོ་ཁ་ཐུག་ལ་ཡང་མི་ནས་རྒྱལ་སྒོ་ལས་མར་ཡར་མར་བཏང་ཅིག་བྱེད་པའི་ཁ་ཐུག་ལ་བལྟས་ཚེ་ཡང་སུན་པོ་རེ་བཟོ་མདོག་ཁ་པོ་རེད། དེ་ཚོ་གང་གའི་བདེ་འཇགས་དང་དེ་ཚོ་ལ་བསམ་བློ་གཏོང་གི་ཡོད་སོང་ཙང་གང་གས་དགོངས་བཞེས་གནང་བྱས། ཨ་ནི་དགོངས་པ་ཚོམ་དེ་འདྲ་ཀུན་སློང་གནང་དེ་འདྲས་མ་གནང་བ་བྱས་ག་རེ་བྱེད་ཟེར་ནས་ད་ག་གནང་བཞག་ན་ང་ཚོ་ཅིག་ལམ་འགྲོ་ཡོང་གི་རེད། ཡང་དེ་འདྲས་བྱེད་ལ་མ་བྱས་ན་གང་ག་ལོག་ལམ་འགྲོ་མེད་པ་ང་ཚོ་ཅིག་ཆོས་ཐུན་འདི་ཡས་ཅིག་ཡང་འཕྲོ་བརླག་བཏང་བཞག་ཉེན་ཁ། ཡང་ཅིག་གཞུག་གུ་མ་སྐྱོན་པ་བྱེད་ཡ་ཉེན་ཁ་ཡོང་གི་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད། ད་ངས་དང་པོ་ལ་ཨ་ལས་ཅིག་གང་གས་དེ་ཚོ་གང་ག་གཟབ་གཟབ་གནང་བྱས་ཆ་ར་བཟོ་འདི། མ་གཞི་ངས་བཤད་ཤེས་ཀྱི་མ་རེད། དེ་ལ་ཡང་ང་ཚོ་མཉམ་དུ་ལ་ཅིག་ཆོས་ཐོག་ལ་བགྲོ་གླེང་བྱེད་ཡ་ཡིན་སོང་ཙང་འདི་ལ་ཡི་བར་ཆད་ཡོང་སྲིད་ཀྱི་རེད་བ། ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། ཆོས་རྣམ་དག་ལྷག་པར་དུ་ཡག་པོ་ཅིག་ཆོས་རྣམ་དག་ཡག་པོ་བྱེད་ཡ་ཁ་ཐུག་ལ་ཡང་བར་ཆད་དེ་ཡང་ག་ལ་གང་འཚམ་ཤུགས་ཆེ་སླེབས་ཀྱི་རེད། ཡིན་ནའི་ང་ཚོ་ཅིག་དེ་ཚོ་དཀོན་མཆོག་ལ་སྐྱབས་བཅོལ་གསོལ་བ་སྨོན་ལམ་བཏབ། བླ་མ་ལ་སྐྱབས་བཅོལ་གསོལ་བ་སྨོན་ལམ་བཏབ་ན། ཉེན་ཆེ་དུས་སུ་སྐྱོབ་པ་དཀོན་མཆོག་གི་མཚན་ཉིད་ཟེར་ང་ཚོ་ནམ་རྒྱུན་དེ་འདྲས་ཟེར་གྱི་ཡོད་རེད་བ། དེ་སོང་ཙང་ཅིག་ཨ་ནི་བླ་མ་དགེ་བའི་བཤེས་གཉེན་རེད། དཀོན་མཆོག་གསུམ་གྱིས་ང་རང་ཚོ་ལ་ཡང་གྲོགས་འཕྲིན་ལས་གནང་གི་རེད། དེ་ཚོ་ལ་དགོངས་པ་བཞེས་ནས་ཨ་ནི་ད་རེས་ང་ཚོ་ཅིག་ཆོས་ཐུན་ཉི་མ་10་ཙམ་ཅིག་བྱ་ཡིན་པའི་སྐད་ཆ་རེད། དེའི་ནང་ལ་ཡང་ཅིག་ཡང་གང་ག་ལོག་ཕ་ཧ་ཧུ་སི་པ་གང་ག་ཨ་ནི་ལེགས་གྲུབ་ཡོང་ཡག་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད་ཟེར་སྙན་དང་པོ་ཞུ་ཡག་དེ་འདྲས་ཡིན། ཨ་ནི་ད་ཉི་མ་10འི་ནང་ལ་ད་གཙོ་བོ་ང་ཚོ་ཅིག་དེའི་སྔོན་ལ་ང་ཚོ་ལམ་རིམ་ཆེན་མོ་ཞུ་གི་ཡོད་རེད། ཨ་ནི་ལམ་རིམ་ཆེན་མོ་འདི་མུ་མཐུད་ནས་མར་འཕྲོས་བྱས་བྱས་མར་ཞུ་ཡག་དེ་འདྲས་ཡིན། ད་འདི་ཞུ་ཡག་མཚམས་འདི་ང་ཚོ་ཟླ་ཉིན་གཞེས་ཉིན་མ་བྱུང་བ་རེད། ད་དུ་བ་ཅིག་ནད་ཡམས་རེད། དེ་མིན་པའི་ང་ཚོ་ཡང་ཅིག་ལས་ཀ་དག་དེ་འདྲས་རྐྱེན་ནས་ཨ་ནི་ཡང་ དེ་ངས་ཐེངས་མ་ཁ་ཤས་ཞུས་ཚར་རེད། དེ་མཚམས་བྱས་ན་ང་ཚོ་ཅིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ས་བཅད་རེ་བྱས་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་སླེབས་བསྡད་ཡོད། ཨ་ནི་འདི་ནས་མར་ཞུ་ཆོག་པ་ཅིག་བྱས་བྱས། ཨ་ནི་ང་ཚོ་ཅིག་ཉི་མ་10འི་རིང་ག་ལ་དེ་འདི་ལ་མར་འགོ་བཙུགས་ནས་ཞུ་ཡག་ཡིན། ཨ་ནི་འདིའི་བར་ལ་ཅིག་ཡང་ཟུར་གྱི་དམིགས་བསལ་ང་ཚོ་ཅིག་གཞན་དག་ནི་ང་ཚོ་དམིགས་བསལ་གྱི་ཞུ་ཡག་མེད། ད་འདིའི་ནང་ལ་དེ་ནས་འཕྲོས་རེ་ཅིག་ཡོང་འཕྲོས་བྱས་བྱས་ཡོང་གི་འདུག་དེ་ནས་ཚེས་པ་8་ཙམ་ཅིག་དེ་བར་ལ་ཡང་ཅིག་ང་ཚོ་ཅིག་འདི་ནང་ལ་སྤྲུལ་སྐུ་ཆུང་ཆུང་བ་མང་པོ་ཕེབས་བསྡད་ཡོད་རེད། ཨ་ནི་ཡང་ཅིག་ལོ་ཆུང་བ་དེ་ཚོ་རིག་པ་སྐྱོ་པོ་དེ་འདྲའི་ཁག་ཅིག་དེ་འདྲའི་ང་ཚོ་ཡང་ཅིག་ཤེས་རབ་སྒྲུབ་ཡག་དེ་འདྲས། ཤེས་རབ་སྒྲུབ་ཡག་དང་དེ་འདྲའི་ཁག་ཅིག་དགོངས་པ་བཞེས་མཁན་ཡང་དེ་འདྲའི་མཚམས་དང་ལས་རུང་དང་བསྙེན་པ་ཅིག་དང་བཏང་མ་ཐུབ་ན་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་དམིགས་བརྩེ་མ་དེ་འདྲས་བྱས་བྱས་ཨ་ནི་ཤེས་རབ་སྒྲུབ་ཡག་དེ་འདྲས་འདུག་བ། ད་དེ་ཚོ་ང་ཚོ་མན་ངག་རྒྱས་པོ་དང་ད་ཞུ་ཐུབ་ཀྱི་མ་རེད། ངག་ཐོག་ནས་མར་ཚེས་པ་8ཀྱི་ཉིན་ཀ་ཅིག་ཤེས་རབ་སྒྲུབ་དགོས་ཅིག་དགའ་ལྡན་ལྷ་བརྒྱ་དང་འབྲེལ་དམིགས་བརྩེ་མ་དང་འབྲེལ་བའི་སྒོ་ནས་ཤེས་རབ་སྒྲུབ་དགོས་སྟབས་དེ་ཅིག་ཞུ་མ་འགྲོ་བསམ་ཅིག་ད་འདི་ང་ཚོ་ད་ལྟ་འདི་ནས་འཕྲོས་རེ་ཅིག་གླེང་ཡོང་གི་འདུག་བ། ད་ལྟ་འདི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་བཤད་པའི་ཁ་ཐུག་ལ་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ཅིག་བློ་གྲོས་ལྡན་པ་ཁ་ཐུག་ལ་ཡང་ཨ་ནི་སློབ་མ་དེ་ཡང་ཤེས་རབ་དང་ལྡན་པ། རིག་པ་ཡག་པོ་ཅིག་དགོས་ཀྱི་འདུག་ཟེར་འདྲས་སོང་དུས་ཙ་ནས་ཤེས་རབ་དང་ལྡན་པ་དགོས་ཀྱི་ཡོད་ན་ད་ལས་ཤེས་རབ་སྒྲུབ་ཡག་གི་ཐབས་ཤེས་རེ་ཅིག་ངེད་ཚོ་ད་ཇི་ལྟར་ནམ་རྒྱུན་ཕྱག་ལས་སྟབས་བདེ་སྟབས་བདེ་བྱེད་མགྱོགས་ཅིག་རེད་བ། དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་དམིགས་བརྩེ་མའི་སྒོ་ནས་ཤེས་རབ་སྒྲུབ་དགོས་དེ་འདྲས། ད་དགའ་ལྡན་ལྷ་བརྒྱ་དང་དེ་འདྲས་ང་ཚོ་ཞིབ་ཚགས་པོ་ཞུ་ཐུབ་ཀྱི་མ་རེད། དེ་ཉིད་ལ་ང་ཚོ་དགའ་ལྡན་ལྷ་བརྒྱ་ཁྲིད་ཞུས་ཚར་རེད། བྱས་ཙང་ང་ཚོ་དམིགས་བསལ་ཞུ་མི་དགོས་བྱས་ནས་ཤེས་རབ་སྒྲུབ་དགོས་ཁ་ཐུག་ལ་ཡ་ཚེས་པ་8ཀྱི་ཉིན་ཀ་ལ་སྟབས་བདེ་ཅིག་ཞུ་མི་འགྲོ་བསམ་བསྡད་ཡོད། ཨ་ནི་ཚེས་པ་10འི་ཉིན་ཀ་ལ་ཡ་བཟང་སྤྱོད་ཉལ་སྒོམ་ཅིག་སྟབས་བདེ་ཅིག་མ། ད་དེ་ཚོ་གང་ག་ངག་ཐོག་མ་གཏོགས་དཔེ་ཆ་དག་དེ་འདྲའི་གང་དམིགས་བསལ་གང་མེད། བཟང་སྤྱོད་ཉལ་སྒོམ་ད་མང་ཆེ་དེ་ཚོ་ང་ཚོ་དཔེ་ཆ་ང་ཚོ་རྒན་པ་བགྲེས་པ་ཁག་ཅིག་ང་ཚོ་བཟང་སྤྱོད་ཉལ་སྒོམ་ཁྲིད་ཞུ་མྱོང་ཡོད་རེད། ཉམས་ལེན་གནང་གི་ཡོད་ཀྱི་རེད། ད་ཡང་ཁག་ཅིག་དེ་འདྲས་ཡང་མེད་ན་ཁག་ཅིག་དེ་འདྲས་ང་ཚོ་ཅིག་ཉམས་ལེན་གནང་ཡག་འདོད་པ་ཤུགས་ཆེན་པོ་ཞེ་དྲག་ཡོད་དེ་མགྱོགས་ཉམས་ལེན་བྱེད་སྟངས་མ་ཤེས་པ་བྱས་བྱས་དེ་འདྲས་ཞུ་དེ་ཉམས་མང་པོ་འདུག་བ། དེ་འདྲས་ཡང་བཟང་སྤྱོད་ཉལ་སྒོམ་ཟེར་ཡག་འདི་ཞོར་ཅིག་ལ་རེད་བ། གཉིད་ཉལ་དུས་ཙ་ནས་ཅིག་ཆོས་རྣམ་དག་སྒྲུབ་ཡག་གོ་སྐབས་ཅིག་དེ་འདྲས་ཅིག་ང་ཚོ་ཅིག་གཉིད་ཉལ་ཡག་དེ་འཕྲོ་བརླག་མ་བཏང་ཡག་བྱས་བྱས་ཉལ་སྒོམ་བྱེད་ཡག་ཅིག་ཡོད་རེད། ད་འདི་ང་ཚོ་ཚེས་པ་10འི་ཉིན་ཀ་ལ་ཡ་བཟང་སྤྱོད་ཉལ་སྒོམ་སྟབས་བདེ་ཅིག་ཞུ་ཡག་ཅིག་དེ་འདྲས་ཡིན། ཨ་ནི་ཚེས་པ་1་ཚེས་པ་7་ཆད་དེ་ཡོད་རེད་བ། ཚེས་པ་11་ཉིན་ཀ་མ་ཨ་ནི་མཇུག་སྒྲིལ་ཅིག་ད་དེའི་ཉིན་ཀ་ལ་ང་ཚོ་ཅིག་བླ་མ་མཆོད་པར་ཅིག་བཏང་བྱས་ད་ད་རེས་སེམས་བསྐྱེད་མཆོད་པ་བྱེད་ཀྱི་མེད། རྒན་རིན་པོ་ཆེ་གསུང་ཆོས་གནང་པའི་ཁ་ཐུག་ཉི་མ་20་རྩ་གྲངས་རེད། ཉི་མ་20་ལྷག་ཙམ་དེ་འདྲ་ཉི་མ་མང་པོ་སོང་ཙང་ཨ་ནི་སེམས་བསྐྱེད་མཆོད་པ་དང་བླ་མ་མཆོད་པའི་ཚོགས་དང་དེ་ཚོ་གང་ག་ལ་གནང་གི་ཡོད་རེད། ད་ངས་ད་ལྟ་འདི་ཁ་ཐུག་སྦྱོར་ཆོས་སྟོན་ཡག་དང་དེ་ཚོ་ང་ཚོ་ཅིག་རྒན་རབས་ཀྱི་ཅིག་ཕྱག་བཞེས་མཐོང་བ་བརྒྱུད་པའི་ཕྱག་ལེན་དེ་མ་ཉམས་ན་བྱས་ན་བསམ་བྱས་ང་ཚོ་ཅིག་མགོ་ལ་ཡ་སྦྱོར་ཆོས་རྒྱས་པོ་ཅིག་སྟོན་བྱས། ཨ་ནི་དཔེ་ཁྲིད་རང་ངོས་བྱས་ཆུ་ཚོད་1་དང་ཕྱེད་ཀ་ཡན་ཡོད་ཅིག་ལ་ཡོད་མ་རེད། འདི་གང་དེ་རྙེད་དེ་ཡ་ཞལ་འདོན་སྦྱོར་ཆོས་ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ཙམ་ཅིག་ཡན་ཡོད་ཅིག་དགོས་ཀྱི་འདུག་བ། ད་འདི་ཡིན་གཅིག་མིན་གཅིག་ངས་ད་འདི་གཡུག་མ་བཞག་ད་གཡུག་བཞག་ན་མཇུག་མ་ཡང་གཡུག་བཞག་གི་རེད། ཨ་ནི་རྦད་དེ་ང་ཚོའི་ད་ལྟ་སྦྱོར་ཆོས་སྟོན་ཡག་གི་ང་ཚོ་ལམ་རིམ་བླ་མ་བརྒྱུད་པའི་ཕྱག་སྲོལ་རེད་འདུག་བ། སྒྲུབ་ཁང་དགེ་ལེགས་རྒྱ་མཚོ་ནས་བྱས་ཡོང་དཀའ་ཆེན་ཡེ་ཤེས་རྒྱལ་མཚན་རེད། ཁོ་རང་ཚོ་དཔེ་སྦྱོར་ཆོས་འདིར་ཞེ་པོ་ཅིག་རྩ་ཆེན་པོ། ལྷག་པར་དུ་ང་ཚོ་རྒན་རིན་པོ་ཆེ་ད་རྒན་རིན་པོ་ཆེ་བླ་མ་ཡིན་ཞུ་གི་ཡོད་རེད་བ། ད་ངོ་མ་ངོ་ཐོག་ལག་ལེན་འཁེལ་ཡས་ཐོག་ནས་བྱས་ན་ངས་དེང་གི་ནས་ཞུ་ཡ་ཡིན། རྒན་རིན་པོ་ཆེ་གི་དགེ་ཕྲུག་ཡིན་ཟེར་ལབ་ཡ་ཡོད་མ་རེད། ད་ལག་ལེན་ཁྱོན་ནས་ཡོད་མ་རེད། དཔེ་ཆ་ཤེས་ཀྱི་མ་རེད། ཉམས་ལེན་ཡ་ཡོད་མ་རེད་བ། རྒན་རིན་པོ་ཆེ་གི་དགེ་ཕྲུག་ཡིན་ཟེར་ལབ་ཡ་ཡོད་མ་རེད། ད་ཡིན་ནའི་རྒན་རིན་པོ་ཆེ་སྐུ་མདུན་ལ་ལོ་བཅུ་གྲངས་ཅིག་བཀའ་ཆོས་ཞུས་རྗེས་བཅར་རྗེས་དེ་འདྲ་བྱས་ནས་རྒན་རིན་པོ་ཆེ་གི་ཕྱག་སྲོལ་ལ་ཡ་ཨ་ནི་སྦྱོར་ག་ས་ལམ་རིམ་དབུ་ལ་ཡིན་གཅིག་མིན་གཅིག་སྦྱོར་ཆོས་སྟོན་ཡག་དེ། འདི་གཅིག་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་གནང་ནས་སྟོན་གྱི་ཡོད་རེད་བ། ཡང་དེ་ཆ་མང་པོ་ཅིག་གིས་ང་ཚོ་བྲེལ་བ་ཚ་པོར་བྱས་བྱས་ཨ་ནི་དཔེ་འདོན་པ་མང་པོ་ཅིག་སྟོན་གྱི་བསྡད་ན་དཔེ་ཁྲིད་བྱེད་ཡག་ཞེ་དྲག་རག་གི་མི་འདུག་ཨ་ནི་དཔེ་ཁྲིད་མར་འགྲོ་གི་མི་འདུག་ཟེར། ད་མར་ཕྱིན་མར་ཕྱིན་བྱས་ནས་ཅིག་ཅིག་ཅིག་ཁྲིད་ཚར་ཉོག་ཉོག་ཁྲིད་ཚར་ཅིག་ཅིག་ཅིག་ལུང་ཞུས་ཚར་ཚར་ཟེར་ཡག་ཅིག་མ་གཏོགས་ལག་ལེན་འདི་བྱས་ས་མེད་ཆགས་འགྲོ་གི་འདུག་བ། བྱས་ཙང་ང་ཚོ་ད་འདི་ཁ་ཐུག་ལ་ཡ་ཅིག་སྦྱོར་ཆོས་དེ་ཚོ་སྟོན་ཅིག་བྱེད་ཡག་དེ་ལག་ལེན་ངོ་མ་ངོ་ཐོག་ཅིག་ད། ཆོས་གྲལ་ད་ག་རང་ལ་ཡ་གཅིག་ཨ་ནི་དཔེར་ན་དེ་རིང་ང་ཚོ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་བཤད་ཡ་རེད། བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་བཤེས་གཉེན་བསྟེན་ཚུལ་ཉམས་ལེན་བྱེད་དུས་ཨ་ནི་ལ་ཡ་གཅིག་ག་སོ་རེད། ད་སྦྱོར་བའི་ཆོས་དྲུག་དེ་ཚོ་ལག་ལེན་བྱས་ཚེ་ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་ཚོ་བསྒོམས་པ་ཡིན་ན་ཨ་ནི་སྦྱོར་བ་དངོས་གཞི་མཇུག་གསུམ་གང་ག་ང་རང་ཚོ་ཆོས་ཉམས་ལེན་བྱེད་ཡག་གི་ཆ་རྐྱེན་དེ་ཚོ་དཔེ་ཆ་ཚང་པོ་ཆགས་རེད། སྦྱོར་བ་མེད་ན་མཇུག་ཡོད་མ་རེད། དངོས་གཞི་ཡོད་མ་རེད། སྦྱོར་བ་དེ་ད་ག་སེ་ཨ་ལ་པ་ལ་བྱས་ཡང་ན་ང་ཚོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སྦྱོར་ཆོས་ད་ལྟ་འདི་ཁ་ཐུག་ལམ་རིམ་ཁྲིད་ཁ་ཐུག་དེ་འདྲས་གསུངས་གནང་འདུག་བ། ཚེས་པ་1་ནས་འཕྱུགས་ན་གནམ་གང་ལ་འཕྱུགས་པར་གདའ། སྦྱོར་ཆོས་ཟེར་ཡ་དེ་སྦྱོར་བའི་ཆོས་དྲུག་དེ་ཨ་ལ་པ་ལ་ཅིག་བཏང་བྱས། དེ་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་གཤམ་དེ་ག་ཅིག་བཤེས་གཉེན་བསྟེན་ཚུལ་ཆོས་སྐོར་གཞན་དག་དེ་ཚོ་དང་གང་ག་ལོག་པ་འཕྱུགས་ཚར་རེད། ཚེས་1་ལ་འཕྱུགས་ན་གནམ་གང་ལ་འཕྱུགས་ཚར་དཔེ་དེ་མ་གསལ་བཤད་སྐྱོན་གནང་འདུག་བ། ནམ་རྒྱུན་ཚེས་པ་1་ལ་འཕྱུགས་ན་གནམ་གང་འཕྱུགས་ག་རེ་ཟེར་ཅིག་རྟག་པར་ལབ་བསྡད་པ་རེད་བ། མི་གཞན་དག་གང་ག་ལོག་གི་ཚེས་པ་1་ལ་ཡ། སོ་སོས་ཚེས་པ་རྩི་སྟངས་ནོར་བྱས་ཚེས་པ་3་ལ་རྩིས་བརྒྱབ་བྱས། ཚེས་པ་3་ལ་རྩིས་བརྒྱབ་སོང་ཙང་ད་ཚེས་པ་གནམ་གང་བར་མ་རྩིས་བརྒྱབ་དུས་ཙམ་ནས་ག་དུས་ཡིན་ནའི་མི་གཞན་དག་དང་གཅིག་པ་མ་བསྡད་པ། ད་གནམ་གང་བར་དུ་རྦད་དེ་ནོར་བྱས་རྐྱང་རྐྱང་། ཚེས་པ་8་དང་10་དང་15་དེ་ཚོ་ད་ཅིག་ཆོས་ལག་ལེན་བྱ་ཁོང་ཚོ་གང་ག་ལ་མི་གཞན་དག་གི་ཚེས་པ་1་ལ་སོ་སོའི་ཚེས་པ་3་ལ་འཁྲུལ་བྱས་ཨ་ནི་ནོར་བྱས་རྩིས་བརྒྱབ་ཙང་གནངས་ཀ་བར་དུ་ཆ་ཚང་ནོར་འགྲོ་གི་རེད། དེ་ནང་བཞིན་བྱས་ནས་མགོ་སྦྱོར་བའི་སྦྱོར་ཆོས་ལས་མར་ནོར་བ་ཡིན་ན་ཨ་ནི་མཇུག་གུ་བས་ག་རེ་ཟེར་རེད། དངོས་གཞི་དང་མཇུག་ཆ་ཚང་ནོར་བྱས་དེ་འདྲའི་ཡག་པོ་ཡོང་གི་མ་རེད་ཟེར། དེ་འདྲའི་ང་ཚོ་ཡོངས་འཛིན་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་དེ་འདྲའི་བཀའ་སློབ་གནང་འདུག་བ། བྱས་ཙང་ང་ཚོ་ཅིག་སྦྱོར་ཆོས་དེ་ཚོ་ཅིག་སྤུས་དག་པོ་ད་ང་ཚོ་ཅིག་བླ་མ་ཞལ་བཞུགས་དུས་ཁ་ཐུག་ལ་ཡ་ག་རེ་སྟོན་གནང་གི་ཡོད་པ། ཕྱག་བཞེས་ག་རེ་ཡོད་པ་དེ་ཚོ་གང་ག་ལོ་ད་ག་ནང་བཞིན་བྱས་སྟོན་ཡ། དེ་ཚོ་གང་ག་ལོ་དགོངས་པ་བཞེས། སྦྱོར་བའི་ཆོས་དྲུག་པོ་ད་ལྟ་ཅིག་ང་ཚོ་ཕྱག་བཞེས་གནང་གི་འདུག་བ། དེ་ཚོ་ལ་དགོངས་པ་བཞེས་ནས་ནང་སེམས་རྒྱུད་དང་འབྲེལ་བ་བྱས་ནས་སྡོམ་པ་སྟོན་པ་ཡིན་ན་འདྲ། མཎྜལ་ཕུལ་བ་ཡིན་ན་འདྲ། དེ་ཚོ་གང་ག་ལོ་དེ་འདྲ་འདི་དངོས་གཞི་རང་སོ་སོ་དངོས་སུ་རང་ལག་ལེན་ཐོག་ལ་བཀལ་ནས་བྱེད་ཀྱི་ཡོད་བསམ་པ་བྱས་བྱེད་ཀྱི་ཡོད་རེད་བ། དེ་ཚོ་དགོངས་པ་བཞེས་ནས་ཨ་ནི་དངོས་གཞི་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཆོ་ག་མར་ཁྲིད་པའི་ཁ་ཐུག་ལ་ད་ང་ཚོ་བླ་མའི་ཁ་ཚོ་བླ་མའི་རྣལ་འབྱོར་ཟེར་ན་འདྲ། བཤེས་གཉེན་བསྟེན་ཚུལ་ཆོ་ག་ཉམས་ལེན་དངོས་གཞི་བྱེད་ཀྱི་ཡོད་ཨ་བསམ་པ་དེ་འདྲའི་མོས་པ་བྱས་ནས་བྱེད་ཐུབ་པ་ཡིན་ན་ངོ་མ་ངོ་ཐོག་དེ་ཆོས་གྲལ་ད་ག་རང་ལ་ཡ་ཅིག་ཨ་ནི་ལག་ལེན་ཆ་ཚང་བ་ཅིག་ཡོང་གི་ཡོད་ས་རེད། འདི་ང་ཚོ་ཅིག་བྱང་ཆུབ་ལམ་རིམ་ཆེན་མོའི་ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ས་བཅད་བསྒྲིགས་པའི་ཁ་ཐུག་ལས། ཨ་ནི་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། དེའི་ནང་གི་དང་པོ་ལ་ཨ་ནི་ཁ་སང་ངེས་པ་སྐྱེ་བའི་ཕྱིར་སྐྱོང་ཚུལ་སྤྲོས་ཏེ་བཤད་པ་དང་། ཅུང་ཟད་སྤྲོས་ཏེ་བཤད་པ་དང་ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ས་བཅད་གཉིས་འདུག་བ། དེ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཡ་དེ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ཡ་ཅིག་ད་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་འདི་ད་དངོས་སུ་ལག་ལེན་འཁེལ་དུས་བྱ་རེད་ཟེར་བར་ང་རང་ཚོ་སློབ་མ་ཚོས་ལག་ལེན་འཁེལ་བའི་ཁ་ཐུག་ལ་ཡ། ཨ་ནི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་སྟངས་འདུག་སེ་རེད་ཟེར་བ་འདི་གསུང་གི་འདུག་བ། བྱས་ཙང་ང་ཚོ་ཅིག་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའི་ཁ་ཐུག་ལ་སྦྱོར་བའི་ཆོས་དྲུག་ད་ང་ཚོ་གཤམ་ལ་ང་ལམ་རིམ་ཆེན་མོ་ཡིན་ན་སྦྱོར་བའི་ཆོས་དྲུག་ད་ལྟ་གཤམ་ལ་མར་གཞི་ནས་མར་སླེབས་རྒྱུ་རེད་བ། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའི་ཁ་ཐུག་ལ་མར་གཞི་ནས་ཨ་ནི་སྦྱོར་བའི་ཆོས་དྲུག་ཚོ་ལག་ལེན་བྱས་ནས་མར་ཨ་ནི་བཤེས་གཉེན་བསྟེན་ཚུལ་ཆོ་ག་དེ་ཚོ་སླེབས་དགོས་འདུག་བ། འོ་དེ་སོང་ཙང་ཅིག་སྦྱོར་ཆོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ང་ཚོ་ཅིག་ཚེས་པ་11་གི་ཉིན་ཀ་ལ་ཡ། ཨ་ནི་བླ་མ་མཆོད་པ་བྱས། ཨ་ནི་དེ་ནས་ང་ཚོ་བླ་མ་མཆོད་པ་དང་སྦྲགས་ནས་ད་སེམས་བསྐྱེད་མཆོད་པ་ད་ལོ་མེད་ཞུ་ཡ་ཡིན། ཡིན་ནའི་ང་ཚོ་ཅིག་སེམས་བསྐྱེད་མཆོད་པའི་དོན་དག་རྫས་དག་ཅིག་བྱས་ནས་རྒྱས་པོ་མེད་ཡ། ཡིན་ནའི་བསམ་བློ་བཏང་སྟངས་དང་དེ་ཚོ་སྨོན་ལམ་རྒྱག་ཡ་འདི་གས་ང་ཚོ་དགེ་རྩ་བླ་མེད་རྫོགས་པའི་བྱང་ཆུབ་ལ་བསྔོ་བ་བྱེད་ཡ་དང་དེ་ཚོ་བསྔོ་བ་དེ་སྤྱོད་འཇུག་སྨོན་ལམ་འདོན་ཡ་དང་དེ་འདྲས་ཀྱིས་མཚོན་པའི་གང་ག་བྱས་ནས་མཆོད་སྤྲིན་རྒྱས་པ་བྱས་ནས་ང་ཚོ་མཆོད་རྫས་ཀྱིས་འདི་འདྲས་བྱ་ཡ་མེད། ཨ་ནི་བླ་མ་བརྒྱུད་པའི་ཕྱག་བཞེས་ནང་བཞིན་བྱས་ནས་ད་ཚོགས་ཅིག་ཕུལ། དེ་ཉིད་ལ་ཡིན་ན་ང་ཚོ་ཉི་མ་20་ཙམ་འདི་ཚོགས་ཡོད་སོང་ཙང་། ཚོགས་ཅིག་ཕུལ། ཨ་ནི་སེམས་བསྐྱེད་མཆོད་པ་ཅིག་བྱས་བྱས་གཉིས་བྱེད་ཀྱི་ཡོད་རེད་པ། ད་ད་རེས་ང་ཚོ་ངེད་ལ་ཡ། ཨ་ནི་ཚེས་པ་11་ཉིན་ཀ་བླ་མ་མཆོད་པའི་ཚོགས་འཁོར་དང་སྦྲགས་བྱས། ང་ཚོ་ཅིག་ཚོགས་བསགས། བླ་མ་མཆོད་པ་ཅིག་ཡག་པོ་ཅིག་ཕུལ། དེ་འདྲས་བྱས་ནས་དེ་དང་སྦྲགས་ནས་ཨ་ནི་སྦྱོར་ཆོས་ད་དེ་ཉིད་ལ་ཁྲིད་ཆ་ཚང་ཞུ་ཡག་ཞུས་ཚར་རེད། ད་ཡིན་ནའི་ཁ་ཅིག་གིས་ཡང་ལུང་དགོས་ལུང་དགོས་ཟེར་མཁན་མང་པོ་ཡོང་གི་འདུག་ཨ་ནི་དེའི་ཉིན་ཀ་ལ་ཡ། ཨ་ནི་དུས་ཚོད་རག་བྱུང་ན་སྦྱོར་ཆོས་ཀྱི་ལུང་ཅིག་ཀློག་འོ་ད་དེ་འདྲས་བྱས། འཆར་གཞི་དེ་འདྲས་ཅིག་ཡིན། ཚེས་པ་8་ལ་ཡ་ཤེས་རབ་སྒྲུབ་སྐོར་བྱས། ཚེས་པ་10་ལ་ཡ་བཟང་སྤྱོད་ཉེར་སྒོམ་བྱས། སྤྱིར་བཏང་བྱས་ན་ནམ་རྒྱུན་ལམ་རིམ་བྱེད་ཤག་སྒང་ལ་ཡ། ཨ་ནི་ཟུར་ལ་ཡ་ཅིག་ཞོར་ལ་ཡ་དེ་འདྲས་ཅིག་མ། ཨ་ནི་ཚེས་པ་11་ཉིན་ཀ་ལ་འོ་ད་བྱས་ནས། སྦྱོར་ཆོས་ཀྱི་ལུང་ཅིག་མར་སྟོན་ཡག་བྱས། ཨ་ནི་ང་ཚོ་ནམ་རྒྱུན་འགྲོ་སྟངས་དེ་འདྲས་གཞན་དག་དེ་གའི་གང་ག་དང་ནམ་རྒྱུན་འགྲོ་སྟངས་ནང་བཞིན་བྱས་འགྲོ་ཡག་འོ་ད་འཆར་གཞི་རོ་ཅིག་དེ་འདྲས་ཡིན། ཨ་ནི་དེ་ཚོ་ལ་ཡང་གང་གས་ཐུགས་སྨོན་དེ་འདྲས་གནང་། དེ་ཚོ་ཡག་པོ་ཅིག་བྱ་བ་ལམ་འགྲོ་ཡོང་ཡག་དང་དེ་ཚོ་ལ་ཐུགས་སྨོན་མཉམ་དུ་གནང་རོགས་བྱེད་ཟེར་ཡག་དེ་ཡིན། ད་ང་ཚོ་ས་བཅད་དངོས་གཞི་ད་གིན་སྔོན་ལ་ཞུས་པ་ནང་བཞིན་ཀུན་སློང་ཀུན་སྤྱོད། ད་ཀུན་སློང་བཅོས་སྟངས་དང་དེ་ཚོ་གང་ག་ལོ་ད་ཞེ་དྲག་ཞུ་གི་བསྡད་ན་མང་དྲགས་འགྲོ་གི་རེད་པ། རེད་པ། ང་ཚོ་ཅིག་གཞན་མང་པོ་ཅིག་ཆོས་ཉན་པའི་ཁ་ཐུག་ལ་ཀུན་སློང་བཅོས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཀུན་སློང་བསམ་བློ་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་བ། ང་ཚོ་བླ་མ་ཁག་ཅིག་གིས་དཔེ་ངས་དང་པོ་ཆོས་ཉན་ཡག་ཀུན་སློང་རྐྱང་རྐྱང་ཅིག་ག་དུས་ཆོས་གསུང་ནའི་ལས་གཙོ་བོ་ཀུན་སློང་བཅོས་སྟངས་རྐྱང་རྐྱང་གསུང་བསྡད་ཀྱི་ཡོད་ས་རེད་པ། གསུང་བསྡད་པའི་ཁ་ཐུག་ལ་ཨ་ནི་སློབ་མ་དེ་ཚོ་ཁག་ཅིག་གིས་དེ་འདྲས་ཞུ་གི་འདུག་བ། ད་ཀུན་སློང་བཅོས་སྟངས་རྐྱང་རྐྱང་བཤད་བསྡད་ན་མར་ཁྱོན་ནས་འགྲོ་ཡག་ཡོང་གི་མི་འདུག་བ། ད་རིང་ག་མི་ཚེ་རྫོགས་རྗེས་ལག་ལེན་བྱེད་ཡག་ཡོང་གི་མི་འདུག་བ་ཟེར་ཡག་ཞུ་བའི་ཁ་ཐུག་ལ་བླ་མས་ཀུན་སློང་བཅོས་སྟངས་རྐྱང་རྐྱང་མི་ཚེ་སྐྱེལ་ཐུབ་ན་དེ་ལས་ལྷག་ག་རེ་དགོས་རེད། དེ་འདྲས་བཀའ་གནང་བ་རེད་ཟེར། དེ་འདྲས་ང་ཚོ་ལམ་རིམ་བླ་མ་དེ་ཚོ་དེ་འདྲས་བཀའ་གནང་འདུག་བ། བྱས་ཙང་ཅིག་ཀུན་སློང་བསམ་བློ་བཏང་དང་དེ་ཚོ་ད་ཅིག་དེ་རིང་ང་ཚོ་མང་པོ་ཞུ་མི་དགོས་བྱས། ཀུན་སློང་ད་གིན་ང་ཚོ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་སྐྱབས་འགྲོ་རེད་བ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་རེད་བ། ཡང་མིན་ན་བདག་གིས་ཆོས་ཉན་བགྱིས་པ་འདི་དག་གིས། དེ་རིང་ང་ཚོ་འདི་སོང་བ་རེད་བ། ང་རང་ཚོ་འདིའི་ཆོས་གྲལ་འདིའི་ནང་ལ་ཞུགས་ནས་ཆོས་ཐོས་བསམ་སློབ་གཉེར་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་འདིའི་དགེ་རྩས་མཚོན་པའི་དུས་གསུམ་དུ་བསགས་པའི་ལུས་ངག་ཡིད་གསུམ་དགེ་རྩ་གང་ག་ལོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སངས་རྒྱས་གོ་འཕང་ཐོབ་པར་འགྱུར་བར་ཤོག་ཟེར། ད་གིན་ང་ཚོ་ཀུན་སློང་གི་དགོངས་པ་དེ་བཞེས་ཞུ་ཡ་རེད་བ། ད་འདིའི་སྟབས་འདིས་ང་ཚོ་འདི་འདྲས་ཀྱི་ཀུན་སློང་འདི་འདྲས་ཀྱི་དགོངས་པ་བཞེས་ནས། ཨ་ནི་ང་ཚོ་ཅིག་དམ་པའི་ཆོས་བཟང་པོ་གསན། གསན་ནས་ལག་ལེན་གང་ཐུབ་ཅི་ཐུབ་སྐྱེལ་གྱི་ཡིན་བསམ་པ། འོ་ད་འདི་འདྲས་ཀྱི་དགོངས་པ་བཞེས་ནས་གསན་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་ཅིག་ཀུན་སློང་མང་པོ་མང་པོ་ཞུ་གི་མེད། སྤྱིར་བཏང་བྱས་ན་ང་ཚོ་ཅིག་དེའི་སྐོར་ལ་ཅིག་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ་འདྲས་ལམ་རིམ་ས་བཅད་མང་པོ་ཡོད་རེད་བ། ད་དེ་ཚོ་ལམ་རིམ་ཆེན་མོའི་ཁ་ཐུག་ཁྲིད་བྱས་ནས་ང་ཚོ་ད་ལྟ་ལྟག་ལ་ཕྱིན་ཚར་རེད་བ། དམིགས་བསལ་ཞུ་མ་དགོས་བྱས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། ད་དེ་ཚོ་ལྟ་དེ་ཞུས་ན། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན་ཟེར་དེ་དེ་མེད་པ་ཡིན་གཅིག་མིན་གཅིག་གནང་ཤོག་ཨ་རེད་བ། སྣོད་ཁ་སྦུབ་པ་ཟེར་དེ་ཆོས་གྲལ་འདི་ན་བཞུགས་ཨམ་ཅོག་ཁྱོན་ནས་མ་སེལ་བ་ཡིན་ན་སྣོད་ཁ་སྦུབ་པ་རེད། སྣོད་ཆས་ཁ་སྦུབ་ལོག་བཞག་ན་ནི་དེ་ནང་ལ་ག་རེ་བླུག་ག་བྱས་ནས་སྣོད་ཆས་ནང་ལ་ཁྱོན་ནས་འཛུལ་གི་མ་རེད་བ། སྣོད་ཁ་སྦུབ་པ་མ་ཡིན་པ་བྱས། ཨ་ནི་སྣོད་ཞབས་རྡོལ་བ་ཟེར་སྣོད་རྐུབ་རྡོལ་ཡིན་ན་ག་ཚད་བླུག་ག་བྱས་ནས་ཁ་ཟེར་ཡ་ཡིན་ན་ཡང་དོན་འགྲུབ་གི་རེད་བ། ད་ལྟ་དེ་གཅིག་ཆོས་གྲལ་ནང་བྱས་ནས་ཨམ་ཅོག་ཉན་ག་བྱས་ནས་སེམས་ལ་ཁྱོན་ནས་མ་བཞག་བྱས་བྱས། མགོ་ཐོན་པ་ད་ག་བརྗེད་འགྲོ་ཡ་དེ་འདྲ་བྱས་པ་ཡིན་ན་སྣོད་ཞབས་རྡོལ། ལམ་སང་མར་བརླག་འགྲོ་བ་རེད་བ། བརྗེད་རེད་བ། འོ་དེ་འདྲ་ཡིན་མིན་པ་བྱས། ཨ་ནི་སྣོད་དྲི་མ་ཅན་ཀུན་སློང་ངན་པ། ད་དེ་ཀུན་སློང་ངན་པ་དེ་རིང་ང་ཚོ་གཅིག་ཀུན་སློང་ངན་པ། དེ་རིང་ཆོས་ཞུ་བ་ཡོང་ཡ་དེ་གཙོ་བོ་ང་ཚོ་གཅིག་དམ་པའི་ཆོས་ཉམས་ལེན་བྱས། ཆོས་བྱེད་ལམ་བྱེད་སྟངས་ཅིག་ཤེས་དགོས་ཀྱི་འདུག་ཉམས་ལེན་བྱེད་དགོས་ཀྱི་འདུག་དེ་སྐབས་སུ་ཤེས་དགོས་ཀྱི་འདུག་དེའི་ཆེད་དུ་ཐོས་པ་བྱེད་དགོས་ཀྱི་འདུག་བསམ། མ་ཐག་ས་དེ་འདྲས་དགོངས་པ་བཞེས་ནས། ང་ཚོ་ཕེབས་པ་ཡིན་སོང་ཙང་ཀུན་སློང་ཡག་པོ་རེད། དེ་འདྲས་མེད་པ་བྱས་ནས་ཡང་འཇིག་རྟེན་ཆོས་བརྒྱད་མི་གཞན་དག་ཅིག་གིས་ཆོས་བཤད་ག་ཆོས་ཉན་པར་འགྲོ་གི་ང་ཡི་འགྲོ་གི་ཡིན་བསམ་པར་བྱེད། ཡང་ཅིག་ད་ཚེ་འདིའི་ལྟོ་གོས་གཏམ་གསུམ་ད་དེ་འདྲས་ང་ཚོ་དེར་བསྡད་དེ་མ་གཞི་དངུལ་དང་ཅིག་མང་པོ་སྤྲད་གི་མེད། དཔལ་འབྱོར་གྱི་ཆེད་དུ་ད་ཟེར་ཡག་ཡོད་མ་རེད་ད། ད་ཡིན་ནའི་ཅིག་ཀུན་སློང་ང་ཚོ་ཅིག་ཚེ་འདི་ལ་ཞེ་པོ་ཅིག་མཁས་པ་སྐད་གྲགས་ཆེན་པོ་འོ་ད་དེ་འདྲས་ཞེ་པོ་ཅིག་བྱུང་ཡག་དེ་འདྲས་ང་ཚོ་ཀུན་སློང་བསམ་པ་ངན་པ་དེ་འདྲས་འཁྱེར་བ་ཡིན་ན་ཨ་ནི་ཡང་ཉམས་ཚོད་ལེན་པའི་སོགས་ཕེབས་བསྡད་རྒྱུ་དེ་འདྲས་ཡོད་རེད་པ། ཁ་ཅིག་ག་རེ་ཤེས་ཀྱི་འདུག་ག་ཚད་ག་འདྲས་བྱེད་ཀྱི་འདུག་ཡང་དེ་འདྲས་ཡོང་སྲིད་ཀྱི་རེད་པ། དོན་ཚན་ཡིན་ན་ཨ་ནི་ཀུན་སློང་དེ་ཚོ་ཏག་ཏག་མ་བསྡད་པ་རེད། ཆོས་ངོ་མ་ངོ་ཐོག་ཆོས་ཉན་པ་ཆགས་ཀྱི་མ་རེད། ཆོས་རྣམ་དག་ཆགས་ཀྱི་མ་རེད། ད་མདོར་བསྡུས་ན་ཀུན་སློང་དེ་ལ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། ཨ་ནི་མཐུན་རྐྱེན་འདུ་ཤེས་དྲུག་ཟེར་ཡ་དེ་འདྲ་ཡོད་རེད་པ། རང་ལ་ནད་པ་ལྟ་བུ་ཆོས་ལ་སྨན་ལྟ་བུ་ཟེར་ཡ་དེ་འདྲ་ང་ཚོ་འདུ་ཤེས་དྲུག་ད་དེ་སྔོན་ལ་ཞུས་ཚར་ཡིན་ཙང་། ང་ཚོ་དུས་ཚོད་མང་པོ་མེད་སོང་ཙང་ད་རེས་དམིགས་བསལ་ཞིབ་ཚགས་པོ་ཞེ་དྲག་ཞུ་གི་མེད། གང་གས་མཁྱེན་བསྡད་ཡོད་རེད། ད་གང་ག་ཆོས་མང་པོ་གསན་མྱོང་བ་རྐྱང་རྐྱང་རེད་པ། དེ་སོང་ཙང་ཀུན་སློང་ཀུན་སྤྱོད་ཡག་པོ་ཅིག་ཨ་ནི་གསལ་བཏབ་ནས་གསན་ཡག་བྱས། ཨ་ནི་གསན་པར་བྱ་བའི་ཆོས་ད་གིན་ཉིད་ལ་ཞུ་བ་ནང་བཞིན་བྱས་ནས། ང་རང་ཚོ་ད་ལམ་རིམ་ཆེན་མོ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡག་དེ་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར་ཡག་ཅིག་བྱང་ཆུབ་ལམ་རིམ་ཆེན་མོ་ལ་ཡང་ཅིག་ཁྱད་ཆོས་མང་པོ་ཞེ་པོ་ཅིག་གསུང་གི་འདུག་བ་ད། ཆེ་བ་བཞི་ལྡན། ད་ཆེ་བ་བཞི་དེ་ང་ཚོ་ག་རེ་ཟེར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་དེ་འདྲའི་ཡོན་ཏན་དེ་འདྲའི་ཁྱད་ཆོས་དེ་འདྲ་ཡོད་རེད། འདི་གསུང་གི་འདུག་བ། ད་དེ་ཚོ་དེ་ཉིད་ལ་ཞུས་ཚར་རེད། ད་མང་པོ་ཞུ་མི་དགོས་བྱས། དེ་ནང་བཞིན་ཁྱད་ཆོས་གསུམ། ཆེ་བ་བཞི། ཁྱད་ཆོས་གསུམ། ལམ་རིམ་ཆེན་མོ་ལ་ཡང་གཅིག་གསུང་རབ་གཞན་དག་ལ་མེད་དེ་འགྱོ། བྱང་ཆུབ་ལམ་གྱི་རིམ་པ། བྱང་ཆུབ་ལམ་གྱི་རིམ་པ་ཟེར་བའི་དཔེ་ཆ་དེ་ཚོ་ལ་ཨ་ནི་དཔེ་ཆ་གཞན་དག་ལ་མེད་པའི་ཁྱད་ཆོས་མི་འདྲ་བ་གསུམ་ཡོད་གསུངས་འདུག་བ། ག་རེ་ཟེར་ན་ཁྱད་ཆོས་དང་པོ་དེ་ལ་ཨ་ནི་མདོ་སྔགས་གཉིས་ཀ་ལོག་གི་གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པའི་ཁྱད་པར། མདོ་དང་སྔགས་གཉིས་ཀ་ལོག་གི་བརྗོད་བྱ་ཡོངས་སུ་བསྡུས་ནས་བསྟན་སོང་ཙང་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པའི་ཁྱད་ཆོས། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་ཨ་ནི་བྱས་ཉམས་སུ་ལེན་པའི་རིམ་པ་བསྟན་སོང་ཙང་ཨ་ནི་ཉམས་སུ་ལེན་བདེ་བའི་ཁྱད་ཆོས། ཨ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱིས་ཨ་ནི་གདམས་པས་བརྒྱན་པ། དེ་གཉིས་གཉིས་ཀ་ལོག་གི་གདམས་པ་ཆུ་བོ་གཅིག་སྒྲིལ་གྱི་ཚུལ་དུ་ང་ཚོ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མར་བྱས་ནས་རིམ་པ་བཞིན་དུ་མར་བརྒྱུད་བསྡད་འགྱོ། ཨ་ནི་རྗེ་ཙོང་ཁ་པ་ལ་བ་ད་དུ་སུ་མར་བརྒྱུད་བསྡད་འགྱོ་ཅིག་དེ་འདྲ་ཡིན་སོང་ཙང་ཨ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་གདམས་པས་བརྒྱན་པའི་བ་ད་དེ་འདྲའི་ཁྱད་ཆོས། གསུང་རབ་གཞན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་བ་ད་དེ་འདྲས་བྱས་ནས། བྱང་ཆུབ་ལམ་སྒྲོན་ཟེར་ན་འདྲ། བྱང་ཆུབ་ལམ་རིམ་ཆེན་མོ་ལམ་སྒྲོན་ལ་དེ་འདྲས་ཡོད་རེད་གསུང་གི་རེད་བ། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་དེ་ང་ཚོ་གཅིག་ད་རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོའི་བཤད་ཡག་གི་བཤད་ཡག་རྩ་བའི་ཆོས་དེ་རྩ་བའི་གསུང་དེ་བ་ད་དེ་རེད་བ། བཤད་བྱ་རྩ་བ་ར་དེ། དེའི་འགྲེལ་པ་རྒྱག་གི་ཡོད་རེད་བ། བྱས་ཙང་ལམ་རིམ་ལམ་སྒྲོན་ལ་ཁྱད་ཆོས་ག་རེ་ཡོད་པ་དེ་བྱང་ཆུབ་ལམ་རིམ་ཆེན་མོ་ལ་ཡོད་རེད་བ། འོ་ད་འདི་སོང་ཙང་གཅིག་ཨ་ནི་ཆེ་བ་བཞི་དང་ཁྱད་ཆོས་གསུམ་དང་ལྡན་པའི་བྱང་ཆུབ་ལམ་གྱི་རིམ་པ་ཞེས་པ་ད་ང་ཚོ་གཅིག་གསུང་རྩ་ཆེན་པོ་འདི་འདྲས་ཅིག་ང་ཚོ་མཇལ་ཡག་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བ། འོ་ད་འདི་འདྲས་སོང་ཙང་ང་ཚོ་འདི་འདྲས་ལ་ངེས་པ་བྱས་ནས་ད་འདི་འདྲས་ང་འདི་ལ་ཡ་གཅིག་ག་འདུག་ཅིག་འདུག་འཆད་ཉན་བྱེད་ཀྱི་ཡིན་བསམ་པའི། སྐལ་བ་བཟང་པོ་ཡིན་བསམ་པའི། ཨ་ནི་འདི་འདྲས་དགོངས་པ་བཞེས་ནས་ང་ཚོ་གསན་དགོས་གཅིག་བྱས། ཨ་ནི་གསན་ཡག་གི་ཆོས་འདི་ཡ་ཞེ་པོ་ཅིག་རྩ་ཆེན་པོ་འདི་འདྲས་རེད་ཤག་འོ་འདི་བྱས་ནས་ད་ང་ཚོ་གཅིག་ལམ་རིམ་ཆེན་མོ་འོ་ད་འདི་འདྲས་ཁྱད་ཆོས་ཡོད་དེ་འགྱོ་འདི་ད་རིང་ང་ཞུ་ཡག་བྱས། ད་འདིའི་ནང་ལ་ང་ཚོ་ས་བཅད་བྱས་ན། ད་ལྟ་ངས་ལ་ཞུ་ཡག་ཡིན་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཡག་དེའི་ས་བཅད་དེ་སླེབས་བསྡད་ཡོད། འདི་ང་ཚོ་གཅིག་ལམ་རིམ་གྱི་ས་བཅད་རང་བྱས་ན་ད་དེ་འདྲ་ཡིན་པ། ས་བཅད་འདི་ལ་མར་བཏགས་ལ་བྱས་ན་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། འོ་ད་འདི་འདྲ་བྱས་ནས་ལམ་རིམ་ཆེན་མོའི་ས་བཅད་འདི་ཡོད་པ། ད་ས་བཅད་འདིའི་ནང་ལས་ས་བཅད་དང་པོ་གསུམ་དེའི་སྔོན་ལ་ཞུས་ཚར་རེད། ད་གང་གས་མཁྱེན་བསྡད་ཡོད་རེད། ད་ཕྱག་སྲོལ་ནང་བཞིན་བྱས་ནས་སྔོན་ལ་མར་ཅིག་སྔོན་མ་འདི་གའི་དྲན་གསོ་ཅིག་བཏང་དགོས་བྱེད་ཀྱི་རེད་པ། འོ། ད་དང་པོ་འདི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར། ཨ་ནི་མཛད་པ་པོའི་ཆེ་བ་ཟེར། ང་ཚོ་ལམ་རིམ་ལམ་སྒྲོན་ཟེར་རྩ་བ་དེ་ལམ་སྒྲོན་རེད་བྱས་པ་རེད་པ། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་དེ་ཨ་ནི་སུས་གསུངས་བཞག་རྒྱུ་རེད། རྩ་ཆེན་པོ་ག་འདྲས་རེད་ཟེར་ན། ཆོས་དེ་རྩ་ཆེན་པོ་ཡིན་པ་ཤེས་ཡག་གི་ཆེད་དུ་སྔོན་ལ་དེ་འདྲ་བའི་ལམ་སྒྲོན་དེ་གསུངས་གནང་མཁན་གྱི་བླ་མ་དེ་ག་འདྲས་ཞིག་འདུག་དེའི་རྣམ་ཐར་བཤད་ཡག་བརྗོད་པ། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར། ལམ་སྒྲོན་ང་ཚོ་གཅིག་གི་བརྩམས་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ང་ཚོ་རྒྱས་པར་ལྟག་ལ་མར་ཞུས་ཚར་རེད་པ། འོ་དེ་བྱས་ད་ང་ཚོ་ཞུ་སྦྱོར་རྒྱག་གི་མིན་ད་དེ་འདྲས་བྱས། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། ཨ་ནི་གཉིས་པ་དེ་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ང་ཚོ་ཉན་ཡག་གི་ཆོས་དེ་ལ་གུས་པ་སྐྱེ་བའི་ཆེད་དུ། ཨ་ནི་ཆོས་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ད་ལྟ་ཞུ་ཡག་དེ་ཡིན། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཆོས་དེ་ལ་ཆེ་བ་བཞི་དང་ཁྱད་ཆོས་གསུམ། དེ་འདྲས་ང་ཚོ་ཡོད་བསྡད་རྒྱུ་གཅིག་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཨ་ནི་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། དེ་འདྲ་བའི་ཁྱད་ཆོས་ཚང་ལྡན་རྒྱུ་གི་ཆོས་དེ་ལ་ཉན་མཁན་གྱིས་ག་འདྲས་སེ་ཉན་དགོས་ཀྱི་རེད། བཤད་མཁན་གྱིས་ག་འདྲས་སེ་བཤད་དགོས་ཀྱི་རེད་ཟེར། ཉན་མཁན་གྱི་ཉན་ལུགས་ཉན་སྟངས། བཤད་མཁན་གྱི་བཤད་ལུགས་བཤད་སྟངས་དེ་ཚོ་ཆ་ཚང་ཅིག་ད་ལྟག་ལ་ཡ་ད་དེ་སྔོན་ཞུས་ཚར་རེད་ད། ད་ཞུ་རྒྱུ་རྒྱ་མང་པོ་བྱས། ད་སྟབས་བདེ་ང་ཚོ་ད་ལྟ་ཞུ་ཡ་ཡིན་པ། ཀུན་སློང་གང་ག་བཟང་པོ་གཅིག་གི་ཆོས་བཤད་མཁན་གཅིག་གི་ངོས་ནས་བསྙེན་བཀུར་དང་སྙན་གྲགས་སོགས་ལ་མ་སྡང་བ། བླ་མ་སློབ་མ་ལ་བརྩེ་བ་ཡོད་པ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡག་ད་དེ་འདྲའི་ཀུན་སློང་བྱས་ནས་ཆོས་བཤད་མཁན་གྱིས་དེ་འདྲས་བཤད་དགོས་ཀྱི་ཡོད་རེད། ཨ་ནི་ཆོས་ཉན་མཁན་ངོས་ནས་ཆ་བཞག་ནས་ད་གིན་ངས་ལ་ཞུས་པ་ནང་བཞིན་བྱས་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། མཐུན་རྐྱེན་འདུ་ཤེས་དྲུག་དེ་འདྲས་ཚང་བའི་སྒོ་ནས་ཨ་ནི་ཆོས་ཉན་དགོས་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་རྣམ་གཞག་ཞིབ་ཕྲ་ང་ཚོ་ཅིག་ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ་ཟེར། ཉན་ཚུལ་དང་བཤད་ཚུལ་ག་འདྲ་ཡིན་པའི་རྣམ་གཞག་དེ་ད་ལྟག་ལ་ཞུས་ཚར་རེད། ཨ་ནི་གང་ག་མ་རྙེད་པ་བྱས། ཨ་ནི་ཡང་བསྐྱར་ཅིག་ལམ་རིམ་ཆེན་མོ་དེ་ཚོ་དག་དེ་ཚོ་ལ་ཅིག་གཟིགས་སྐྱོར་ཅིག་སྐྱོན་བྱས་ག་འདྲ་རེད་དོ་ཅིག་དགོངས་པ་བཞེས་ཡ་ཅིག་ཡིན་ད། ད་རྩ་བའི་ས་བཅད་བཞི་པ། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར། ད་ནི་ང་ཚོ་ད་ས་བཅད་དེའི་སླད་དུ་ཡོད། ཨ་ནི་ཚང་མས་ལམ་རིམ་ཕྱག་དཔེ་བསྣམས་ཞུས་ཡོད་ན་ད་དེ་ལ་མར་གཟིགས་བྱས། ཨ་ནི་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་ལ་མར་ད་དེ་མར་གནད་འགག་ཆེ་ཤོས་ལམ་རིམ་དངོས་གཞི་འགོ་བཙུགས་ཀྱི་ཡོད་རེད་ད། བྱང་ཆུབ་ལམ་རིམ་གྱི་ཁྲིད་དངོས་གཞི་རང་དེ་ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེ་ལ་མར་འགོ་བཙུགས་ཀྱི་ཡོད་རེད། དེ་ཚོ་གང་ག་ལ་ཡག་པོ་ཅིག་ངེས་པ་བྱས་རེད་པ། ད་ང་ཚོ་བྲེལ་བ་མེད་པ་བྱས། མར་མགྱོགས་པོ་ཚར་ཡ་རེ་བ་མེད་པ་བྱས། ག་ཚོད་ཚར་ཚར་ག་ཚོད་ཚར་འདིའི་ནང་ལ་ཡ་ཅིག་སྤུས་དག་པོ་བྱས། ད་ཡིན་ནའི་ངས་སྤུས་དག་པོ་ཞུ་ཤེས་ཀྱི་མ་རེད་པ། ཁྱེད་རྣམ་པ་ཚོས་ཡང་གསན་ཡ་དེ་ཡག་པོ་གསན་བཞིན་པ་གནང་ཤོག་ད་གིན་ངས་ལ་ཞུ་ཡ་ཡིན་པ། བཤད་མཁན་གྱིས་བཤད་མ་ཤེས། ཉན་མཁན་གྱིས་ཉན་ཤེས་པ་ཟེར་ཞིག་འདུག་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་མར་གསན་རོགས་བྱེད་ཟེར་ཡ་དེ་འདྲ། ད་ང་ཚོ་ས་བཅད་འདི་ཡིན་ད། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་སློབ་མ་གཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་བཀྲི་དགོས་རེད་པ། ད་བཀྲི་ལུགས་བཀྲི་སྟངས་ག་ཚོད་ཡིན་པ། འོ་ད་འདི་བཤད་ཡ་དེ་ལ་ས་བཅད་གཉིས་རེད་འདུག་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱངས་པའི་རིམ་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱངས་པའི་རིམ་པ། འོ་ད་འདིར་བཞག་ད་དེའི་ནང་གི་དང་པོ་དེ་བཤེས་གཉེན་བསྟེན་ཚུལ་དེ་རེད་འདུག་བ། བཤེས་གཉེན་བསྟེན་ཚུལ་ཟེར་ང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ། ད་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ཟེར། དེ་ལ་ཡང་རྩ་བ་ཟེར་གྱི་འདུག་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པ། བཤེས་གཉེན་བསྟེན་ཚུལ་དེ་ལ་རྩ་བ། རྩ་བ་ཟེར་ཡ་དེ་ཡང་གང་ག་ལོག་ལ་རྩ་བ་གསུང་གི་མི་འདུག་བ། ད་རྩ་བ་ལབ་ས་ང་ཚོ་ལམ་རིམ་ཆེན་མོའི་ནང་དུ་བ་རྩ་བ་ལབ་ས་ཁག་ཁ་ཤས་ཅིག་འདུག་བ། རེད་བ། ལམ་གྱི་རྩ་བ་ཟེར་ཡ་ཅིག་རེད་བ། ཨ་ནི། བདེ་ལེགས་ཐམས་ཅད་ཀྱི་རྩ་བ་ཟེར་ཡ་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་ཟེར་ཡ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ཟེར་ཡ་རེད། དེ་འདྲའི་ལམ་རིམ་ཆེན་མོའི་ནང་ལ་རྩ་བ་ལབ་ས་ཁ་ཤས་ཅིག་བཞི་ལྔ་ཅིག་དེ་འདྲའི་ཨ་ལས་རྡོག་རྡོག་རེ་བྱས་ན་བཞི་ལྔ་ཅིག་སླེབས་ཡོང་གི་འདུག་བ། རྩ་བ་རྩ་བ་ཟེར་ཡ་དེ། ཡང་དགེ་བ་གང་ག་ལོག་ལ་རྩ་བ་རྩ་བ་ཟེར་གྱི་མི་འདུག་བ། ད་ད་ལྟ་ལམ་གྱི་རྩ་བ་ཟེར་ཡ་དེ། ང་ཚོ་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ། ད་བཤེས་གཉེན་བསྟེན་ཚུལ་དེ་ནི་ད་ཞེ་པོ་ཅིག་རྩ་ཆེན་པོ་གནད་འགག་ཆེན་པོ་ཡིན་ཟེར། ད་ལོ་རྒྱུས་རྣམ་ཐར་དང་སྦྱར་ན་ནི་མང་པོ་ཞེ་ཅིག་ཞུ་ཡག་འདུག་བ། ལོ་རྒྱུས་རྣམ་ཐར་དང་སྦྱར་ནས་བྱས་ཙང་ང་ཚོ་བཤེས་གཉེན་བསྟེན་པ་ཉིད་དང་པོ་ལམ་རིམ་འགོ་བཙུགས་ཡོང་དུས་ཙམ་ན་ཉིད་དང་པོ་དབུ་བཙུགས་ཡག་དེ་བཤེས་གཉེན་བསྟེན་ཚུལ་ནས་མར་འགོ་བཙུགས་ནས་རེད་བ། བཤེས་གཉེན་བསྟེན་ཚུལ་ནས་མར་འགོ་བཙུགས་ནས་བཤད་ཀྱི་འདུག་བ། ད་བཤེས་གཉེན་བསྟེན་ཚུལ་དེ་ལམ་གྱི་རྩ་བ་ཡིན་གསུངས་པ་ད། ལམ་གྱི་རྩ་བ། རྩ་བ་ཟེར་དུས་ཙམ་ནས་ཅིག་ང་ཚོ་ཅིག་ཤིང་འབྲས་རེ་དེ་ཆ་བཞག་ནས་ཁོ་ཅིག་ཡལ་ག་དང་ཨ་ནི་ལོ་མ་དང་མེ་ཏོག་དང་འབྲས་བུ་དེ་ཚོ་ཡོང་ཡག་གང་ག་ལ་རྩ་བ་ལ་ཐུག་ཏུ་ཡོད་རེད་བ། རྩ་བ་མེད་ན་ཨ་ནི་འབྲས་བུ་ཕར་བཞག་ནས་ཡལ་ག་ལོ་མ་དེ་ཚོ་ཡང་སྐྱེ་ཐུབ་ཡག་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་དེ་ཚོ་ཐོབ་ཡག་དེ་གཙོ་བོ་ག་རེ་ཐུག་གི་ཟེར་ན་བཤེས་གཉེན་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ལ་འགོ་ཐུག་གི་འདུག་བཤེས་གཉེན་བསྟེན་ཚུལ་ཆུང་ངུ་གང་ལ་ཐུག་ཟེར་ཡ་དེ་འདྲ་གསུང་གི་འདུག་བ། ཆུང་ངུ་གང་ལ་ཐུག་པ་ནང་བཞིན་བྱས་ནས་ལམ་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་འདུག་ད་ཞིབ་ཚགས་པོ་ཞུས་ན་ལམ་གྱི་རྩ་བ་ཟེར་ལམ་དེ་ག་རེ་རེད། འདི་ལ་ཡང་མཁས་པ་ཚོས་གསུང་སྟངས་མང་པོ་འདུག་ལམ་གྱི་རྩ་བ་ཟེར་གི་འདུག་བ། ལམ་ཟེར་ཡ་དེ་སྤྱིར་བཏང་ཟེར་ན་ང་ཚོ་ལམ་ས་ལམ་ཟེར་ཡ་དེ། ང་ཚོ་ལམ་སྤྱིར་བཏང་ང་རང་ཚོ་འཇིག་རྟེན་ཕལ་པའི་ལམ་ཟེར་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་ས་དེ་ལ་ལམ་ཁ། ས་ཆ་དེ་ཚོ་ལ་ལམ་ཁ་ཟེར་གི་རེད་བ། དེ་རིང་ང་ཚོའི་ལམ་ཁ་དེ་ག་རེ་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་སའི་ལམ་ཁ་དེ་ཟེར་གི་རེད་བ། ལམ་དེ་ཐབས་ལམ་དེ། ཐར་པ་ཐམས་ཅད་མཁྱེན་པར་འགྲོ་སའི་ ཐབས་ལམ་དེ་ལ་ལམ། སྟབས་བདེར་བྱས་ན་འདི་རེད་པ། ད་ཡིན་ནའི་ད་ལྟ་འདིའི་ཁ་ཐུག་བཤད་བཞིན་རྒྱུ་གི་ལམ་གྱི་རྩ་བ་ཟེར་བའི་ལམ་དེ་ག་རེ་རེད། འདི་ལ་ཡི་མཁས་པ་སོ་སོས་ཨ་ནི་དགོངས་པ་བཞེས་སྟངས་མང་པོ་འདུག་གོ་བ་ལེན་སྟངས་མང་པོ་ཡོང་གི་འདུག་སྟབས་བདེར་བྱས་ན་ང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་ཐབས་ལམ་དེ་ལ་ཡ་ལམ་ཟེར་བྱས། ད་དེའི་རྩ་བ་ཐུག་ས་ག་པར་ཐུག་གི་འདུག་ཟེར་ན་བཤེས་གཉེན་བསྟེན་ཚུལ་ཐུག་ཤག་ཨོ་དེ་འདྲས་ཅིག་སྟབས་བདེ་བྱས་ན་འདི་རེད་པ། ད་ཡིན་ནའི་ཞིབ་ཚགས་པོ་བྱེད་དུས་ལམ་གྱི་རྩ་བ་ཞེས་པའི་ལམ་དེ་ང་ཚོ་ཅིག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རེད་པས། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཁོང་རྣམ་ཚོས་གསུངས་བྱས་ན་ལམ་གྱི་རྩ་བ་ཞེས་པའི་ལམ་དེ་ཕལ་ཆེར་འདི་ལ་དགོངས་པ་བཞེས་འདུག་པ། ལམ་གྱི་རྩ་བ་ཞེས་པའི་ལམ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ལམ་གཙོ་རྣམ་པ་གསུམ་རེད་པ། ལམ་གྱི་གཙོ་བོ་རྣམ་པ་གསུམ་ཅིག་ཡོད་པ། ཨོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་བྱས་ནས། དེ་དག་གི་རྩ་བ་དེ་ག་རེ་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་ཐུག་གི་ཡོད་རེད། ཡང་འདི་གསུང་སྟངས་གཅིག་འདུག་པ། ལམ་གྱི་རྩ་བ་རྣམ་པ་གསུམ། ལམ་གྱི་རྩ་བ་ཞེས་པའི་ལམ་དེ། དེ་ལ་གསུང་སྟངས་གཅིག་འདུག་པ། ཡང་ལམ་གྱི་རྩ་བ་ཞེས་པའི་ལམ་དེ་སྐྱེས་བུ་གསུམ་གྱི་ལམ། ད་ལྟ་ང་ཚོ་བཤད་ཡ་དེ་བྱང་ཆུབ་ལམ་རིམ་ཆེན་མོ་དེ་ཚོ་ཁ་ཐུག་ལ་སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད་པ། རེད་པ། སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་དེ་ཡང་ང་རང་ཚོ་གཅིག་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གཅིག་ཡིན་པ་ཡིན་ན། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་བཞག་ནས་ལམ་དེ་གའི་གསུམ་གྱི་རྩ་བ་དེ་ག་རེར་ཐུག་གི་འདུག་ཟེར་ན། བཤེས་གཉེན་བསྟེན་ཚུལ་ལ་ཐུག་གི་འདུག་འདུག་བྱས་ནས་ལམ་གྱི་རྩ་བ་ཞེས་པའི་ལམ་དེ་ལ་ངོས་འཛིན་བྱེད་སྟངས་གཅིག་འདུག་པ། ཡང་ང་ཚོ་ཅིག་བ་སོ་ཆོས་ཀྱི་རྒྱལ་མཚན་མ་རེད་པས། ང་རང་ཚོ་ལམ་རིམ་གྱི་མཆན་དེ་ཚོའི་ནང་ལ་གསུང་ཡག་བྱས་པ་ཡིན་ན། ཡང་ལམ་གྱི་རྩ་བ་ཞེས་པའི་ལམ་དེ་ག་པར་གཟིགས་ཀྱི་རེད་ཟེར་དུས་སུ་གསུང་དུས་ཙ་ནས་ལམ་གྱི་རྩ་བ་ལམ་ཟེར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཞེས་པའི་ལམ་དེ་ཡང་འདི་ལ་མ་བཞག་བྱས་བྱས། ཡང་འདིའི་ཚུལ་གསུང་སྟངས་མི་འདྲ་ཅིག་གསུང་གི་འདུག་པ། བྱས་ཙང་ང་ཚོ་ཅིག་ཡང་དེ་ཚོ་ལ་དགོངས་པ་བཞེས་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་ཞེས་པའི་ལམ་འདི་ག་རེ་ལ་ངོས་འཛིན་བྱེད་ཀྱི་ཡིན་པ། ད་ང་ཚོ་མ་གཞི་གཤམ་ལ་མར་འདི་མ། ལམ་རིམ་ཚིག་མ་ཟིན་མ་ཀློག་ཟེར་ན་ང་ཚོ་འདི་ཡང་ཞུ་སྐྱོར་རྒྱབ་ཆོག་རེད་པ། ད་ལྷག་པར་དུ་ང་ཚོ་ཅིག་གཞུང་ཆེན་མོ་དང་དེ་ཚོ་ལ་སློབ་སྦྱོང་བྱེད་མཁན་རྣམ་པ་ཚོས་ཨ་ནི་ག་རེ་རེད་དོ་ཡང་རྟགས་གསལ་དེ་འདྲས་དང་དཔྱད་པ་དེ་འདྲས་བྱས་ན་ཡག་པོ་ཡོང་གི་འདུག་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཞེས་པའི་ལམ་དེ་ལམ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་པ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཚོ་ཡོད་རེད་པ། དེ་ཚོ་ལ་ངོས་འཛིན་བྱེད་ཀྱི་ཡིན་པ། ཡང་མིན་ད་ལྟ་ང་ཚོ་སྔོན་ཞུས་པ་ནང་བཞིན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ཅིག་འདུག་པ། དེ་གས་ལ་ཟེར་གྱི་ཡིན་པ། ཡང་མིན་ན་སྐྱེས་བུ་གསུམ་གྱི་ལམ་ཟེར་ཅིག་འདུག་པ། དེ་ཚོ་ལ་ཟེར་གྱི་ཡིན་པ། འོ་ད་དེ་ཚོ་ག་རེ་ཡིན་པ་ཡང་ང་ཚོ་ཞིབ་ཚགས་པོ་གཟིགས་མཁན་ཡོད་ན་དེ་ཚོ་ལ་རྩད་བཅད་བྱས་དཔྱད་པ་བྱེད་ཡ་ཡིན་ད། འོ་དེ་ཡིན་ད། ད་རྩ་བ་རྩ་བ་ཟེར་དུས་ཙ་ནས་ད་ལྟ་ངས་ལ་ཞུ་ཡ་ཡིན་པ། ཡན་ག་ད་ང་ཚོ་གཅིག་ཡན་ག་དང་ལོ་མ་དང་ཨ་ནི་འབྲས་བུ་དེ་ཚོ་བྱུང་བ་གང་ག་ལོ་གར་ཐུག་འདུག་རྩ་བ་ལ་ཐུག་གི་འདུག་རྩ་བ་ཡོད་ན་ཡོད་རེད། རྩ་བ་མེད་ན་དེ་གའི་གང་ག་ཡོང་ས་མི་འདུག་པ། འོ་ད་དེ་ང་ཚོ་གཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ནའང་འདྲ། ཡང་མིན་ན་ང་ཚོ་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཟེར་ནའང་འདྲ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ན་དེ་ཚོ་གང་ག་མཐར་ཐུག་ས་ག་ལ་ཐུག་གི་འདུག་ཟེར་ན་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་དེ་ལ་ཐུག་གི་ཡོད་རེད་པ། བཤེས་གཉེན་བསྟེན་ཚུལ་མེད་ན་དེ་གའི་གང་ག་ཡོང་ས་ཡོད་མ་རེད། འོ། བཤེས་གཉེན་བསྟེན་ཚུལ་ཡོད་ན་དེ་གའི་རང་བཞིན་གྱིས་སླེབས་ཡོང་གི་རེད། གཞན་དག་དེ་གའི་གང་ག་ལ་རང་བཞིན་གྱིས་སླེབས་ཡོང་གི་རེད། བྱས་ཙང་དེ་ལ་ཡང་ག་རེ་ཟེར་ན་ལམ་གྱི་རྩ་བ་ཟེར། འོ་ད་དེ་ཟེར་དགོས་རྒྱུ་མཚན་བ་དེ་ཡིན། འོ་དེ་གསུང་གི་འདུག་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱངས་པའི་རིམ་པ། ཨ་ནི་བཤེས་གཉེན་བསྟེན་ནས་ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་བྱེད་ལུགས་ཇི་ལྟར་མར་རྣམ་གཞག་ཅིག་གསུང་གི་རེད་པ། གསུངས་པ་ནང་བཞིན་ཉམས་ལེན་བྱེད་སྟངས་རྣམས་རིམ་པ་མར་བཤད་དེ། དེ་ང་ཚོ་ཅིག་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དབུ་བཙུགས་ཡ་དེ་ལ་མར་འགོ་བཙུགས་ཀྱི་ཡོད་རེད་པ། འོ་དེ་ཡིན་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱངས་པའི་རིམ་པ། ད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བཤད་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་འདུག་པ། ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར། ངེད་ལ་བཤེས་གཉེན་བསྟེན་པ་ལ་བཤེས་གཉེན་བསྟེན་ལུགས་དེ་དག་ཤེས་དགོས་རེད་པ། ཡག་པོ་ཅིག་བཤེས་གཉེན་བསྟེན་ལུགས་དེ་དག་ཤེས་པ་བྱས་རྗེས་ངེས་ཤེས་ཡག་པོ་རྙེད་ཚར་ནས་ཨ་ནི་བཤེས་གཉེན་བསྟེན་དགོས་རེད་ད། བཤེས་གཉེན་བསྟེན་པའི་ཆོས་འཁོར་ཉམས་ལེན་བྱེད་དགོས་ཡོད་རེད། འོ་དེ་སོང་ཙང་ཅིག་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཡ་དེ། ཨོ། ས་བཅད་གཅིག་འོ་འདིར་བཞག་ད་ང་ཚོ་ཅིག་ལམ་རིམ་ང་ཚོ་འདི་ཚོ་དེ་ལམ་རིམ་བདེ་ལམ་མྱུར་ལམ་དེ་ཚོ་མང་ཆེ་ནང་ལ་ཡ་ད་ལྟ་ས་བཅད་འདི་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ས་བཅད་འདི་ཐོན་གྱི་མེད་ཟེར་གྱི་འདུག་ཨ་ནི་རྗེ་རིན་པོ་ཆེ་གིས་ད་ལྟ་འདིའི་སྐབས་སུ་རྒྱས་བཤད་ཅིག་གནང་འདུག་བ། འོ་དེ་ས་བཅད་འདི་ཐོན་གྱི་མེད་ཟེར་གྱི། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་དོན་དག་དེ་ནས་མར་འཕྲོས་ནས་བཤད་ཡོང་གི་འདུག་བ། འོ་དེ་ཡིན་ད། ད་དང་པོ་ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ས་བཅད་འདི་བྱས། ད་དེ་ལ་ཡ་ད་དང་པོ་ནི་ད་ཁུངས་འདུག་བ་ད། ངེས་པ་བསྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཞིག་འདུག་བ། ས་བཅད་དེ་ལ་ཡིན་གཅིག་མིན་གཅིག་སྔོན་ལ་ཡ་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་རྣམ་གཞག་དེ་ཚོ་ཡག་པོ་ཅིག་སྔོན་ལ་ཡ་ཧ་གོ་བ། བཤེས་གཉེན་བསྟེན་ལུགས་དེ་དག་ངེས་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པའི་རྣམ་གཞག་དེ་ཚོ་སྔོན་ལ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་འདུག་ཧ་མ་གོ་ན་ཨ་ནི་ཁྱོན་ནས་ཡོང་གི་མི་འདུག་བཤེས་གཉེན་བསྟེན་སྟངས་ཡོང་གི་མ་རེད་པ། འོ་དེ་ཡིན་སོང་ཙང་ཡིན་གཅིག་མིན་གཅིག་ངེས་པ་རྙེད་པའི་ཕྱིར་བསྟེན་དགོས་ཀྱི་འདུག་ཟེར། ངེས་ཤེས་སྐྱེ་བ་བྱེད་དགོས་འདུག་དེ་ཁུངས་དེ་ག་རེ་ཟེར་ན། ཨ་ནི་སྙིང་པོ་བསྡུས་པ་ཟེར་དེ་ལུང་དྲངས་འདུག་བ། སྙིང་པོ་བསྡུས་པ་ལས། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ། འོ་དེ་གསུངས་འདུག་བ། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ། སྙིང་པོ་བསྡུས་པ་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་། སྤྱོད་བསྡུས་སྒྲོན་མེའི་གསུང་རེད་ཟེར་གྱི་འདུག་བ། ཁྱེད་རྣམ་ཚོས་གཟིགས་ཤོག་ཨ། རེད་པ། ཇོ་བོ་རྗེའི་གསུང་། སྙིང་པོ་བསྡུས་པ་ལས། རིགས་ལ་གནས་པའི་གང་ཟག་དེས། བཤེས་གཉེན་དམ་པ་བསྟེན་བྱས་ལ། འོ་ད་དེ་འདྲ་གསུངས་གནང་འདུག་བ། ད་གསུང་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་བ། རིགས་ལ་གནས་པའི་གང་ཟག་དེས། རིགས་ཟེར་ཡག་ཅིག་ཡོད་རེད་བ། ང་རང་ཚོ་གང་གའི་རྒྱུད་ལ་རིགས། ང་རང་ཚོའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་ཟེར་གི་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སངས་རྒྱས་ཀྱི་རིགས་ཡོད། འོ་དེ་གསུང་གི་ཡོད་བ། ད་རིགས་ཟེར་དེ་ག་འདྲས་ཟེར་གི་རེད་ཟེར་དུས་ཙམ་ན་སྤྱིར་བཏང་ང་ཚོ་ཅིག་མི་རིགས་ཟེར་ཅིག་ང་ཚོ་རིགས་མང་པོ་བཤད་གི་ཡོད་མ་རེད། རེད་བ། མི་རིགས་56་ཟེར་ཡག་སོགས་དེ་འདྲས་རིགས་ཡོད་རེད་བ། ད་ལྟའི་ང་ཚོའི་རིགས་དེ་ག་པར་ཟེར་གི་ཡོད་རེད་ཟེར་ན། དེ་ལ་ཡང་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོས་གོ་བ་གཞན་དག་མང་པོ་ཞུ་གི་འདུག་རེད་བ། ང་ཚོ་ནམ་རྒྱུན་ཡང་འདྲ་གསུང་རབ་ནང་ལ་ཡ་ཅིག་རིགས་ཀྱི་རྣམ་གཞག་ཅིག་གསུང་གི་ཡོད་བ། གསུང་རབ་ནང་ལ་ཡང་རིགས་ཀྱི་རྣམ་གཞག་ཅིག་ང་ཚོ་ཅིག་འཕགས་པའི་རིགས་ཟེར་ཡག་དེ་དང་སངས་རྒྱས་ཀྱི་རིགས་ཟེར་ཡག་དེ་འདྲའི་ང་ཚོ་ཡང་དེ་བཞིན་གཤེགས་པའི་རིགས་ཟེར་ཡག་དེ་འདྲའི་རིགས་ཀྱི་རྣམ་གཞག་མང་པོ་ཅིག་གསུང་གི་ཡོད་རེད་པ། ད་ད་ལྟ་འདི་ཇོ་བོ་རྗེས་གསུངས་ཟེར་མཁན་གྱི་རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་པར་བྱ། བླ་མ་བཤེས་གཉེན་དམ་པ་བསྟེན་དགོས་རེད། སུས་བསྟེན་དགོས་རེད་ཟེར་ན་རིགས་ལ་གནས་པའི་གང་ཟག་དེས་བསྟེན་དགོས་རེད། འོ་དེ་གསུངས་པ་རེད། རིགས་ལ་གནས་ཟེར་ན་ག་ཟེར་གི་རེད་ཟེར་ན་རིགས་ཟེར་ད་ག་པར་དགོངས་པ་བཞེས་ཀྱི་ཡིན་པ། དེ་ལ་ཡང་ཅིག་ང་ཚོ་འདི་འདྲས་གསུངས་གནང་འདུག་བ། ཨོ། སྐབས་འདིའི་རིགས་ཟེར་ཡ་རིགས་ང་ཚོ་འདི་ལ་ཟེར་གི་མ་རེད། དབུ་མའི་ཁ་ཐུག་བཤད་བཞག་མཁན་གྱི་སེམས་ཀྱི་ཆོས་ཉིད་རང་བཞིན་གནས་རིགས་ཡིན་པས་རང་བཞིན་གནས་རིགས་དེ་ལ་ཟེར་གི་མ་རེད། བ་སོ་རིན་པོ་ཆེས་གསུང་ཡག་བྱས་ན་དེ་འདྲས་གསུངས་གནང་འདུག་བ། སེམས་ཀྱི་ཆོས་ཉིད་རང་བཞིན་གནས་རིགས་ཡིན་པའི་རིགས་དེ་ལ་ཟེར་གི་མ་རེད། ཨ་ནི་སེམས་ཅན་གྱི་རྒྱུད་ཀྱི་སྒྲིབ་གཉིས་སྤོང་རུང་དང་། བདག་མེད་གཉིས་རྟོགས་རུང་གི་ཨ་ནི་རྒྱུ་ཙམ་དེ་ལ་སྐབས་དེའི་རིགས་ཟེར་གི་མ་རེད་གསུངས་འདུག་བ། རིགས་ལ་གནས་པའི་གང་ཟག་དེས་ཞེས་པའི་རིགས་དེ། ག་རེ་ལ་ཟེར་གི་རེད་ཟེར་ན་ད་ལྟའི་འདི་ཚོ་ལ་ཟེར་གི་མ་རེད། སྐབས་དེའི་རིགས། ད་སྐབས་དེའི་རིགས་ཟེར་ཡག་དེ་ག་རེ་རེད་ཟེར་ན་ཨ་ནི་འདི་འདྲས་ཅིག་ལ་ཟེར་གི་རེད་ཟེར་ཡག་ཅིག་ཐེག་ཆེན་གྱི་དབང་དུ་བྱས་ན་བྱང་ཆུབ་ཀྱི་སེམས། ཨ་ནི་ཕྱིན་དྲུག་གི་ས་བོན། ཐེག་དམན་ཐུན་མོང་བ་ལྟར་ན་ཐར་འདོད་ཀྱི་བསམ་པ་དང་བསླབ་པ་གསུམ་དང་བྱང་ཕྱོགས་སོ་བདུན་གྱི་ས་བོན་དེ་ཚོ་ལ་སྐབས་དེའི་རིགས་འདི་ལ་ཟེར་གི་རེད། དེ་འདྲས་ཅིག་གསུངས་གནང་འདུག་བ། རིགས་ལ་གནས་པའི་གང་ཟག་ཟེར་ཡ་དེ་རིགས་ཟེར་ཡ་དེ། རིགས་ཡོད་ལྡན་གྱི་གང་ཟག་དེས་ཨ་ནི་བླ་མ་བཤེས་གཉེན་དམ་པ་བསྟེན་དགོས་རེད། རིགས་མེད་ན་བཤེས་གཉེན་བསྟེན་ནས་ཕན་ཐོགས་ཀྱི་མ་རེད། ང་ཚོ་ད་དེ་ངོ་མ་ད་ག་རེད་པ། ས་དང་རྡོ་དང་རི་དང་བྲག་རི་དེ་ཚོ་ལ། ང་ཚོས་དཀའ་ལས་ག་ཚད་བརྒྱབ་ཆོས་བཤད། དོ་ཡང་འདིའི་ཆེད་དུ་འབད་རྩོལ་ག་ཚད་བྱེད་ག་བྱས་ནས་འདིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དུས་ནམ་ཡང་ཡོད་མ་རེད་པ། ས་རྡོ་རི་བྲག་དེ་ཚོ་ལ་ཡ་ཅིག་ང་ཚོས་ཆོས་རེ་བཤད་བྱས་ཁོའི་ཆེད་དུ་བསྔོ་བ་སྨོན་ལམ་བརྒྱབ། འབད་རྩོལ་དཀའ་ལས་ག་ཚད་རྒྱག་ག་བྱས་ནས། དེ་ཚོ་སངས་རྒྱས་གོ་འཕང་ཐོབ་དུས་ནམ་ཡང་ཐོབ་ཐུབ་ཀྱི་མ་རེད་པ། འབད་རྩོལ་ག་ཚད་བྱེད་ག་ཐབས་ཤེས་ག་ཚད་བསྟེན་པ་ཡིན་ནའི་ལས། ས་དང་རྡོ་དེ་ཚོས་སངས་རྒྱས་གོ་འཕང་དུས་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་སྒྲུབ་མ་ཐུབ་ག་རེ་ཟེར་ན་ཁོ་ལ་རིགས་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡག་གི་རིགས་ཁྱོན་ནས་ཡོད་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རིགས་ཅིག་ཡོད་སོང་ན། ད་དེ་ལ་ཡང་ཅིག་ཆོས་བཤད་ཨ་ནི་ཉན་དེ་འདྲས་བྱས་པ་ཡིན་ན་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། བྱས་ཙང་ང་ཚོ་རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་དགོས་རེད། འོ་ད་འདི་ཟེར་དགོས་རྒྱུ་མཚན་དེ་ཡིན། བྱས་ཙང་ང་རང་ཚོ་གང་ག་ལོག་ལ་ཅིག་ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ལ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་བཤད་པ་ཡིན་ན་ག་རེ་ཟེར། ང་རང་ཚོ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཀྱི་རེད། གང་ཡིན་ཟེར་ན་ང་རང་ཚོ་གང་གའི་རྒྱུད་ལ་རིགས་འདུག་ག་འོ་ད་འདི་གསུང་བ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ནུས་པ། བག་ཆགས། ས་བོན་དེ་ཚོ་ང་ཚོ་གང་གའི་རྒྱུད་ལ་ཡོད་རེད་པ། བྱས་ཙང་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཀྱི་རེད། ཡིན་པ་ཙང་ང་རང་ཚོའི་རྒྱུད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ནུས་པ་དེ་ཡོད་རེད། ཡོད་སོང་ཙང་། ཨ་ནི་བཤེས་གཉེན་དམ་པ་བསྟེན་བྱས་བཤེས་གཉེན་དམ་པས་བསྟན་པའི་ལམ་ལ་སློབ་པ་ཡིན་ན། ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། དེ་སོང་ཙང་རིགས་ལ་གནས་པའི་གང་ཟག་དེ་ཟེར་རྒྱུ་མཚན་བ་དེ་ཡིན། འོ་དེ་གསུང་གི་འདུག་ད་ངས་གསོལ་ཇ་ཆུ་གུ་བྱུང་ན་ཞུ། ད་དེ་སྐྱབས་རྩ་ཞུ་ཡ་འདུག་སྐྱབས་གནས་འདུས་པ་རྒྱ་མཚོའི་ཞབས་དྲུང་དུ། སྒོ་གསུམ་གུས་རབ་གུས། དགེ་སློང་ངག་དབང་བྱམས་བཟང་དང་། མ་ཉི་མ་ཟླ་བ་བསོད་ནམས་བཀྲ་ཤིས་བཅས་ནས་ཚེ་འདས་ཕ་བྱམས་པ་ལ་སོགས་པའི་ཆེད། གསོལ་ཇ་འབུལ་རྟེན་སྒོར་ཁྲི་གསུམ། ཚེ་རིང་གཡང་འཛོམས་དང་བསྟན་འཛིན་ཡོན་ཏན་ནང་མི་ཡོངས་ནས། གསོལ་ཇ་ཐེངས་གཅིག་དགེ་སློང་ངག་དབང་མྱུར་ལམ་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་འགྲོ་བ་འདས་གསོན་ཡོངས་ཀྱི་ཆེད་གསོལ་ཇ་དང་སྐུ་འགྱེད་སྒོར་10་རེ། དགེ་སློང་ངག་དབང་རབ་བཟང་ནས་ཚེ་འདས་ཕ་མ་གཉིས་ཀྱི་ཆེད་གསོལ་ཇའི་ཞལ་འདེབས་སྒོར་2000། ཚེ་རིང་དབང་འདུས་དང་། བ་སེ་བེ་སེ། རྡོ་རྗེ་ཀུན་གྲགས། བཀྲ་ཤིས་གཡང་འཛོམས། པད་མ། འབྲུག་རྒྱལ་བཅས་ནས་མང་ཇ་ཚོགས་ཐུན་གཅིག་དང་བཞི་པ། ཨ་ཐར་དང་ཨ་ཀམ་བསྟན་པ་བཀྲ་ཤིས། ཚེ་རིང་ལྷ་སྐྱིད་བཅས་ནས་འདས་གསོན་ཡོངས་ཀྱི་ཆེད་གསོལ་ཇ་དང་བཞེས་བག་ཐེངས་གཅིག་ཁྱི་པ། ཚེ་རིང་དང་བསོད་ནམས་ཆོས་སྒྲོན། བདེ་སྐྱིད་སྒྲོལ་དཀར། ཚེ་དབྱངས། བསྟན་འཛིན་དཔལ་ལྡན། སྲི་གཅོད་རྡོ་རྗེ། སྒྲོལ་མ་གཡང་འཛོམས་བཅས་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་འགྲོ་བ་འདས་གསོན་ཡོངས་ཀྱི་ཆེད་གསོལ་ཇ་དང་ཞལ་འབག་སྐུ་འགྱེད་སྒོར་30་རེ། ལྷ་ས་བའི་འབྲུག་པའི་ཆོས་གྲོགས་ཡོངས་ནས་གསོལ་ཇ་དང་སྐུ་འགྱེད་སྒོར་3་རེ། དགེ་སློང་ངག་དབང་བརྩོན་འགྲུས་ནས་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་འགྲོ་བ་ཡོངས་ཀྱི་ཆེད་གསོལ་ཇ་འབུལ་རྟེན་སྒོར་2000། ཀ་རི་ནང་མི་ཡོངས་དང་ཚེ་རིང་གཡུ་རྒྱལ་ནང་མི་ཡོངས་ནས་གསོལ་ཇ་ཐེངས་གཅིག་དང་། གསོལ་ཇ་ཐེངས་གཅིག་བདེ་སྐྱིད་དང་འཕྲིན་ལས་ནང་མི་ཡོངས་ནས་གསོལ་ཇ་ཐེངས་གཅིག་དགེ་སློང་ཕུན་ཚོགས་འབྱུང་གནས་ནས་ཚེ་འདས་ཚེ་བརྟན་སྒྲོལ་མ་དང་ཕུར་བུ་ཚེ་རིང་གི་ཆེད་ཞལ་འབག་དང་གསོལ་ཇ་ཐེངས་གཅིག་དགེ་སློང་ངག་དབང་བཀྲ་ཤིས་ནས་བླ་མའི་སྐུ་ཚེ་བརྟན་པ་དང་ཚེ་འདས་དགེ་སློང་བསྟན་པ་རབ་རྒྱས་དང་ཡེ་ཤེས་ཐར་འདོད་གཉིས་ཀྱི་ཆེད་གསོལ་ཇ་དང་ཞལ་འབག་བསོད་ནམས་དཔལ་འཛོམས་ནས་འགྲོ་བ་འདས་གསོན་ཡོངས་ཀྱི་ཆེད་གསོལ་ཇ། གསོལ་ཇའི་དོད་སྒོར་1500། ཚེ་བརྟན་སྒྲོལ་མ་ནས་ཚེ་འདས་སྐལ་བཟང་སྒྲོལ་དཀར་ལ་སོགས་པའི་ཆེད་གསོལ་ཇ་ཐེངས་གཅིག་དོན་གྲུབ་དབང་ཕྱུག་ནས། དོན་གྲུབ་དབང་ཕྱུག་ནང་མི་ཡོངས་ནས་གསོལ་ཇ་ཐེངས་གཉིས། སྒྲོལ་དཀར་དང་ལྷག་བསམ་ཆོས་གྲོགས་ཡོངས་ནས་སྐུ་འགྱེད་སྒོར་2་རེ་བཅས་འབུལ་ལམ་ཞུས་པ་ལགས་ན། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན། འོ་ད་འདི་ཞུ་ཆོག་ཅིག་ཁ་ཐུག་མ། ད་ལྟ་འདི་ཡིན་ད། རིགས་ལ་གནས་པའི་གང་ཟག་ཟེར་ཡ། རིགས་ཟེར་ཡ་དེ། གོ་བ་ལེན་སྟངས་གཅིག་ལ། ད་ལྟ་འདི་འདྲས་ཟེར་གྱི་རེད་གསུངས་འདུག་བ། ཐེག་པ་ཆེན་པོའི་དབང་དུ་བྱས་ན་བྱང་ཆུབ་ཀྱི་སེམས་དང་ཕ་རོལ་ཕྱིན་དྲུག་གི་ས་བོན། ཐེག་དམན་ཐུན་མོང་བ་དེ་འདྲས་བལྟ་བ་ཡིན་ན་བསླབ་པ་གསུམ་དང་བྱང་ཕྱོགས་སོ་བདུན་གྱི་ས་བོན་དེ་ཚོ་ལ། ས་བོན་དེ་ཚོ་ཡོད་ཟེར་ན་ཨ་ནི་དེ་རིགས་ལ་གནས་པའི་གང་ཟག་ཟེར་གྱི་རེད། འོ་དེ་འདྲས་གསུངས་གནང་འདུག་བ། ང་ཚོས་ཆོས་ཉིད་ལ་རིགས་ཞེས་པའི་རིགས་དེ་མ་རེད་གསུངས་གནང་ཤག་ང་ཚོ་གཞུང་ཆེན་མོ་ལྟ་ཉན་རུང་ཚོས་དཔྱད་པ་གནང་ཤོག་ཨ། རིགས་ལ་གནས་པའི་གང་ཟག་ཡང་ང་ཚོ་གཅིག་རིགས་ལ་གནས་པའི་གང་ཟག་ཞེས་པའི་རིགས་ཟེར་ཡ་དེ་ཡང་གསུང་སྟངས་ལམ་རིམ་གཞན་དག་ཁྲིད་གཞན་དག་དེ་ཚོ་ནང་བྱས་ན་རིགས་ལ་གནས་པའི་གང་ཟག་རིགས་ཟེར་ཡ་དེ་ང་ཚོ་ནམ་རྒྱུན་བྱེ་བྲག་སྨྲ་བའི་ལུགས་ལ་ཡ་གཅིག་མཛོད་དེ་ཚོ་ནང་བཤད་ཡ་ཅིག་ཡོད་པ། འཕགས་པའི་རིགས་ཟེར་ཡ་ཅིག་འོ་འདི་སྐད་ཞེས་འཕགས་པའི་རིགས་དེ་ཚོ་ལ་བཞག་བྱས། མ་ཆགས་འཕགས་རིགས་དེ་དག་ལས། གསུམ་གྱི་ཚུལ་ལྡན་ཐ་མལ་ལས། བདག་གིར་བདག་འཛིན་མངོན་དུ་བྱེད་ཟེར་དེ་ཡོད་པ། འོ་ད་འདིའི་སྒང་ནས་བཤད་པའི་འཕགས་པའི་རིགས་དེ་ཚོ་ལ་ཟེར་གྱི་རེད། ང་ཚོ་གཅིག་བསོད་སྙོམས་ངན་ངོན་ཙམ་ལ་ཆོག་ཤེས་པ། ཨ་ནི་གང་པ་ཆོས་གོས་ངན་ངོན་ཙམ་ལ་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། ཨ་ནི་སྤོང་བ་དང་སྒོམ་པ་ལ་མངོན་པར་དགའ་བའི་འཕགས་པའི་རིགས་ཟེར་དེ་འདྲ་ཡོད་པ། འོ་ད་དེ་ཚོའི་རིགས་དེ་ཚོ་ལ་ཡང་། དེ་ཚོའི་ས་བོན་ཟེར་ན་འདྲ་བག་ཆགས་དེ་འདྲ་རྒྱུད་ལ་ཡོད་དོན་གྱི་དེ་ཚོ་ལ་ཡང་ཨ་ནི་རིགས་ལ་གནས་པའི་གང་ཟག་ཟེར་གྱི་རེད། འོ་ད་དེ་འདྲས་གསུང་གི་འདུག་ད་མདོར་བསྡུས་སུ་བསྡུས་ན་ང་རང་ཚོ་ག་རེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ནུས་པ་རིགས་ཡོད། ད་ལྟ་ཚེ་འདི་ལ་དབང་པོ་རྣོ་རྟུལ་དང་དེ་འདྲས་ཅིག་རྟོགས་པ་མཐོ་དམན་དང་དེ་འདྲས་ཁྱད་པར་ཡོད་རེད་མ་གཏོགས། སྤྱིར་བཏང་བྱས་ན་ང་རང་ཚོ་གང་གའི་རྒྱུད་ལ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ས་བོན་ནམ་ནུས་པ་དེ་གང་གའི་རྒྱུད་ལ་ཡོད་རེད། ནུས་པ་དེ་ཡོད་སོང་ཙང་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་ཅིག་ཆོས་སྒྲུབ་པ་ཉམས་ལེན་ཅིག་བྱས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད། གང་ཡིན་ཟེར་ན་དེ་ལ་ནུས་པའམ་ས་བོན་ཡོད་རེད་པ། སོན་དེ་ཡོད་སོང་ཙང་སོན་དེ་ནི་གང་ལ་ཆུ་རྒྱབ་ལུད་རྒྱབ་བྱས་བཞག་ན་ཨ་ནི་མྱུ་གུ་སྔོ་ཆུ་ཆུ་ཞིང་ཁ་ཁར་སྐྱེ་ཡག་དུས་ཚོད་སླེབས་འདི་སྐྱེ་དགོས་འདུག་བ། དཔེ་དེ་ནང་བཞིན་བྱས་ན་ང་རང་ཚོའི་རྒྱུད་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ས་བོན་དེ་ཡོད་སོང་ཙང་ང་རང་ཚོ་ནང་བཞིན་ཅིག་གི་བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན། ཨ་ནི་གཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། དེ་གསུངས་པ་ཡིན་ཙང་ང་ཚོ་ད་ལྟ་དེ་སྙིང་པོ་བསྡུས་པའི་གསུང་དེ་ལ་ག་རེ་ཟེར་ན། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་པར་བྱ་ཟེར་གསུངས་ཏེ། འོ་དེ་རྒྱུ་མཚན་བ་དེ་ཡིན་གསུངས་པ་ད། རིགས་ཡོད་སོང་ཙང་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་རེད། གལ་སྲིད་རིགས་མེད་པ་ནུས་པ་མེད་པ་ཡིན་ན་ང་ཚོ་སངས་རྒྱས་གོ་འཕང་དུས་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད། འོ་དཀའ་ལས་ག་ཚད་བརྒྱབ་ནས་སྟོང་པ་རེད། འོ་དེ་སོང་ཙང་ཅིག་ང་རང་ཚོའི་རྒྱུད་ལ་རིགས་ཡོད། ང་རང་ཚོའི་རྒྱུད་ལ་སངས་རྒྱས་གོ་འཕང་ཐོབ་ཡ་ནུས་པ་ཡོད། བྱས་ཙང་གང་ག་ལ་མང་པོ་ཅིག་གིས་ང་ཚོ་ཅིག་ལོ་རྒན་གོག་ཡིན། རིག་པ་མེད། ང་དཔེ་ཆ་ཤེས་ཀྱི་མེད། དེ་འདྲས་གསུངས་བསྡད་མཁན་ཁག་ཅིག་ཡོད་རེད་བ། དེ་ཚོ་ལ་ཅིག་སོ་སོས་སོ་སོ་ལ་ཅིག་དམའ་འབེབས་པ་མ་ཡིན་པ་བྱས་ནས། དེ་བྱས་ན་ང་ཚོ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གྱི་རེད་བ། ང་རང་ཚོ་གང་གའི་རྒྱུད་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ནུས་པ་ཡོད་རེད་བ། སངས་རྒྱས་གོ་འཕང་ཐོབ་ཡག་ནུས་པ་དེ་ཡོད་སོང་ན། ཨ་ནི་འདི་ལག་ལེན་ཅིག་བཀལ་བྱས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་ཆོས་བྱེད་ལུགས་ཉམས་ལེན་བྱེད་སྟངས་ཅིག་སློབ་སྦྱོང་བྱས་བྱས་ཉམས་ལེན་གནང་བཞག་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། འདི་ལོ་རྒན་གཞོན་དང་རིག་པ་རྣོ་ལོས་དང་དེ་འདྲས་ང་ཚོ་འབྲེལ་བ་ཞེ་དྲག་མི་འདུག་བ། གང་གས་སངས་རྒྱས་སྒྲུབ་ཐུབ་ཀྱི་འདུག་བ། དཔེར་ན་ལོ་རྒན་གཞོན་ད་དེ་ཉིད་ལ་ཞུ་ཡ་ཡིན་པ། ཁྱིམ་བདག་དཔལ་སྐྱེས་ཟེར་ཡ་དེ་ལོ་80་ལྷག་ཙམ་སླེབས་ནས་གཞི་ནས་གྲྭ་པ་བྱས་རེད་བ། རེད་བ། གྲྭ་པ་བྱེད་དུས་ཙམ་ནས་ལོ་80་ལྷག་ཙམ་སླེབས་ཚར་རེད་བ། ལོ་80་ལྷག་ཙམ་དང་པོ་མི་ཚང་ཕྱུག་པོ་བྱས། མི་ཚང་ཕྱུག་པོ་བྱས་སྡོད་དུས་ཙམ་ནས་སྤུ་གུ་མང་པོ་བྱས། བུ་ཕྲུག་མང་པོ་རོགས་པ་གང་ཚོད་གང་ཚོད་འདི་བྱེད་ཀྱི་རེད་བ། མི་ཚང་དཔའ་ཆེན་བྱས་ཚེ་ཞེ་པོ་ཅིག་གི་ད་མཐོང་ཆེན་པོ་བྱེད་ཀྱི་རེད་བ། ཨ་ནི་རྒན་གོག་དགའ་ཆེན་ལོ་80་ལན་དུ་རྒན་སླེབས་ཡོང་དུས་ཙམ་ནས་ཨ་ནི་མི་གང་གས་ཕ་མ་སྤུན་ཀྱག་གང་གས་མཐོང་ཆུང་བྱས་བྱས། མར་ཕུད་ཡོང་དུས་ཙམ་ནས་ཨ་ནི་དཔེ་འཁོར་བ་ལ་ངེས་འབྱུང་། འདི་འདྲའི་བསམ་པ་སྐྱེས་རྗེས་ཨ་ནི་ག་ས་གྲྭ་པ་བྱེད་ག་ཕྱིན། ཨ་ནི་གཞི་ནས་གཞུག་གུ་ཞིག་གྲྭ་པ་བྱེད་མཁན་ད་ལོ་རྒྱུས་མང་པོ་ཞུ་མི་དགོས་བྱས། གཞུག་གུ་གྲྭ་པ་རབ་ཏུ་བྱུང་བ་བྱས་ནས་ཨ་ནི་དགྲ་བཅོམ་པའི་འབྲས་བུ་ཡན་ཆད་ཐོབ་ཚར་རོ། ལོ་80་ཡན་ཆད་སླེབས་ནས་གཞི་ནས་གྲྭ་པ་བྱས་བྱས་ཨ་ནི་ཆོས་སློབ་སྦྱོང་བྱས་བྱས་ཨ་ནི་ང་ཚོ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་འདུག་བ། ལོ་ཆེ་ཆུང་འདུག་གི་མི་འདུག་བ། ཁྱད་མི་འདུག་ཟེར་ད། དེ་ནང་བཞིན་དབང་པོ་རྣོ་རྟུལ་རིག་པ་ཡག་ལོས་ལ་དེ་འདྲའི་ང་ཚོ་རྒྱུག་གི་མི་འདུག་སོ་སོའི་ངོས་ནས་བྱེད་མཁན་ཡིན་ན་ང་ཚོ་འཕགས་པ་ལམ་ཆུང་པའི་གཏམ་རྒྱུད་ད་དེ་ཉིད་ལ་ཞུས་ཚར་ཡིན་པ། རིག་པ་རྟུལ་པོ་ཞེ་པོ་ཅིག་ཡོད་པ། འབུ་མི་ཟེར་ཡ་འབུ་ཟེར་དུས་མི་ཟེར་ཡ་དེ་ཚོ་ཚིག་རྗེས་ཕྱིན་བྱས། འོ་དེ་འདྲས་མ་ཤེས་པ་ལོ་མང་ག་ས་ཟླ་བ་མང་པོ་ལས་དེ་ཡ་དེ་འདྲས་ཡོད་པ། རིག་པ་རྟུལ་པོ་ཞེ་པོ་ཅིག་དེ་ཡ་ཡང་ཅིག་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་འཕྲད། དེ་འདྲས་བྱས་ནས་ཆོས་ཉམས་ལེན་བྱེད་དུས་ཙམ་ན་ཡང་འཕགས་པ་ལམ་ཆུང་པ་ཟེར་དུས་ཙམ་ནས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཅིག་དེ་འདྲས་བྱུང་བ་རེད་པ། བྱས་ཙང་ང་ཚོ་ཅིག་རིག་པ་རྣོ་རྟུལ་ཁྱད་མི་འདུག་རེད་པ། ལོ་རྒན་གཞོན་ཁྱད་མི་འདུག་ང་རང་ཚོས་སོ་སོའི་ངོས་ནས་ཅིག་ལག་ལེན་ཅིག་བྱས་པ་ཡིན་ན། རེད་པ། བྱེད་ཐུབ་ཡག་གི་ནུས་པ་དེ་ཆ་ཚང་ང་རང་ཚོ་གང་གའི་རྒྱུད་ལ་ཡོད་རེད། དེ་ཚོ་ང་ཚོ་ཧ་གོ་བ་བྱས་རྗེས། ཨ་ནི་ང་ཚོའི་གོན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ལ་སྙིང་པོ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་དེ་ཡིན་ད། འོ་ཧ་ཡ་རིགས་ལ་གནས་པའི་གང་ཟག་དེས་ད་ཞིབ་ཕྲ་མང་པོ་ཞེ་དྲག་ཞུ་མི་དགོས་བྱས། རིགས་ལ་གནས་ཟེར་རིགས་ཟེར་ཡག་དེ་འོ་ད་དེ་འདྲ་ཅིག་ངོས་འཛིན་བྱེད་སྟངས་སྟབས་བདེ་བྱས་ན། ང་ཚོ་ཅིག་འཕགས་པའི་རིགས་ཟེར་ཡག་དེ་ཚོ་འདི་ལ་ངོས་འཛིན་བྱེད་ཡག་གཅིག་འདུག་ཡང་མིན་ན་ང་ཚོ་འདི་ན་གསུངས་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ས་བོན་དང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱི་ས་བོན། ཕྱིན་དྲུག་གི་ས་བོན། ཨ་ནི་འདི་ནང་བཞིན་ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན། ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་དང་བསླབ་པ་གསུམ་དང་བྱང་ཕྱོགས་སོ་བདུན་གྱི་ས་བོན་ཟེར་ད་དེ་འདྲས་གསུངས་གནང་འདུག་བ། ད་དེ་ཚོ་ལ་ཡང་ཨ་ནི་རིགས་ལ་གནས་ཟེར་གྱི་རེད། དེ་འདྲས་ཡོད་བསྟན་རྒྱུ་གང་ཟག་དེ་ཚོ་ལ་རིགས་ལ་གནས་པ་ཟེར་གྱི་རེད། ང་ཚོ་ལམ་རིམ་ཆེན་དེ་ཚོ་ནང་ལ་རིགས་ལ་གནས་ཞེས་པའི་རིགས་དེ་འདྲས་ངོས་འཛིན་གནང་ཤག་འོ་དེ་བྱས། རིགས་ལ་གནས་པའི་གང་ཟག་དེས། ད་བཤེས་གཉེན་དམ་པ་བསྟེན་པར་བྱ། བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུངས་ད། བླ་མ་དགེ་བའི་བཤེས་གཉེན་གྱི་མཚན་བྱས། ཨ་ནི་དེའི་ཞབས་ལ་གཏུགས་དགོས་རེད་ཟེར། བཤེས་གཉེན་བསྟེན་དགོས་རེད་ཟེར། འོ་ད་དེ་བླ་མ་དགེ་བའི་བཤེས་གཉེན་མཚན་དེའི་ཞབས་ལ་གཏུགས། ཨ་ནི་ཆོས་བྱེད་ལུགས་ཅིག་དང་སློབ་ཁྲིད་ཞུ་དགོས་རེད་ཟེར་ཚོད་འདིར་བཞག་བཤེས་གཉེན་དམ་པ་བསྟེན་པར་བྱ། བཤེས་གཉེན་བསྟེན་དགོས་རེད་ཟེར་བ་མ་ལབ་པ་བྱས་ནས་བཤེས་གཉེན་དམ་པ་བསྟེན་དགོས་རེད། བཤེས་གཉེན་ཟེར་ཡ་དེ་རེད། བཤེས་གཉེན་འདྲ་མི་འདྲ་ཡོད་རེད་པ། བཤེས་གཉེན་ད་ག་ཟེ་ཨ་ལ་པ་ལ་མ་མིན་པ་བྱས་ནས་བཤེས་གཉེན་དམ་པ་བཤེས་གཉེན་མཚན་ལྡན། རེད་པ། མཚན་ཉིད་དང་ལྡན་པའི་བཤེས་གཉེན་ཅིག་བསྟེན་དགོས་རེད་མ་གཏོགས་ཡང་ད་ག་ཟེ་དགེ་རྒན་བསྟེན་བཞག་པ་ཡིན་ན་ཨ་ནི་དགེ་རྒན་མ་ཆགས་པ་བྱས་སྡིག་པའི་སྡིག་གྲོགས་ཆགས་ཡ་རེད་པ། འོ་ད་དེ་འདྲས་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ང་ཚོ་ཅིག་བཤེས་གཉེན་དམ་པ་བསྟེན་པར་བྱ། དགེ་བའི་བཤེས་གཉེན་འདི་ཡི་བཤེས་གཉེན་རྣམ་དག་བཤེས་གཉེན་མཚན་ཉིད་ཚང་བ་ཅིག་ཡིན་གཅིག་མིན་གཅིག་བསྟེན་དགོས་རེད། འོ་དེ་གསུངས་པ་རེད་ད། བཤེས་གཉེན་དམ་པ་བསྟེན་བྱ་ལ། འོ་དེ་ང་ཚོ་ཅིག་ཇོ་བོ་རྗེས་གསུངས་བྱས། ཞེས་དང་། ད་དགེ་བཤེས་པོ་ཏོ་བའི་གསུང་སྒྲོས། ཨ་ནི་དོལ་པོ་བས་བསྒྲིགས་པ་ལས་ཀྱང་གསུངས། འདི་ང་ཚོ་ནམ་རྒྱུན་ང་ཚོ་བེ་བུམ་སྔོན་པོ་ཟེར་ཡ་ཅིག་རེད་པ། དགེ་བཤེས་པོ་ཏོ་བས་བེ་བུམ་སྔོན་པོའི་ལུང་རྟག་པར་དྲངས་ཀྱི་ཡོད་པ། བེ་བུམ་སྔོན་པོའི་འདི་གསུངས་པ་རེད་ད། དགེ་བཤེས་པོ་ཏོ་བའི་གསུང་སྒྲོས། དགེ་བཤེས་དོལ་པོ་བས་བསྒྲིགས་པ་ལས་ཀྱང་། འདི་བེ་བུམ་སྔོན་པོ་ཟེར། པོ་ཏོ་བས་བེ་བུམ་བེ་བུམ་གསུང་གི་ཡོད་པ། འོ་དེའི་ཚིག་ཡིན་པ་འདྲ། མན་ངག་ཐམས་ཅད་བསྡུས་པའི་སྒོ་ནས་བཤེས་གཉེན་དམ་པ་མི་བཏང་བ་ཡིན། ཞེས་བྱུང་བ་ལྟར་གསུངས་འདུག་བ། མན་ངག་ཐམས་ཅད་བསྡུས་པའི་སྒོ། མན་ངག་ཐམས་ཅད་འདུས་པའི་སྒོ་བཙུགས་ས་དེ། བཤེས་གཉེན་དམ་པ་མི་བཏང་བ་དེ་ཡིན། ད་བཤེས་གཉེན་བསྟེན་ཚུལ་དེ་ཡིན་གསུངས་པ་ད། བཤེས་གཉེན་བསྟེན་ཚུལ་དེ་མན་ངག་ཐམས་ཅད་འདུས་པའི་སྒོ་དེ། ད་སྒོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་ལོ་ཟུང་འཇུག་ཟེར་གྱི་ཡོད་རེད་པ། རེད་པ། ཐར་པ་ཐམས་ཅད་མཁྱེན་པའི་སྒོ་བཙུགས་སའི་སྒོ་དང་པོ་དེ་བཤེས་གཉེན་བསྟེན་ཚུལ་ནས་མར་འགོ་བཙུགས་དགོས་རེད་པ། བྱས་ཙང་མན་ངག་ཐམས་ཅད་འདུས་པའི་སྒོ་ནི། ཨ་ནི་བཤེས་གཉེན་དམ་པ་མི་བཏང་བ་ཡིན་ཞེས་བྱུང་བ་ལྟར། ཁུངས་འདི་བྱས་བྱས་ད་རྗེ་རིན་པོ་ཆེ་གིས་བཤེས་གཉེན་བསྟེན་ཚུལ་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་ཡིན་པའི་རྒྱུ་མཚན་དེ་ཨ་ནི་ཇོ་བོ་རྗེ་དང་། དགེ་བཤེས་པོ་ཏོ་བ་ད་རྣམ་པ་གཉིས་ཀྱི་གསུང་ཁུངས་གཏུགས་ནས་གྲུབ་པ་རེད། འོ་དེ་ཡིན་ད་ཞེས་བྱུང་བ་ལྟར། ཨ་ནི་སློབ་མའི་རྒྱུད་ལ་ཡོན་ཏན་སྣ་གཅིག་སྐྱེས་པ་དང་སྐྱོན་སྣ་གཅིག་འགྲིབ་པ་ཡན་ཆད་དེ་ལས་ཐམས་ཅད་ཀྱི་འབྱུང་གནས་ནི་དམ་པའི་བཤེས་ཡིན་པར་ཐོག་མར་བཤེས་ཡིན་པས་ཐོག་མར་དེ་བསྟེན་པའི་ཚུལ་གལ་ཆེ་སྟེ། ད་འདིར་བཞག་ང་རང་ཚོ་སློབ་མའི་རྒྱུད་ལ་ཡང་ཡོན་ཏན་སྣ་ཁ་གཅིག་སྐྱེས་པ། སྐྱོན་སྣ་ཁ་གཅིག་མར་འགྲིབ་པ་ཡན་ཆད་གང་ག་ལོ། བླ་མ་དགེ་བའི་བཤེས་གཉེན་དེ་བཀའ་དྲིན་བརྟེན་ནས་འགྲུབ་དགོས་རེད་གསུངས་བྱུང་བ་རེད་གསུངས་པ་དེ། དེ་ཙང་བླ་མ་བཤེས་གཉེན་བསྟེན་ཚུལ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན། སྐྱོན་སྣ་གཅིག་འགྲིབ་པ་ཡན་ཆད་དེ་ལས་ཐམས་ཅད་ཀྱི་འབྱུང་གནས་ནི་དམ་པའི་བཤེས་ཡིན་པས་ཐོག་མར་དེ་བསྟེན་པའི་ཚུལ་གལ་ཆེ་སྟེ། ད་ངས་དང་པོ་ལ་ཡང་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་མར་བཤད་ཀྱི་ཡིན། དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། འོ་དེ་གསུང་གི་འདུག་བ། ད་ཁོང་འདི་ཡིན་ད། བྱང་ཆུབ་སེམས་དཔའི་སྡེ་སྣོད་ལས་མདོར་ན། བྱང་ཆུབ་སེམས་དཔའི་སྡེ་སྣོད་ལས་མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་དང་དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དང་ས་དང་བཟོད་པ་དང་ཏིང་ངེ་འཛིན་དང་མངོན་པར་ཤེས་པ་དང་གཟུངས་དང་སྤོབས་པ་དང་བསྔོ་བ་དང་སྨོན་ལམ་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མ་སྐྱེ་གནས་དང་སྐྱེ་བྱེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ་ཞེས་གསུངས་པའི་ཕྱིར་རོ། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་སྐབས་སུ་འདི་འདྲས་གསུངས་འདུག་བ། ད་བཤེས་གཉེན་བསྟེན་སྟངས་འདི་ཞེ་པོ་ཅིག་གི་གནད་འགག་ཆེན་པོ། ཡོན་ཏན་ཐོག་མར་འགོ་བཙུགས་ས། ཨ་ནི་བར་དུ་ཡར་སྤེལ་ས། ཐ་མ་མཐར་ཕྱིན་ས་གང་ག་ལོ་བླ་མ་ལ་བརྟེན་ནས་བྱུང་དགོས་ཡ་དེ། ང་ཚོ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུང་གི་ཡོད་པ། ཨ་ནི་མན་ངག་ཐམས་ཅད་འདུས་པའི་སྒོ་ནི་བཤེས་གཉེན་དམ་པ་མི་བཏང་བ་ཡིན། ད་ལྟ་དེ་གསུངས་སོང་བ། མན་ངག་ཐམས་ཅད་འདུས་པའི་སྒོ། འོ་ད་བཤེས་གཉེན་བསྟེན་ཚུལ་དེ་ཡིན། ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ། བླ་མ་བསྟེན་སྟངས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། ད་ཁུངས་དེ་ད་ལྟ་ང་ཚོ་ཅིག་བྱང་ཆུབ་སེམས་དཔའི་སྡེ་སྣོད་སངས་རྒྱས་རང་གི་གསུང་རེད་པ། ད་དེ་ཚོའི་ནང་ལ་ད་དེ་འདྲས་གསུངས་འདུག་བ། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཐོབ་ཅིང་། བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་གྱིས་བརྩོན་པས། རེད་པ། བྱང་ཆུབ་སེམས་དཔའི་ཨ་ནི་ས་ལམ་གྱི་རྟོགས་པའི་ཉམས་ལེན་དེ་ཚོ་ཡོད་རེད་པ། དེ་ཚོ་གང་ག་ལོག་ཐོབ་ཅིང་ཡོངས་སུ་རྫོགས་པ་དང་། རྒྱུད་ལ་སྐྱེས། དེས་མཐར་ཕྱིན་པ་བྱས། འོ་དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་10། ཨ་ནི་ས་10། འོ་ཧ་ཡི་བཟོད་པ། ཨ་ནི་ཏིང་ངེ་འཛིན། འོ་ཧ་ད་དེ་ཚོ་གང་ག་ལོག་དེ་ཚོ་གང་ག་ལོག་ག་རེ་ལ་གོ་ཚུལ་ལ་ཐུག་གི་འདུག་ཟེར་ན་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་ཡོད་རེད་པ། འོ་དེ་ཡིན་ད། ས་དང་བཟོད་པ་དང་ཏིང་ངེ་འཛིན་དང་། ཨ་ནི་མངོན་ཤེས་དང་། མངོན་པར་ཤེས་པ་དང་གཟུངས་དང་སྤོབས་པ་དང་བསྔོ་བ་དང་སྨོན་ལམ་དང་སངས་རྒྱས་ཀྱི་ཆོས་དང་། ད་དེ་ཚོ་རེ་རེ་ནས་མ་གཞི་དེ་ཚོ་འགྲེལ་བཤད་རྒྱག་མི་དགོས་བྱས། ད་ང་ཚོ་མཚན་ཉིད་གཞུང་ལྟ་མཁན་ཡིན་ན་ཨ་ནི་མཁྱེན་གྱི་རེད་པ། རེད་པ། འོ་ཧ་ཡི། མངོན་ཤེས་དང་གཟུངས་དང་སྤོབས་པ་ཟེར་ཡ་རོ། འོ་ད་དེ་ཚོ་གང་ག་ལོག་བསྔོ་བ་དང་སྨོན་ལམ་དེ་ཚོ་གང་ག་ལོག་འགྲེལ་བཤད་རྒྱག་དགོས་བྱེད་ཀྱི་མ་རེད་པ། གཞུང་ཆེན་མོ་ད་གཞུང་ཆེན་མོ་ཁྱོན་ལྟ་མྱོང་མེད་དེ་འགྱོ་ཅིག་ན་ནི་ཡང་འགྲེལ་བཤད་ཏོག་ཙམ་མ་བརྒྱབ་ན་ཡང་ཧ་གོ་གི་མ་རེད་པ། འགྲེལ་བཤད་ཞེ་དྲག་བརྒྱབ་ན་ནི་ཡང་ང་ཚོ་ཏོག་ཙམ་མང་དྲགས་འགྲོ་གི་འདུག་པ། ད་མདོར་བསྡུས་སུ་བསྡུ་ན་ས་ལམ་གྱི་རྟོགས་པའི་ཡོན་ཏན་ཐམས་ཅད་གཏུག་ས་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་ཏུ་ཡོད་རེད། འོ་དེ་གསུང་གི་ཡོད་པ། སངས་རྒྱས་ཀྱི་རྒྱུ་དང་འབྲས་བུ་དང་ཕྲིན་ལས་ཀྱི་ཆོས་ཐམས་ཅད་སྔར་མ་ཐོབ་པ་ཐོབ། ཐོབ་པ་ཡོངས་སུ་རྫོགས་པ། དེ་ཚོ་གང་ག་ལོག་བླ་མ་ལ་རག་ལས་ཏེ་ཡོད་རེད། བླ་མ་དེ་རྩ་བ་རེད། དེ་གས་གང་ག་བླ་མ་ལ་བརྟེན་ནས་འབྱུང་བ་རེད། བླ་མས་བསྐྱེད་པ་རེད། བླ་མ་སྐྱེ་གནས་རེད་ཟེར། ད་དེ་ཡོན་ཏན་དེ་གས་ཀྱི་སྐྱེ་སའི་གནས་ལྟ་བུ། བླ་མ་སྐྱེ་བྱེད་ཟེར་དུས་ཡར་གོང་འཕེལ་དུ་བཏང་ཡས་དེ་བླ་མ་རེད་ཟེར། འོ་དེ་འདྲ། སྐྱེ་བྱེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ། འོ་ད་དེ་འདྲས་གསུངས་འདུག་པ། དེ་ཚོ་གང་ག་ལོག་ད་ཞེ་དྲག་གསལ་བཤད་བྱེད་དགོས་མི་འདུག་པ། དེ་ཚོ་གང་ག་མཁྱེན་གྱི་རེད་པ། འོ་ང་རང་ཚོ་སློབ་མའི་རྒྱུད་ལ་ཡོན་ཏན་མ་སྐྱེས་པ་སྐྱེས་པ། སྐྱེས་ནས་གོང་ནས་གོང་དུ་འཕེལ་བ་ལ་སོགས་པ། དེ་མཐར་ཕྱིན་པ་ཡོང་ཡ་གང་ག་ལོག་པས་བཤེས་གཉེན་བསྟེན་ཚུལ་ལ་རག་ལས་ཏེ་ཡོད། བླ་མ་བསྟེན་ཚུལ་དེ་ལ་རག་ལས་ཡོད། ད་འདི་ལ་ལྷག་པ་ངས་ཆོས་བྱེད་ཡ་མེད་དེ་འདི་ཅིག་ཐོག་མར་ང་ཚོ་ཅིག་ཆོས་བྱེད་མཁན་ཡིན་ན་བཤེས་གཉེན་བསྟེན་ཚུལ་ད་ག་རང་སྒོམ་བྱས། མི་ཚེ་གཅིག་བཤེས་གཉེན་བསྟེན་ཚུལ་ནང་ལ་སྐྱེལ་ཅིག་ཕྱིན་པ་ཡིན་ན་ཨ་ནི་ཅིག་སངས་རྒྱས་གོ་འཕང་དེ་ལས་སླ་པོ་ཡིན་ས་རེད་འདུག་བ། བཤེས་གཉེན་བསྟེན་ཚུལ་ཅི་ཡང་མེད་པ་བྱས་ནས་སྔགས་ཉམས་ལེན་དུ་བ་ཅིག་ཨ་ནི་བ་སྐྱེས་རབས་དང་རྫོགས་རིམ་ཅིག་དང་ཟེར་བ་བྱས་ནས་ཁྱོན་ནས་དུས་ནམ་ཡང་ཁག་པོ་ཡིན་ས་རེད་བ། བཤེས་གཉེན་བསྟེན་ཚུལ་མེད་ཚར་རེད་ཞུ་གོ། ད་དེ་ཚོ་ང་ཚོ་ལོ་རྒྱུས་རྣམ་ཐར་ལ་སྦྱར་ནས་མང་པོ་གསུངས་འདུག་སྟེ། ངས་ད་འདི་གང་ག་དྲན་གྱི་མི་འདུག་ལ། ཡང་ཞུ་བ་ཤེས་ཀྱི་མི་འདུག་བ། རེད་པ། ད་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན། ང་ཚོ་བྱས་ན་སྔགས་བྱས་ན་བླ་མའི་རྣལ་འབྱོར་ཟེར་གྱི་འདུག་བ། སྔགས་ཀྱི་བླ་མའི་རྣལ་འབྱོར། སྔགས་བླ་མའི་རྣལ་འབྱོར་ཟེར་ཡ་དེ་ང་ཚོ་དེ་ཚོ་མདོ་ཕྱོགས་ནས་བཤད་དེ་བཤེས་གཉེན་བསྟེན་ཚུལ་ཡིན་ན་ཟེར་གྱི་འདུག་བ། ད་འདི་གཉིས་གཉིས། སྔགས་ཀྱི་བླ་མའི་སྔགས་སྐབས་དུ་བཤད་རྒྱུ་གི་བླ་མའི་རྣལ་འབྱོར་ལ་མདོའི་སྒང་ནས་བཤད་དེ་རྒྱུ་བཤེས་གཉེན་བསྟེན་ཚུལ་ཡིན་ན་ཚུར་ཁྱབ་ཀྱི་རེད། བཤེས་གཉེན་བསྟེན་ཚུལ་ལ་ད་སྔགས་ཀྱི་བླ་མའི་རྣལ་འབྱོར་ཡིན་པས་ཁྱབ་ཀྱི་མ་རེད་དེ་ལས། སྔགས་ཀྱི་བླ་མའི་རྣལ་འབྱོར་ལ་བཤེས་གཉེན་བསྟེན་ཚུལ་ཡིན་པས་ཁྱབ་རེད། འོ་དེ་གསུང་གི་འདུག་བ། བླ་མའི་རྣལ་འབྱོར་ཟེར་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་བརྩི་དེ་རེད་བ། བླ་མའི་རྣལ་འབྱོར་ཟེར་དེ་ཁྱོན་ནས་མེད་ཟེར་ན་སྔགས་ག་ཚོད་གཞན་དག་གང་ག་ལ་ཁྱོན་ནས་ཡོང་ཡ་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་དེ་ཚོ་འཆུག་ཚར་རེད་ཞུ་གོ། ང་ཚོ་ནམ་རྒྱུན་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་ཅིག་སྔགས་ཁ་ཐུག་ཅིག་གསུང་གི་ཡོད་བ། ད་མདོར་བསྡུས་ན་བཤེས་གཉེན་བསྟེན་ཚུལ་ད་ག་རང་རེད་ད། བཤེས་གཉེན་བསྟེན་ཚུལ་ད་ག་རང་དེ་ལས་ལོགས་ཀའི་ཨ་ནི་བླ་མའི་རྣལ་འབྱོར་ཟེར་ཅིག་ཡོད་ས་མ་རེད་ཤག་རེད་པ། དེ་ཚོ་ང་ཚོ་ངེས་པ་བྱས་བྱས་ད་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན། དེ་ཡིན་སོང་ཙང་རྗེ་ཙོང་ཁ་པས་ང་ཚོ་ཅིག་དགེ་བཤེས་བྱ་ཡུལ་བ། དགེ་བཤེས་བྱ་ཡུལ་བ་ལ་བསྟོད་པ་ཕུལ་བའི་ཁ་ཐུག་ལ་ཡོན་ཏན་གཞན་དག་སྒོ་ནས་བསྟོད་པ་མ་ཕུལ་བ་བྱས་ནས། བཤེས་གཉེན་ཚུལ་བཞིན་བསྟེན་མཛད་གཞོན་ནུ་འོད་ཟེར་བསྟོད་པ་ཕུལ་བར་དེ་འདྲ་གསུང་གི་འདུག་བ། དགེ་བཤེས་བྱ་ཡུལ་བ་ལ་ཡང་བསྟོད་བསྔགས་བཏང་པའི་ཁ་ཐུག་ལ་ཡང་། དགེ་བཤེས་བྱ་ཡུལ་བས་ག་རེ་ད་ཡོན་ཏན་གཞན་དག་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞེ་དྲག་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། ཡོན་ཏན་ལ་ད་དེ་ཚོའི་ཡོན་ཏན་དེ་ཚོ་མ་བརྗོད་པ་བྱས་རྗེས། བཤེས་གཉེན་བསྟེན་ཚུལ་སྒོ་ནས་མར་ཡོན་ཏན་ཚོའི་བསྟོད་བསྔགས་བཏང་པ་རེད་བ། བཤེས་གཉེན་ཚུལ་བཞིན་བསྟེན་མཛད་གཞོན་ནུ་ག་ས་གཞོན་ནུ་འོད། གཞོན་ནུ་འོད་གཞོན་ནུ་འོད་ཟེར་དེ་དགེ་བཤེས་བྱ་ཡུལ་བའི་མཚན་རེད་འདུག་བ། དེ་འདྲའི་ང་ཚོ་ད་ལོ་རྒྱུས་རྣམ་ཐར་མང་པོ་ཞུས་ན་ང་ཚོ་དུས་ཚོད་ཞེ་དྲག་མི་འདུག་བ། དགེ་བཤེས་བྱ་ཡུལ་བ་ཟེར་ཡ་དེ་ཁོ་རང་གི་བཤེས་གཉེན་བསྟེན་ཡ་དེ་ད་ལྟ་དེ་དགེ་བཤེས་སྟོད་ལུང་བ་ཆེན་པོ་ཡིན་པ་ཡིན་ག་ས། སྔོན་ལ་དགེ་རྒན་ཐོག་མའི་དགེ་རྒན་དེ་དགེ་བཤེས་སྟོད་ལུང་བ་ཆེན་པོ། ཕྱིས་སུ་དགེ་བཤེས་སྤྱན་སྔ་བའི་དགེ་ཕྲུག་ཆགས་པ་རེད་བ། སྤྱན་སྔ་བ་ལ་ཕུལ་བྱས་ང་ཚོ་དེ་འདྲ་ཡིན་པ། ད་དགེ་བཤེས་བྱ་ཡུལ་བ་ད་ལྟ་རྣམ་ཐར་སྟབས་བདེ་ཅིག་རྡོག་རྡོག་ཞིག་ཡིན་ན་དགེ་བཤེས་བྱ་ཡུལ་བ་ཟེར་འཁྲུངས་ས་དེ་སྟོད་ལུང་བ་རེད་འདུག་བ། སྟོད་ལུང་བ་བྱས་ནས་དགེ་བཤེས་སྟོད་ལུང་བའི་དགེ་ཕྲུག་བྱས་བྱས། དགེ་བཤེས་སྟོད་ལུང་བ་ཟེར་དེ་ང་ཚོ་དེའི་དགེ་ཕྲུག་བྱས་ནས་ཁོ་རང་སྐུ་མདུན་ལ་ཚུར་བཞུགས་བསྡད་ནས་ཨ་ནི་དེ་ང་ཚོ་ཅིག་དགེ་བཤེས་སྟོད་ལུང་བ་ཟེར་དེ་ཁོ་རང་གི་བླ་མ་ད་ལྟ་ང་ཚོ་ཅིག་དགེ་བཤེས་སྤྱན་སྔ་བ་ཟེར་ཅིག་ཨོ་དགེ་བཤེས་སྤྱན་སྔ་བ་ཟེར་དེ་དེའི་སློབ་མ་བྱས་ནས་ཨ་ནི་སྤྱན་སྔ་བ་ལ་ཅིག་ཨ་ནི་ཁོ་རང་དགེ་བཤེས་སྟོད་ལུང་བ་ཆེན་པོས་ད་ཅིག་འབུལ་བ། གསེར་སྲང་སྟོང་ཕྲག་གཅིག་ཕུལ་གི་ཡིན་ཟེར། ང་ཚོ་ལམ་རིམ་གྱི་བློ་སྦྱོང་གཞན་དག་གང་ལྟར་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དུ་མཚོན་ན་ཟེར་ན་གསེར་སྲང་800་ཕུལ་གི་ཡིན་ཟེར་ཁོ་རང་དམ་བཅའ་བཞག་པ་རེད་གསུངས་པ་ད། འབུལ་བ་དེ་ལ་ཡ། དགེ་བཤེས་སྟོད་ལུང་བ་ཆེན་པོས་དགེ་བཤེས་སྤྱན་སྔ་བ་ལ་ཡ། ཨ་ནི་འབུལ་བ་དེ་ལ་ཡ་གསེར་སྲང་སྟོང་ཕྲག་གཅིག་ཕུལ་གི་ཡིན་ཟེར་དམ་བཅའ་བཞག་པར་གསུང་མཁན་གཅིག་དང་། ལམ་རིམ་བླ་མ་བརྒྱུད་པའི་དེ་ཚོ་རྣམ་ཐར་ནང་ལ་བྱས་ན་གསེར་སྲང་800་འབུལ་ཡག་གི་དམ་བཅའ་བཞག་བྱས་ཁོ་རང་གིས། ད་བླ་མ་ལ་ཡ་དེ་འདྲའི་འབུལ་བ་དེ་འདྲའི་ཕུལ་གི་ཡིན་ཟེར་བྱས། ཨ་ནི་དེ་ནས་དགེ་བཤེས་འདི་འདྲས་མ་ནི་གསེར་སྲང་600་ལྷག་ཙམ་ཕུལ་ཚར་ནས་དེ་ནས་ལྷག་མ་དེ་གའི་གནས་ལ་ཏོག་ཙམ་ཅིག་ཕུལ་བའི་ཁ་ཐུག་ལ་ཅིག་ད་ཁོ་རང་གི་སྟོད་ལུང་ནས་བྱས་བྱས་ད་ལྟ་དགེ་བཤེས་སྤྱན་སྔ་བ་ད་ལྟ་དགེ་བཤེས་ད་ལྟ་ལོ་རེད་པ། ལོ་དགོན་པ་ཟེར་དེ་མ་རེད། དགེ་བཤེས་སྤྱན་སྔ་བའི་ཕྱག་ཐམ་ཡོད། འོ་དེ་ལོ་དགོན་པ་ད་ད་ལྟ་འདི་སྟག་རྩེ་ལོའི་ཁོངས་རེད་པ། འོ་ད་དེ་ནས་ཡང་ཅིག་ཕར་ཕུལ་བའི་ཁ་ཐུག་ལ་ཡང་ཅིག་ཨ་ནི་འབུལ་བ་དཔུང་པ་རྒྱབ་མཁན་གྱི་དཔེ་བང་བསྒྲིགས་བྱས་ལུང་པ་སྟོད་ལུང་ནས་བྱས་བྱས་འོ་ད་ནས་སྤྱན་སྔ་བར་དུ་ལ་དཔེ་བང་བསྒྲིགས་བྱས་དེ་འདྲས་འབུལ་བ་བརྒྱབ། དགེ་བཤེས་སྟོད་ལུང་བས་ཨ་ནི་སྤྱན་སྔ་བ་ལ་ཕར་འབུལ་བ་བརྒྱབ་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་རང་གི་ད་སྤྱན་སྔ་བ་ཁོ་རང་གི་སློབ་མ་ད་ལྟ་དགེ་བཤེས་བྱ་ཡུལ་བ་མཉམ་དུ་རོགས་པ་ཁྲིད་བྱས། ཨ་ནི་ད་འདི་སྤུ་གུ་ཆུང་ཆུང་དེ་འདྲས་ཨིན་ཇུ་ཆུང་ཆུང་དེ་འདྲས་ཡིན་ས་རེད་འདུག་བ། ཨ་ནི་དགེ་བཤེས་སྟོད་ལུང་བས་ད་དེ་ཚོ་མར་འབུལ་བ་བརྒྱབ་བྱས་སྤྱན་སྔ་བ་ལ་ཕར་ཕུལ་བའི་ཁ་ཐུག་ལ་ཡ། ཨ་ནི་དགེ་བཤེས་སྤྱན་སྔ་བ་ག་རེ་གསུངས་པ། ད་ང་འབུལ་བ་མང་པོ་དེ་འདྲས་ཕུལ་བ་ལས་དེ་ནས་དགེ་ཕྲུག་དེ་ང་ཕུལ་བཞག་ན་འགྲིག་གི་རེད་བ། སྤུ་གུ་ཆུང་ཆུང་དེ་ང་དེ་སྤྲད་བཞག་ན་འགྲིག་གི་རེད་བ་བྱས་བྱས། ཨ་ནི་དགེ་བཤེས་ག་ས་སྟོད་ལུང་བ་ལ་དེ་འདྲས་གསུང་གི་འདུག་བ། ཨ་ནི་དགེ་བཤེས་སྟོད་ལུང་བའི་དགེ་ཕྲུག་དེ་ཡ་ད་ལྟ་བྱ་ཡུལ་བ་ཕ་སྤྱན་སྔ་བ་སློབ་མ་ལ་ཡར་ཕུལ་བ་རེད་བ། ད་གསོལ་སྨོན་ཟིན་ད་དགེ་ཕྲུག་ལ་ཡར་ཕུལ་ནས། ཨ་ནི་དགེ་བཤེས་ཁོ་རང་བྱ་ཡུལ་བ་ཁོ་རང་ཡིན་པས་སྤྱན་སྔ་བ་མཇལ་བ་ཙམ་གྱིས་སེམས་ལ་དཔེ་ཞེ་པོ་ཅིག་གི་དད་པ་དང་ནས་ཅིག་དགའ་སྣང་བྱས། ཨ་ནི་བླ་མས་དེ་འདྲའི་དད་པ་དག་སྣང་བྱས་བྱས། ཨ་ནི་ཁོ་རང་གཉིས་ཀ་ལོ་ཕར་ཚུར་ཕར་གཅིག་གིས་གཅིག་ལ་དད་པ་དག་སྣང་དང་དགེ་ཕྲུག་ཕར་ཚུར་བརྩེ་བ་བྱས་ནས། བླ་མ་འདི་ལ་སློབ་མ་ག་ས་དགེ་ཕྲུག་འདི་མི་ཤེས་བསམ་རྒྱུ་མེད་ནས། དགེ་ཕྲུག་དེ་ལ་བླ་མ་འདི་མི་འདུག་བསམ་རྒྱུ་མེད་དོ་གྱིས། ཨ་ནི་ལུང་པའི་ནང་ལ་ཡང་མང་པོ་ཅིག་གིས་ག་རེ་ཟེར་ད་དེ་ལ་ཁ་བཏང་བྱས། བླ་མ་འདི་ལ་འདི་མི་ཤེས་བསམ་རྒྱུ་མི་འདུག་སྤུ་གུ་དེ་ལ་དགེ་བཤེས་འདི་མི་དགེ་རྒན་འདི་མི་ཤེས་བསམ་རྒྱུ་མི་འདུག་ཨ་ནི་དགེ་བཤེས་མང་པོ་ད་ཅིག་གཡས་གཡོན་གྱི་དགེ་བཤེས་ད་དགེ་བཤེས་གྲངས་ཀ་འདི་ལབ་ཤག་དགེ་བཤེས་12་རེ་15་དེ་འདྲའི་མང་པོ་ཅིག་གིས་ད་ཁ་བཏང་བྱས་ད་ཁྱོད་ནི། འདི་གཉིས་གཉིས་འདི་འདྲས་རེད་ཤག་ཁོ་གཉིས་གཉིས་གཅིག་གིས་གཅིག་མི་ཤེས་བསམ་རྒྱུ་མེད་དེ་འགྱོ་དེ་འདྲས་ཞེ་པོ་ཅིག་རེད་ཤག་དེ་འདྲས་ཁ་བཏང་པའི་ལོ་རྒྱུས་རྣམ་དག་འདུག་བ། ད་མདོར་བསྡུས་ན་ཁོ་ན་གཉིས་བཤེས་གཉེན་བསྟེན་ཚུལ་བླ་མས་སློབ་མ་ཕར་བརྩེ་བ་ཡོད་པ། སློབ་མའི་ངོས་ནས་བླ་མ་ལ་ཕར་ཞེ་པོ་ཅིག་གི་བརྩེ་བ་ཤུགས་ཆེན་པོ་དེ་འདྲས་ཡོད་དེ་འགྱོ། བཤེས་གཉེན་བསྟེན་ཚུལ་ཞེ་པོ་ཅིག་གི་ད་ཡག་པོ་བྱུང་ཡོད་ས་རེད་བ། སྐད་གྲགས་ཆེན་པོ་ད་དེ་འདྲས་བྱས་ནས་ཨ་ནི་སླད་ཕྱིན་ཆད་ང་ཚོས་དགེ་བཤེས་བྱ་ཡུལ་བ་དགེ་བཤེས་བྱ་ཡུལ་བ་ས་རྗེ་རིན་པོ་ཆེ་གིས་ང་ཚོ་བསྟོད་པ་ཕུལ་བའི་ཁ་ཐུག་ལ་བཤེས་གཉེན་ཚུལ་བཞིན་བསྟེན་མཛད། གཞོན་ནུ་འོད། འོ་ད་དེ་འདྲས་བྱས་ནས་བསྟོད་པ་ཕུལ་བ་རེད། འོ་ད་དེ་འདྲས་བྱས་ནས་ད་བཤེས་གཉེན་ཚུལ་བཞིན་བསྟེན་མཁན་ང་ཚོ་བླ་མ་བརྒྱུད་པའི་རྣམ་ཐར་ཞུས་ན་མང་པོ་ཞིག་ཞུ་ཡ་རེད། ད་ལྟ་ང་ཚོ་འདི་ཨ་ནི་དགེ་བཤེས་པོ་ཏོ་བ། དགེ་བཤེས་པོ་ཏོ་བ་ཁོ་རང་དགེ་བཤེས་པོ་ཏོ་བ་ཟེར་ཡ་དེ་ང་ཚོ་ཅིག་བླ་མ་སེ་བཙུན་པ་བསྟེན་སྟངས་འདི་ང་ཚོ་དཔེ་དེ་འདྲས་བཞག་གནང་གི་འདུག་བ། དགེ་བཤེས་པོ་ཏོ་བས་བླ་མ་སེ་བཙུན་པ་བསྟེན་སྟངས་འདི་ཨ་ནི་རྟག་ཏུ་ངུས་ཆོས་འཕགས་བླ་མ་བསྟེན་སྟངས་ནང་བཞིན་བསྟེན་ཞུ་བ་རེད། འོ་དེ་འདྲས་ང་ཚོ་དཔེ་བཞག་ལམ་རིམ་འདི་ཚོ་ནང་ལ་ཐོན་གྱི་འདུག་བ། དགེ་བཤེས་པོ་ཏོ་བ་ཆེན་པོས་ཨ་ནི་བླ་མ་ད་ལྟ་ཅིག་དགེ་བཤེས་པོ་ཏོ་བ་ཅི་ལྟར་ཟེར་ན་ང་ཚོ་དགེ་བཤེས་པོ་ཏོ་བ་བླ་མ་གཙོ་བོ་ང་ཚོ་ཅིག་ནམ་རྒྱུན་ཡོངས་གྲགས་ང་ཚོ་ཇོ་བོ་རྗེ་རེད་བ། ཇོ་བོ་རྗེ་སློབ་མ་བྱས་ནས། ཨ་ནི་ཞེ་པོ་ཅིག་ང་ཚོ་ཅིག་སྐད་གྲགས་ཆེན་པོ། དགེ་བཤེས་པོ་ཏོ་བ་མ་རེད། ངས་ནོར་སོང་། ད་ནོར་ཤག་འབྲོམ་སྟོན་པ། འབྲོམ་སྟོན་པ། འབྲོམ་སྟོན་པ། འབྲོམ་སྟོན་རྒྱལ་བའི་འབྱུང་གནས། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཐོག་མར་བླ་མ་འདི་ང་ཚོ་ཅིག་བླ་མ་སེ་བཙུན་པ་བྱས་ནས་ཁམས་ཀྱི་དེ་འདྲའི་བླ་མ་བྱས་ནས་འདན་མ་ངམ་འདན་མ་ངོ་དེ་འདྲའི་བླ་མ་བྱས་ནས་ཁོ་རང་འདི་བླ་མ་སེ་བཙུན་པའི་སྐུ་མདུན་ལ་ཡ་ལོ་20་ལྷག་ཙམ་ཅིག་ཨ་ནི་དགེ་བཤེས་འབྲོམ་སྟོན་པའི་ཞབས་ཕྱི་ཞུས་ནས། འོ་ཧ་ཡི་འདི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས། ཨ་ནི་ད་ལྟ་འདི་བླ་མ་སེ་བཙུན་པ་ཟེར་ཡ་འདི་ཡང་ནམ་རྒྱུན་ཕྱི་ཚུལ་ལ་བལྟས་ན་སྟོབས་འབྱོར་ཆེན་པོ་ཡོད་པ། རྒྱུ་ལ་སེར་སྣ་ཡོད་བསྟན་པའི་རྣམ་པར་ཅན། རྒྱུ་ཅ་ལག་ཆེན་པོ་ཡོད་པ། མི་ཚང་ཡོད་པ། རྟ་དང་བོང་གུ་དང་ཚེ་དེ་ཁལ་དྲེལ་དེ་འདྲ་མང་པོ་ཡོད་དེ་ཡང་མི་ཚང་ཆེན་པོ་དེ་འདྲ་བྱས། ཨ་ནི་དགེ་བཤེས་འབྲོམ་སྟོན་པ་དེ་ད་དེའི་མར་ཞབས་ཕྱི་ཕྱིན་བྱས། ཨ་ནི་མར་བླ་མའི་སྐུ་མདུན་བཅར་ནས་ཉི་མའི་གུང་ལ་རྟ་རྫི་བ་དེ་འདྲ་བྱས། ཨ་ནི་དགོང་དག་རྟ་རྩ་ཞོན་བྱས་བླ་མའི་དུ་བ་ཨ་ནི་ག་རེ་ད་དུ་བ་ཀྲུང་ཡ། རྐུ་མ་དང་ཇག་པ་མ་རྒྱུ་བ་དུ་བ་ད་ནི་གཅན་གཟན་དང་དེ་ཚོ་གི་ད་བླ་མའི་དེ་ཚོ་ཨ་ནི་ནོར་དང་དེ་ཚོ་ལ་གནོད་མ་སྐྱེལ་ཡ་ཆེད་དུ་སྲུང་སྐྱོབ་བྱས་ནས་དེ་འདྲའི་དཀའ་ལས་བརྒྱབ། ཨ་ནི་རྦད་དེ་བླ་མ་བཀྲེན་པོ་དང་དེ་འདྲའི་ཡོད་པ་ཡིན་ན་དད་ལོག་ཐིགས་པ་གཅིག་མ་སྐྱེས་པ་བྱས་ནས། བླ་མའི་དཔེ་ཞེ་པོ་ཅིག་བསྟེན་པ་རེད་ཟེར། ལོ་20་ཙམ་ཅིག་བསྟེན་འདུག་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་བླ་མ་སེ་བཙུན་པ་ཟེར་ཡ་དེ་ད་ཁམས་འདི་མེད་རྒྱ་བསྒྱུར་བྱས་ནས། འོ་ད་འདི་བྱས་ནས་ཨ་ནི་བླ་མ་འདི་ལོ་20་ལྷག་ཙམ་བསྟེན་ནས། འོ་བྱས་ཙང་འདི་བསྟེན་སྟངས་འདི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་བླ་མ་སེ་བཙུན་པ་བསྟེན་ཡང་སྟངས་འདི་ང་ཚོ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་ད་བླ་མ་བསྟེན་ཚུལ་གྱི་འདི་འདྲ་ད་འདི་ནང་བཞིན་ཅིག་ང་ཚོ་དཔེ་བཞག་གནང་གི་འདུག་བ། དེ་ནང་བཞིན་ད་དེའི་ཕྱིས་སུ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཇལ་བྱས། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཤེས་གཉེན་བསྟེན་ཚུལ་དཔེ་ཚུལ་བཞིན་དུ་བྱས་བྱས། ང་ཚོ་སྤྱིར་བཏང་བྱས་ན་ལོ་ཟླ་བ་10་ག་ས་ལོ་17་ལ་ཉིན་ཟླ་བ་1་གིས་མ་ཆོག་པ། ད་མདོར་མདོར་སུ་བསྡུས་ན་ལོ་16་དང་ཟླ་བ་11་གི་ཚོད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་མདུན་ལ་བཞུགས་འདུག་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ག་རེ་ཟེར་ན་ད་དཔེ་བཤེས་གཉེན་བསྟེན་སྟངས་འདི་ང་ཚོ་དེ་ཉིད་ལ་རྟག་པར་ཞུ་གི་ཡོད་པ། བླ་མ་བསྟེན་པའི་ཁ་ཐུག་ལ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ཅིག་སློབ་མ་འོ་ག་ས་ཚོགས་བསགས་སྒྲིབ་སྦྱང་དེ་འདྲས་ཀྱི་ཆེད་དུ་ཡིན་གྱི་རེད་བ། ཨ་ནི་དགུང་ལོ་མཐོ་པོ་70་ཡན་ཡོད་འདུག་ཕེབས་ཡོང་དུས་ཙ་ནས་ཨ་ནི་ཆབ་གསང་དེ་ཚོ་དེ་བྱ་ལས་ཁང་ལ་ཡ་ཙག་ཙག་བཏང་བྱས། ད་ང་རྒན་གོག་རེད་བ། བཙོག་པ་ཅིག་དང་དེ་བྱེད་ཐུབ་ཀྱི་མི་འདུག་ཟེར་བྱས། ཨ་ནི་ཆབ་གསང་བྱ་ལས་ཁང་ཙག་ཙག་བཏང་བྱས་བཏང་བྱས་དུས་ཙ་ནས་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཕྱག་གི་དེ་ཚོ་མར་བྱབས་བྱས། བཙོག་ན་རེ་ན་ཅིག་དང་མ་བྱས་བྱས་ནས་ཕྱག་གི་དེ་ཚོ་མར་བྱབས་བྱས། ཨ་ནི་མར་འདི་བྱས་པ་རེད། ཆགས་པ་རེད་པ། དེ་འདྲས་བྱེད་དུས་ཙང་ནས་ཨ་ནི་དཔེ་ལས་ངན་སྡིག་སྒྲིབ་མང་པོ་ཞིག་དག་བྱས། ལྟ་བུའི་ཉིན་ལམ་18་མཐོང་ཐུབ་ཡག་གི་ཨ་ནི་མངོན་ཤེས་ཐོབ་པ་རེད་ཟེར་ཡག་དེ་འདྲས། འོ་ད་དེ་ཚོ་ང་ཚོ་ཅིག་ད་ད་ལྟ་བར་དུ་ང་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་རྗེ་ཟེར། དེ་ཚོ་གང་ག་ལོ་བྱུང་ཡག་དེ་ག་རེ་བརྟེན་ནས་བྱུང་བ་རེད་ཟེར་ན་གཙོ་བོ་བཤེས་གཉེན་བསྟེན་ཚུལ་བྱས་ནས་བྱུང་བ་རེད་གསུངས་པ་རེད། བཤེས་གཉེན་བསྟེན་ཚུལ་ད་དེ་དང་དེ་ནང་བཞིན་བླ་མའི་རྣམ་ཐར་མང་པོ་འདུག་བ། རེད་བ། ཇོ་བོ་གཅིག་ད་ལྟ་སློབ་མ་གཅིག་ད་ངས་བླ་མ་མཚན་ཡག་པོ་དྲན་གྱི་མི་འདུག་ད་ལྟ་ཡང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་གཅིག་ཡོད་པ། ཨ་མེས་བྱང་ཆུབ་རིན་ཆེན་ཟེར་དེ་ཡིན་པ་ཡོད་ད་རེད་བ། འོ་ཁོ་ན་གཉིས་ད་འབྲོམ་སྟོན་པས་ནི་ཇོ་བོ་གི་བས་བཀའ་བཀྱོན་གནང་དེ་འདྲས་བྱས་ནས་བཞུགས་པ་རེད་ཟེར། ག་རེ་སྒོམ་པ་རེ་གཅིག་ནི་བས་དེ། སྒོམ་རྒྱབ་བྱས་སྒྲུབ་པ་ཉམས་ལེན་བྱུང་བ་རེད། ང་ནི་གཡོག་པོ་རྐྱང་རྐྱང་རྒྱུགས་བསྡད་ཡ་མེད་ཤོག་ཆོས་སྒྲུབ་སང་སྒྲུབ་པ་ཉམས་ལེན་བྱས་ཡ་བྱུང་མ་སོང་དེ་འདྲས་ཟེར། ང་ཚོ་ཁོ་རང་དེ་འདྲས་བསམ་དགོངས་པ་དེ་འདྲས་ཤར་ཡིན་པ། དེ་ཕྱིས་སུ་ཁོ་རང་ཅིག་རྟོགས་པ་ཅིག་ཅིག་བསྡུར་ཡོང་དུས་ཙང་ནས། ཨ་མེས་བྱང་ཆུབ་ཡིན་ཅིག་ཁོ་རང་བས་སྒོམ་པ་སྒོམ་ཤུགས་ཆེ་ཤོས་ཟེར། སྒོམ་པ་ག་རེ་ཟེར་ན་ད་རྟོགས་པ་མཐོ་ཤོས་དེ་འདི་ཆགས་རེད་ཟེར། ད་ང་ད་ལྟ་ཆ་ཚང་མཚན་དེ་ཚོ་ཡག་པོ་དྲན་གྱི་མི་འདུག་མི་ཚེ་གཅིག་སྒོམ་རྒྱག་ཡ་བྱུང་ཡོད་མ་རེད། ཆོས་ཉན་བྱས་གཅིག་དེ་འདྲས་བྱེད་ཡ་བྱུང་ཡོད་མ་རེད། བླ་མའི་ཞབས་ཕྱི་ཧུར་ཐག་པ་ཐག་ཞུས་ནས། གཞུག་གུ་རྟོགས་པ་བསྡུ་དུས་ཙང་ནས་བླ་མའི་ཞབས་ཕྱི་ཧུར་ཐག་ཞུ་མཁན་དེ་རྟོགས་པ་མཐོ་བ་ཆགས་བསྡད། བྱས་ཙང་ང་ཚོ་གཅིག་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཕྱི་ཞུ་ཡ་བྱས་རྗེས་ཡང་གཅིག་དཔེ་ཆ་ལྟ་ཡ་ད་དེ་འདྲས་མ་བྱུང་བ་ཡིན་ནའི་སེམས་ཕམ་དགོས་ཡ་ད་དེ་འདྲས་ཁྱོན་ནས་ཡོད་ས་མ་རེད་བ། ད་ངོ་མ་ངོ་ཐོག་བསམ་བློ་བཏང་མཁན་ཡིན་ན། ད་ལོ་རྒྱུས་རྣམ་ཐར་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ད་རེད་བ། ད་ང་ཚོ་བཤེས་གཉེན་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ད། སྐབས་འགའ་ཤས་དེ་འདྲས་ཡོང་གི་རེད་བ། བཤེས་གཉེན་བསྟེན་པའི་ཁ་ཐུག་བྱས་ཨ་ནི་བླ་མའི་དུ་བ་ཕྱག་ལས་བསྐུལ་གཅིག་བྱས་པའི་ཁ་ཐུག་ལ་ཡ། ཨ་ནི་ཡང་གཅིག་ག་ཚོད་རེད། བླ་མས་ལས་ཀ་འདྲ་མི་འདྲ་བསྐུལ་བ་ད་ནི་ངས་ལ་ཞུ་ཡ་ཡིན་པ། ཕྱུགས་ཟོག་འཚོ་བ་འགྲོ་ཡ་སོང་དེ་རེད་པ། བ་ཕྱུགས་འཚོ་བ་ད་དེ་འདྲས་བཏང་པ་ཡིན་ན་ང་ཚོ་སང་དེ་ནི་སྤྱི་བཏང་ཁག་པོ་རེད་པ། ད་འདི་ལྟར་ད་དེ་ནི་ཆོས་སྐོར་ཡོང་མི་འདུག་དཔེ་ཆ་སློབ་གཉེར་ཅིག་ད་ཡོང་མི་འདུག་བ། དེ་ལ་བ་ཕྱི་ལོགས་ཕྱིན་བཞག་ན་ཨ་ནི་དཔེ་ཆ་ལྟ་ཡ་གོ་སྐབས་རག་གི་རེད་རེད་པ། དེ་བས་དེ་ན་དཔེ་ཆ་ལྟ་ཡ་གོ་སྐབས་རག་གི་མི་འདུག་བས་ལས་ཀ་རྐྱང་རྐྱང་རེད་ཤག་ད་དེ་འདྲས་ཟེར་མཁན་ང་ཚོ་དགོན་པ་ལ་ཆོག་ཐུབ་ཡོད་རེད་པ་ད། བླ་མའི་ཞབས་ཕྱི་ཞུ་ཡ་དེ་ཚོ་ལ་ཡ་དཔེ་ཆ་ལྟ་ཡ་ལོང་རག་གི་མི་འདུག་ད་དཔེ་ཆ་ལྟ་ས་ཅིག་ལ་འགྲོ་དགོས་ཀྱི་ཟེར། དེ་འདྲས་ཡོད་མ་རེད་པས། དེ་འདྲས་སོང་བྱས་ན་ང་ཚོ་བཤེས་གཉེན་བསྟེན་ཚུལ་རྦད་ཆོག་འགྲོ་གི་ཡོད་ས་རེད་འདུག་བ། ད་གཟབ་གཟབ་གནང་དགོས་འདུག་བ། ད་དེ་དང་དེ་འདྲ་བ་ང་ཚོ་ལོ་རྒྱུས་མང་པོ་ཡོད་པ། དཔེར་ན་རྗེ་བཙུན་མི་ལ་རས་པ་ད་ག་ཡིན་པ་རེད་པ། རྗེ་བཙུན་མི་ལ་རས་པ་སང་སྐད་གྲགས་ཆེན་པོ་ཞེ་པོ་བྱས་ཡ་དེ་ཚོ་ད་ང་ཚོ་བཤེས་གཉེན་བསྟེན་ཚུལ་སྒོ་ནས་བྱུང་བ་ཡིན་པ་རེད་པ། བཤེས་གཉེན་བསྟེན་ཚུལ་སྒོ་ནས་བཤེས་གཉེན་བསྟེན་ཚུལ་གྱི་དཔེ་མར་པ་ལོ་ཙཱ་བ་ད་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་ཁོ་རང་ཚེ་གཅིག་ལུས་གཅིག་སངས་རྒྱས་ཐོབ་པ་ཡིན་པ། བླ་མའི་བཀའ་ཐིགས་པ་གཅིག་བཅག་ཡོད་མ་རེད་པ། ད་མར་པ་ལོ་ཙཱ་བ་ཆེན་པོ་ཡང་རྗེ་བཙུན་མི་ལ་བླ་མ་རེད། རྗེ་བཙུན་མི་ལ་ལས་རྩ་ཆེ་ད་ཅི་ད་ཆེན་པོ་རེད། མར་པ་ལོ་ཙཱ་བ་ཡང་ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད། ད་ཐུན་མོང་ནང་འཛུལ་རེད་པ། ཡང་བླ་མའི་བཀའ་ཐིག་ཏུ་བཅག་པ་རེད་ཟེར་བ། དེ་ང་ཚོ་རྟེན་འབྲེལ་དེ་འཆུག་བསྡད་ཡོད་རེད་ཟེར་བ། བླ་མ་བཤེས་གཉེན་བསྟེན་ཚུལ་དང་འདྲའི་ཐོག་ལས། དེ་འདྲས་ཟེར་གི་འདུག་བ། བྱས་ཙང་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་དེ་ཚོ་འཆུག་ཚར་རེད་ཞུ་གོ། གཞན་དག་གང་ག་ལ་ཡོན་ཏན་གང་ག་ལ་སྐྱེ་ས་མེད་པ་ཆགས་འགྲོ་ཡ་རེད། ཞེ་པོ་ཅིག་གི་གནད་འགག་ཆེན་པོ། རེད་པ། ཐོག་མཐའ་བར་གསུམ་དེ་རེད་འདུག་བ། ཐོག་མར་ང་ཚོ་ཅིག་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་ཨ་ལ་ཅང་། མཇུག་གོ་མ་མཐར་ཕྱིན་པ་ཡོང་ཡ་དེ་ཚོ་བླ་མ་ལ་བརྟེན་ནས་ཡིན་གཅིག་མིན་གཅིག་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་རེད། ད་ཚོ་ང་ཚོ་ཅིག་གི་དེ་ཚོ་ལམ་རིམ་གྱི་བློ་སྦྱོང་གཞན་དག་དེ་ཚོ་ནང་ལ་དེ་འདྲས་གསུངས་གནང་འདུག་པ། བྱང་ཆུབ་སེམས་དཔའ་ས་ཐོབ་པའི་དེ་ཚོ་བས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བླ་མ་ལ་བསྟེན་དགོས་ཡ་དེ་འདྲས། བླ་མ་དགེ་བའི་བཤེས་གཉེན་ལ་ཚོགས་ཆོས་འཁོར་དེ་ཚོ་ཕུལ། མཆོད་པ་དེ་ཚོ་ཕུལ་བྱས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་དེ་འདྲས་ང་ཚོ་ལོ་རྒྱུས་རྣམ་ཐར་དེ་འདྲས་བྱ་བྱས་གསུངས་གནང་འདུག་བ། ད་དེ་རིང་གང་ག་ང་ཚོ་ཞུ་ཚུགས་ཀྱི་མ་རེད་བ། ད་ང་ཚོ་དེ་ཚོ་བླ་མ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་རེད་བ། བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་ལ་བལྟས་ཚེ་གཟིགས་རེད་བ། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཚོ་ང་ཚོ་ཅིག་ད་དེ་རིང་ངས་བལྟས་ཚེ་ཞུ་ཁ་བྱས་པ་དེ་གང་ག་ཆ་ཚང་བ་ད་དེ་དག་པོ་ཡོང་གི་མ་རེད་བ། ད་ཡིན་ནའི་ཁྱེད་རང་ཚོ་གཙོ་བོ་ཨ་ནི་རྣམ་པ་ཚོས་ཕར་ཕེབས་ཅིག་ཅིག་གཟིགས་ཞུ་ད་རེད་བ། སྔོན་བྱོན་གྱི་བླ་མ་དགེ་བའི་བཤེས་གཉེན་དམ་པ་ཚོ་སྐད་གྲགས་ཆེན་པོ་ཡོང་ཡག་དང་དེ་ཚོ་བྱེད་ཡག་དེ་ཚོ་ག་རེ་བྱས་ཏེ་བྱུང་གི་འདུག་འོ་ད་དེ་ཚོ་གཙོ་བོ་ང་ཚོ་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་མ་འཆུག་པ་དེ་འདྲས་རེད་བ། ད་ནི་ང་ཚོ་སྔོན་ལ་ཞུ་ཡག་ཡིན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་བླ་མ་སེ་བཙུན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུལ་བཞིན་དུ་བསྟེན་པར་བརྟེན་ནས་ཁོ་རང་ད་ལྟ་གྲྭ་པ་མ་རེད། དགེ་སློང་མ་རེད། རྟེན་དགེ་བསྙེན་རེད་ད། ཡིན་ནའི་ལས་ང་ཚོ་ཅིག་བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་རྗེ། དགེ་ཚུལ་སློང་ནས་བཙུན་པའི་གང་ག་ལ་ཅིག་གི་ད་ཁོང་ལ་ཡ་ག་རེ། སྐྱབས་མཆི། ཁོང་ལ་དཔེ་བ་གཏུག་དགོས་ཡ་དེ། ག་རེ་བྱས་གཙོ་བོ་ག་བསྟེན་དང་བཤེས་གཉེན་ཚུལ་བཞིན་བསྟེན་ཚུལ་མ་ནོར་བ་མ་འཆུག་པ་ད་དེ་འདྲས་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་གི་སྐད་གྲགས་ཆེན་པོ་བྱེད་ཡ། དེ་འདྲས་བྱུང་འདུག་བ། དེ་ནང་བཞིན་ད་ལྟ་ངས་ལ་ཞུ་ཡ་ཡིན་པ་དགེ་བཤེས་བྱ་ཡུལ་བ་ཡིན་ན་འདྲ། འོ་ད་དེ་ཚོ་ང་ཚོ་ཅིག་དེ་ནང་བཞིན་དགེ་བཤེས་ལྷ་བཟོ་བ་ཟེར་ཡ་དེ་འདྲས་ཡོད་རེད་བ། དགེ་བཤེས་སྟོད་ལུང་བའི་སྐུ་མདུན་ལ་ཡ། རྟག་པར་བཅར་མཁན་དགེ་བཤེས་ལྷ་བཟོ་བ་ཟེར་ཡ། ད་ང་ཚོ་ད་ལྟ་དེ་ཚོ་རྣམ་ཐར་དེ་ཚོ་ངེས་པ་བྱས་རེད་བ། དགེ་བཤེས་ལྷ་བཟོ་བ་དགེ་བཤེས་སྟོད་ལུང་བ་ཟེར་གྱི་འདུག་བ། སྟོད་ལུང་བ་ཁོ་རང་སློབ་མ་ད་ལྟ་བྱ་ཡུལ་བ་རེད་འདུག་བ། ད་དེ་ཡང་ཇོ་བོ་རྗེ་ཁ་ས་ད་ལྟ་དེ་བླ་མ་སྤྱན་སྔ་བ་ལ་ཕར་ཕུལ་བ་ཡིན་པ། དེ་ནང་བཞིན་ཡང་དགེ་བཤེས་ལྷ་བཟོ་བ་ཟེར་ཡང་དེ་ཅིག་བཤེས་གཉེན་བསྟེན་སྟངས་ཞེ་པོ་ཅིག་གི་རྩ་ཆེན་པོ་རེད་འདུག་བ། དེས་རྐྱེན་བྱས་ནས་ཡང་ཅིག་ཕྱིས་སུ་ཡང་སྐད་གྲགས་ཆེན་པོ་ཆགས་དེ་འདྲས་ཡོང་གི་འདུག་བ། འོ་ད་དེ་ཚོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་བ་ཡིན་ན། ཨ་ནི་ཡོན་ཏན་ས་ལམ་གྱི་རྟོགས་པའི་ཡོན་ཏན་རྗེས་མ་དེ་གའི་གང་ག་ལ་རང་བཞིན་གྱིས་སླེབས་ཐུབ་ཡ་ཅིག་བཤེས་གཉེན་བསྟེན་ཚུལ་ཡག་པོ་མ་བྱུང་ན། གཞན་དག་དེ་གའི་གང་ག་ལ་ཁྱོན་ནས་ཡོང་ས་མེད་པ་ཅིག་ འཁོར་ས་མེད་པ་ཅིག་དེ་འདྲས་ཆགས་ཀྱི་འདུག་བྱས་ཙང་བཤེས་གཉེན་བསྟེན་ཚུལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་ཙང་ང་ཚོ་རྗེ་རིན་པོ་ཆེ་གིས་སྙེ་དང་པོ་ལ་ས་བཅད་དེ་ལ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་གསུངས་འདུག་བ། ཅུང་ཟད་གཙོ་བོ་རྒྱས་པར་ཅིག་མར་བཤད་ཀྱི་ཡིན་ད་གསུངས་པ་ད། ཅུང་རྒྱས་ཙམ་ཅིག་མར། ཅུང་ཟད་སྤྲོས་ཟེར་ཏེ་སྤྲོས་ཟེར་བའི་དོན་དག་དེ་རྒྱས་པོ་བཤད་པའི་དོན་དག་རེད་བ། རྒྱས་པའི་དོན་དག་ཅིག་རེད་བ། བྱས་ཙང་ཅིག་ཅུང་ཟད་ཅུང་རྒྱས་ཙམ་མར་བཤད་ཀྱི་ཡིན། ཨ་ནི་འདི་ང་ཚོ་ད་གིན་ཉིད་ལ་ཞུ་ཡ་ཡིན་པ། ལམ་རིམ་ས་བཅད་དེ་ཚོ་ནང་ལ་ཡ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཡ་དེ་དང་། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ཡ་དེ་གཉིས་གཉིས། ད་ལྟ་ང་ཚོ་ཅིག་ཀེའུ་ཚང་རིན་པོ་ཆེ་གིས་ལམ་རིམ་ནང་ལ་ག་འདྲས་གསུང་གི་འདུག་ཟེར་ན། ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་ཡ་དེ་ག་རེ་ཟེར་གྱི་རེད་ཟེར་ན། ས་བཅད་འདི་བླ་མས་ཆོས་རའི་ཐོག་ལ་མར་ཆོས་བཤད་བྱེད་པའི་ཁ་ཐུག་ལ་བཤད་ལུགས་བཤད་སྟངས་རྣམ་གཞག་དེ་རེད། སྐྱོང་ཚུལ་མདོར་བསྡུས་ཏེ་བཤད་པ་ཟེར་ཡ་དེ་སློབ་མས་ད་སོ་སོ་སྒེར་གྱི་ཉམས་ལེན་བྱེད་པའི་ཁ་ཐུག་གི་རྣམ་གཞག་དེ་ཚོ་བཤད་ཀྱི་ཡོད་རེད། འོ་འདི་གསུང་གི་འདུག་བ། འདི་ཡིན་སོང་ཙང་ངས་ད་ལྟ་དེ་དེང་གི་ཅིག་ཞུ་ཡ་ཡིན་པ། སྦྱོར་ཆོས་གལ་ཆེན་པོ་རེད་ཤག་ང་ཚོ་བླ་མ་རྒན་རིན་པོ་ཆེ་ད་དེ་ངས་ང་ད་ཅིག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རེད། རེད་བ། ད་ལྟ་ཅིག་སྒྲུབ་ཁང་དགེ་ལེགས་རྒྱ་མཚོས་མཚོན་པའི་དེ་ཚོ་ཁོ་ན་ཚོས་ཆོས་རའི་ནང་ལ་ད་ང་ཚོ་གསུང་ཆོས་ཁ་ཐུག་ལ་སྦྱོར་ཆོས་ཆ་ཚང་ཅིག་བཏོན་བྱས་མར་གསུང་ཡ་དེ། ད་དེ་གཉིས་མཉམ་དུ་ཟླ་སྒྲིལ་བ་མེད་འགྲོ་བསམ་གྱི་འདུག་ངས་ད་ཟླ་སྒྲིལ་བཏང་ནས། སྔོན་ལ་དེ་ཤེས་པ་བྱས། ནང་ལ་ཕར་ཕྱིན་ཉམས་ལེན་བྱེད་ཡ་ས་ཅིག་དེ་འདྲས་བྱས་མི་དགོས་བྱས་བྱས། ཆོས་གྲྭའི་ད་གའི་ནང་ལ་ཡ་བཤད་ཡག་དང་ཉན་ཡག་དང་ཉམས་ལེན་བྱེད་ཡག་གང་ག་ལོ། འདི་གནད་འགག་ཆེན་པོ་རེད་ཤག་ས་ཅིག་ང་ཚོ་དེའི་སློབ་སྦྱོང་བྱས་བྱས་མཇུག་མ་ནང་ལ་ཕྱིན་བྱས་ཉམས་ལེན་དཀའ་ལས་ཁག་པོ་རེད་བ། ང་ནི་ཁག་པོ་རེད་ཤག་དེ་འདྲའི་ཉམས་ལེན་ཡོང་གི་མ་རེད། ད་ད་ལྟ་ཤེས་པ་བྱས་མཇུག་མ་ཕར་ཕྱིན་བྱས་ནང་ལ་ཕྱིན་བྱས་ཉམས་ལེན་བྱས་ཟེར་ན་སྦྱོར་ཆོས་བཏོན་པ་ཡིན་ནའི་ཧ་གོ་ཀྱག་པོ་ཀྱག་པོ་བཏོན་ཡག་ཅིག་ཅི་ད་སྐུ་ཞབས་ད་ཅི་ད་བྱས་ན་ད་སྦྱོར་ཆོས་བཏོན་ལོང་སྐོར་ཡོད་མ་རེད། བཏོན་མཁན་ཅིག་ད་ཡོད་ཀྱི་མ་རེད་ཤག་ལ་ཡ། ད་མང་ཚོགས་ནང་ལ་དེ་ཆ་བལྟས་ཏེ་སྦྱོར་ཆོས་ནང་ལ་སྦྱོར་ཆོས་བཏོན་གནང་མཁན་དེ་ཡོད་རེད་པ། བྱས་ཙང་ད་ནང་ལ་ཕར་སླེབས་བྱས་སོ་སོ་ཕར་ནང་སླེབས་བྱས་ད་ལ་ནི་ཆེད་དུ་སྦྱོར་བའི་ཆོས་དྲུག་ཆ་ཚང་ཡག་པོ་བྱས། ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་ཚོ་སྒོམ་བྱས་ཉམས་ལེན་རྒྱག་དགོས་རེད་པ། ད་ད་ལྟ་ང་ཚོ་དེ་འདྲ་རྒན་རིན་པོ་ཆེའི་རྣམ་ཐར་དང་དེ་ཚོ་ཕྱག་ལེན་ཕྱག་བཞེས་དེ་ཚོ་བལྟས་ཡ་ཡིན་ན། ཕར་ནང་ལ་ལོག་བྱས་མི་དགོས་བྱས་ལས་ད་ག་རང་ལ་ཡ། ཆོས་གྲྭའི་ད་གའི་ནང་ལ་ཡ་སྦྱོར་བའི་ཆོས་དྲུག་ཏུ་སྔོན་ལ་སོང་ནས་ཨ་ནི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་དང་ད་གའི་ནང་ལ་ཡ་གཅིག་མཉམ་དུ་ལ་ཡ་བྲིས་བྱས་ཆ་ཚང་བ་གཅིག་སྦྱོར་དངོས་རྗེས་གསུམ་ཆ་ཚང་བ་གཅིག་དེ་འདྲས་མེད་འགྲོ་བ་བསམ་གྱི་འདུག་བ། དེ་ཡིན་གཅིག་མིན་གཅིག་འདི་གོ་དེ་ཡ་རྒྱུད་རིན་པོ་ཆེ་འདོན་ཡག་དེ། རེད་བ། བྱས་ང་ཚོ་ད་ལྟ་ས་བཅད་སྒྲིག་སྟངས་བྱས་ན་བླ་མས་གསུང་སྟངས་བྱས་ན་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར་དུས་ཆོས་རའི་ནང་ལ་མར་ཆོས་བཤད་བྱེད་པའི་སྐབས་དུ་ལ་མར་བྱེད་ཐུབ་བྱེད་སྟངས་སྐོར་དེ་བཤད། སྐྱོང་ཚུལ་མདོར་བསྡུས་བསྟན་པ་ཟེར་དུས་ཕར་ནང་ལ་ལོག་བྱས། ཨ་ནི་ལག་ལེན་བྱེད་པའི་སྐབས་དུ་ལ་ཡ་ཨ་ནི་སྦྱོར་བའི་ཆོས་དྲུག་ཏུ་ཕར་རིན་པོ་ཆེ་དུ་མར་བཏོན་ནས་ཨ་ནི་ལག་ལེན་ཐོག་ཏུ་བཀལ་ནས་ཉམས་ལེན་བྱེད་པ་རེད། དེ་འདྲའི་སྐོར་དེ་ས་བཅད་འདི་གཉིས་གཉིས་དོན་དག་ཏོག་ཙམ་རེད་དེ་གསུང་གི་འདུག་བ། བྱས་ཙང་ང་ཚོ་དེ་རིང་འདིའི་ལག་ལེན་བཀལ་དུས་ཙམ་ནས་དེ་འདྲས། གཉིས་ཀ་ལོ་དེ་གའི་མཉམ་དུ་ལ་ཡོད་པ་བྱས་བྱས། རེད་པ། ལམ་ད་ལྟ་འདི། ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ས་བཅད་འདི། ད་ལྟ་བཤེས་གཉེན་བསྟེན་པའི་ཆོས་སྐོར་ཁ་ཐུག་ལ་ཡ་ས་བཅད་འདི་བཤད་ཡ་རེད་པ། དེ་མིན་པའི་ད་བྱང་ཆུབ་ལམ་རིམ་གྱི་མའི་སྐུ་གི་ལྷག་མཐོང་བར་དུ་གི་ས་བཅད་གང་གའི་སྐོར་ལ་འདི་ཡོད་རེད། འདི་མར་རིགས་འགྲེ་བཞིན་པ་བྱས་སོང་རེད་པ། དཔེར་ན་ལྷག་མཐོང་གི་རྣམ་གཞག་བཤད་པ་ཡིན་ནའི་ལ་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པའི་ས་བཅད་འདི་གཉིས་དུས་རིགས་འགྲེ་སྦྱར་བ་རེད། ལམ་རིམ་གྱི་ས་བཅད་གང་ག་ལ་ད་དེའི་མར་བཤེས་གཉེན་བསྟེན་ཚུལ་ནས་ཆ་ཚང་མར་འདུག་སེ་མར་སྦྱར་བྱས། འདི་ཁྱེད་ང་ཚོ་ཅིག་བླ་མ་གོང་མའི་མན་ངག་ཡིན་བྱས་དེ་གསུང་གི་འདུག་བ། ད་ལྟའི་ས་བཅད་འདི་གཉིས་གཉིས་ད་མཇུག་མ་ནས་མཁྱེན་པ་ན། འདི་མན་ཆད་ཀྱི་ལམ་རིམ་གྱི་ས་བཅད་གཙོ་བོ་དེ་ཚོ་གང་ག་ལ་ཡ་ས་བཅད་འདི་གཉིས། ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དེ་དང་ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ས་བཅད་འདི་གཉིས་གཉིས་གང་ག་ལ་སླེབས་ཀྱི་རེད། རེད་པ། གཤམ་ལ་མར་བྱང་ཆུབ་སེམས་སྒོམ་ཡག་དང་ད་རེས་སྙིང་རྗེ་དང་དེ་ཚོ་སྒོམ་ཡག་གང་གའི་ཁ་ཐུག་ལ་ཡ། གང་གའི་ཁ་ཐུག་ལ་ཡ་དེ་འདྲའི་ས་བཅད་རེ་རེ་རེ་དེ་འདྲའི་དེ་གཉིས་གཉིས་ཐོན་གྱི་རེད། དེ་ངེས་པ་བྱེད། འོ་དེ་འདྲས་གསུངས་གནང་འདུག་བ། ཨ་ནི་དེ་ནང་བཞིན་ང་ཚོ་སྔོན་ལ་ཞུས་པ་ནང་བཞིན་སྦྱོར་བའི་ཆོས་དྲུག་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ་ང་ཚོ་ཅིག་སྦྱོར་སྒྲོལ་དེ་ཚོ་དེ་ང་ཚོ་ཅིག་ལམ་རིམ་བླ་མ་བརྒྱུད་པ་ཁ་ཤས་ཅིག་གིས་དེ་འདྲས་མིན་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་ནང་ལ་ཡ་ཁུངས་གཏུགས་བྱས། ད་དེ་ཉིད་ལ་ང་ཚོ་ཕར་ཕྱིན་གསེར་ཕྲེང་ཁྲིད་པའི་ཁ་ཐུག་ལ་ང་ཚོ་ཁ་ཤས་ལ་བལྟས་ཏེ་ཞུ་ཡག་བྱུང་། རེད་པ། 8000་པ་དང་དེ་ཚོ་ལ་མར་ཚིག་དང་སྦྱར་བྱས། 8000་པའི་ཚིག་དང་མར་སྦྱར་བྱས་ད་སྦྱོར་བའི་ཆོས་དྲུག་དེ་འདི་ནས་འདི་བསྟན་གྱི་འདུག་བ། འདིའི་ཁ་ཐུག་ལ་བཤེས་གཉེན་བསྟེན་པའི་ཆོས་སྐོར་དེ་ཚོ་བསྟན་གྱི་འདུག་བ། འོ་འདིའི་ཁ་ཐུག་ལ་ཡ་ཅིག་ང་ཚོ་ཅིག་སྦྱོར་ཆོས་ནང་གི་གནས་ཁང་བྱི་དོར་བྱ་བ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། མཆོད་པ་གཡོ་མེད་པ་བཀོད་པ་བསྡུས་བཀོད་པ་ག་ས། བཀོད་པ་མཛེས་པར་བཤམས་པ། འོ་ད་དེ་ཚོ་དེ་ཨ་ནི་ཤེར་ཕྱིན་མདོའི་ཚིག་དེ་ལ་མར་རྣམ་གཞག་འདི་བསྟན་གྱི་འདུག་བ། འདི་བསྟན་གྱི་འདུག་བ། 8000་པའི་ཚིག་ལ་མར་སྦྱར་བྱས། སྦྱོར་བའི་ཆོས་དྲུག་དེ་ཚོ་ཁུངས་གཏུགས་ས། འོ་ད་ང་ཚོ་འདི་ཁ་ཐུག་ད་དཔེ་ཁྲིད་ཁ་ཐུག་ལ་བལྟས་ཏེ་ཞུ་ཡ་ད་ཞིབ་ཚགས་པོ་ར་འདི་འདྲའི་ང་ཚོ་རྒྱས་པོ་ད་དེ་འདྲའི་ཞུ་ཡ་རག་མ་སོང་། སྟབས་བདེ་སྟབས་བདེ་ར་ཅིག་བཤེས་གཉེན་བསྟེན་ཚུལ་ཆོ་ག་ད་དེ་ཚོ་ཁ་ཐུག་ལ་ཡ་ཅིག་འོ་བཀའ་8000་པའི་ཁ་ཐུག་ལ་སྦྱོར་བའི་ཆོས་དྲུག་པོ་དེ་དེ་འདྲའི་འདིར་སྦྱར་བྱས་གསུངས་འདུག་བ། དེ་ཚོ་ང་ཚོ་ཡང་ཅིག་ཉམས་ལེན་ཐོག་ལ་འཁྱེར་བཞིན་པ་ཅི་ཞུ་བ། དེ་ཚོ་པར་ལ་བཟོས་བཞིན་ཡོད་རེད་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་གི་ཁུངས་གཏུགས་བྱས་དེ་འདྲའི་ནང་ལག་ལེན་བྱེད་ཡ་འདུག་བ། འོ་དེ་འདྲའི་ཞུ་ཡ་བྱུང་། དེ་ཚོ་ཡང་ང་ཚོ་ཅིག་གཞུང་ཆེན་མོ་གཟིགས་མཁན་རྣམ་པ་ཚོ་ཡང་། བཀའ་8000་པ་རྒྱས་འབྲིང་བསྡུས་གསུམ་ཡོད་རེད་པ། དེ་ཚོའི་མར་ཅིག་གླེང་གཞི་ལས་མར་འགོ་བཙུགས་ནས་མར་ཅིག་གསུང་དག་དེ་ཚོ་ལ་མར་སྦྱོར་བའི་ཆོས་དྲུག་དང་སྦྱར་བྱས་ལག་ལེན་ཁོ་ལ་བཀལ་ཡ་དེ་འདྲས། འོ་དེ་འདྲས་གསུངས་འདུག་བ། དེ་ཚོ་ཡང་ང་ཚོ་ཡང་མཁྱེན་པ་བྱས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་འོ་འདི་ཡིན་ད། ད་ང་ཚོ་ད་ལྟ་ང་ཚོ་ཚིག་ཞུ་ས། ད་ཡང་མང་པོ་ཅིག་ལབ་བྱས་ཡང་འཐོར་འགྲོ་གི། འོ་ད་ད་ལྟ་འདི་ཡིན་པ་ད་མདོར་བསྡུས་བསྡུས་ན། བླ་མ་རྩ་བར་གྱུར། བླ་མ་ལས་བྱུང་། བླ་མ་སྐྱེ་གནས་དང་། ཨ་ནི་བླ་མ་སྐྱེད་བྱེད་དུ་གྱུར། བླ་མས་བསྐྱེད། བླ་མས་སྤེལ། བླ་མ་ལ་བརྟེན། བླ་མ་རྒྱུར་གྱུར་པ་དག་གོ། མདོར་བསྡུས་བསྡུས་ན་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་གི་བར་གྱི་ལམ་གྱི་རྣམ་གཞག་དེ་ཚོ་གང་ག་ལོ་བླ་མ་ལ་བརྟེན་ནས་སྒྲུབ་དགོས་ཡ་དེ་འདྲས་རེད་ཤག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་པའི་ཁུངས་ཟེར་ན་འདྲ། ལོ་རྒྱུས་ཟེར་ན་འདྲ། ད་དེ་ཚོ་ཧྲོབ་ཙམ་ཅིག་ང་ཚོ་ཞུས་ཚར་ཡིན་པ། ད་ལྟ་འདི་ནས་འཕྲོས་ནས་ང་ཚོ་ཅིག་ཨ་ནི་བཤེས་གཉེན་ཚུལ་བཞིན་བསྟེན་མཛད་གཞོན་ནུ་འོད་ཟེར་རྗེ་རིན་པོ་ཆེས་དེ་འདྲས་གསུངས་ཤག་ཅེས་ཞུ་ཡ་ཡིན་པ། ཅེས་གསུངས་པའི་ཕྱིར་རོ་བྱས། ད་པོ་ཏོ་བའི་ཞལ་ནས་ཀྱང་། དགེ་བཤེས་པོ་ཏོ་བའི་ཞལ་ནས་ཀྱང་། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། རྣམ་གྲོལ་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ད་ཐར་པའི་གོ་འཕང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ལ་རྣམ་གྲོལ་རྣམ་གྲོལ་ཟེར་གྱི་ཡོད་རེད་པ། དེ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་ལ་བལྟས་ནས་བྱས་པས་ཆོག་པ་ལའང་། སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོངས་མ་ཐག་པ་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་ག་ན་འོང་གསུང་ངོ་། འོ་ད་དེ་འདྲས་གསུངས་གནང་འདུག་བ། དགེ་བཤེས་པོ་ཏོ་བས་རེད་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་བླ་མ་མེད་ན་ཁྱོན་ནས་ཡོང་ཡག་ཡོད་མ་རེད། བླ་མ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ཚེ་འདིའི་བྱ་བ་བལྟས་ནས་སྒྲུབ་ཡག་ཤིང་བཟོ་རེད། ཚོན་པ་རེད། ཚེམ་པོ་རེད། དེ་མིན་པའི་ལག་རྩལ་དེ་འདྲའི་བསླབ་ཡག་ལག་ཤེས་ལས་ཀ་མང་པོ་བྱེད་ཡག་ཡོད་རེད་པ། དེ་ཚོ་ལ་དགེ་རྒན་ཅིག་མ་བསྟེན་ན་ང་ཚོ་ཅིག་ཨ་ནི་བྱེད་ཤེས་ཀྱི་མི་འདུག་བ། སློབ་མཁན་མེད་ན་བྱེད་མི་ཤེས། དེ་མི་ཚོ་མིག་གིས་བལྟས་ནས་བྱེད་ཡག་རེད་པ། རེད་པ། མིག་གིས་བལྟས་ལག་པས་འཛིན་ཡག་ཡིན་བྱེད་ཡག་དེ་ཚོ་ལ། དེ་ཚོ་ལ་དགེ་རྒན་ཅིག་མེད་ན། ཐ་ན་ཁ་ལག་བཟོ་ཡག་ཡན་ཆད་ལ་དགེ་རྒན་དགོས་རེད་པ། སློབ་གཉེར་དགེ་རྒན་བསྟེན་དགོས་ཀྱི་འདུག་བ། རེད་པ། ད་དེ་ཚོ་ལ་དགེ་རྒན་བསྟེན་དགོས་ཀྱི་ཡོད་ན། ད་ང་རང་ཚོ་ག་རེ་ཟེར་ན། ཡོང་ཡག་དེ་ག་ནས་ཡོང་ཟེར། ངན་སོང་ནས་ཡོང་བསྡད་ཀྱི་ཡོད། ཡོང་ས་དེ་ངན་སོང་ནས་ཡར་ཡོང་། འགྲོ་མ་མྱོང་བའི་ས་ཆ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་རྩིས་བྱེད་ག་བྱེད་ཀྱི་ཡོད་རེད་པ། ད་དེ་ལ་ད་དེ་བས་ཀྱང་ལམ་ཁ་བསྟན་མཁན་གྱི་བླ་མ་ཅིག་ཡིན་གཅིག་མིན་གཅིག་དགོས་རེད། དེ་གསུང་གི་འདུག་བ། དེ་ཚོ་བཀའ་གདམས་དགེ་བའི་བཤེས་གཉེན་དེ་ཚོ་ཁ་ཤས་འདི་འདྲས་གསུངས་གནང་འདུག་ལམ་རིམ་དེ་ཚོ་ནང་ལས། དཔེ་ཆ་བལྟས་བཞག་ན་འགྲིག་གི་རེད་བ། བླ་མ་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་མ་རེད་ཟེར། དེ་སོ་སོས་དཔེ་ཆ་ཀློག་བཞག་ན་འགྲིག་གི་རེད་བ། དེ་འདྲས་གསུངས། དེ་འདྲས་ཁ་ཅིག་དེ་འདྲས་ཟེར་གྱི་ཡོད་རེད། དགོངས་པ་བཞེས་མཁན་དེ་འདྲས་ཡོད། ཁ་ཅིག་དེ་འདྲས་ཡོད་ཡོད་རེད། ང་རང་ཚོ་དགོན་པའི་ནང་ལ་ཡོད་རེད་ར། ཁ་ཅིག་གིས་ལོ་ཆུང་ཆུང་དཔེ་ཆ་ལྟ་དེ་འདྲས་གོ་སྐབས་སྤྲད་བྱས་ནས། དགེ་རྒན་རྩ་ལ་དཔེ་ཁྲིད་ལ་མ་ཕྱིན་པ་བྱས། སོ་སོས་དུ་བ་དཔེ་ཆ་ཅིག་ཀློག་བྱས་ཏེ། ད་དེ་ཚོ་བྱས་ནས་ཁྱོན་ནས་འགྲིག་གི་མ་རེད་ཟེར་རྗེ་རིན་པོ་ཆེས་གསུངས། ད་ག་རང་གསུང་གི་འདུག་བ། ཆོས་རའི་ནང་ལ་ཡིག་ཁུར་ཡག་ཚོའི་ནང་བཞིན་ཅིག་སོ་སོའི་ཤག་ལ་བསྡད་ནས་དཔེ་ཆ་བལྟས་ནས་ཁྱོན་ནས་ཁོ་ར་དེ་འདྲས་སླེབས་ཀྱི་མ་རེད། རེད་པ། ཆོས་གྲྭའི་ཐོག་ལ་བླ་མས་ཆོས་བཤད་བྱེད་པའི་སྐབས་དུ་ལ་སོ་སོའི་སེམས་ནང་ལ་ཡ་འགུལ་སྐྱོད་ཐེབས་ཡག་དང་བྱིན་རླབས་འཇུག་ཡག་དང་དེ་འདྲའི་ནང་བཞིན་ཅིག་ཤག་ནང་ལ་དཔེ་ཆ་བལྟས་ནས་དུས་ནམ་ཡང་ཡོང་ཡག་ཡོད་མ་རེད། འདི་གསུང་གི་འདུག་བ། རྗེ་རིན་པོ་ཆེས་གསུང་ར་རེད་འདུག་བ། དེ་ཚོ་དྲངས་གནང་འདུག་བ། བྱས་ཙང་ང་ཚོ་ཅིག་ཡིན་གཅིག་མིན་གཅིག་བླ་མ་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་ཀྱི་འདུག་འོ་དེ་གསུང་གི་རེད་པ། བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རྒྱུ་མཚན་ད་ལྟ་དེ་གསལ་པོ་འདུག་བ། ཚེ་འདིའི་མིག་བལྟས་ནས་བྱེད་ཡག་ལས་ཀ་ལ་ཡི་དགེ་རྒན་དགོས་ཀྱི་ཡོད་ན། ཡོང་མ་མྱོང་། ང་ཚོ་གང་ག་ཡོང་ས་དེ་ངན་སོང་ནས་ཡར་ཡོང་བསྡད་རྒྱུ་རྐྱང་རྐྱང་རེད་པ། ད་འགྲོ་ཡག་དེ་འགྲོ་མ་མྱོང་བའི་ས་ཆ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་གི་ཡོད་རེད་པ། འགྲོ་འདོད་བྱེད་ཀྱི་ཡོད་རེད་པ། ད་དེ་འདྲའི་འགྲོ་བ་ལ་ཡིན་གཅིག་མིན་གཅིག་དགེ་རྒན་ཅིག་མེད་ན་དེ་དེ་བས་ཡོང་ཡག་ཡོད་མ་རེད་གསུང་གི་ཡོད་རེད་པ། རེད་པ། ཚེ་འདིའི་བྱ་བ་བལྟས་ནས་བྱས་པས་ཆོག་པ་ལའང་། བླ་མ་མེད་ན། བླ་མ་མེད་པར་མི་འོང་ན། ངན་སོང་ནས་འོངས་མ་ཐག་པར་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་ག་ན་འོང་། ག་ནས་ཡོང་ང་། ད་དེ་འདྲ་ཡོང་ཤེས་ཡ་ཡོད་མ་རེད། ཞེ་པོ་ཅིག་གིས་ད་བླ་མ་བསྟེན་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ། འོ་ད་དེ་འདྲ་རེད་ཤག་ཨ་ནི་གཤམ་ནས་ང་ཚོ་རྗེ་རིན་པོ་ཆེ་གི་གསུང་གཤམ་དེ་མ་སྡོམ་བརྒྱབ་པའི་ཁ་ཐུག་ལས་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན་པ་རྡོག་རྡོག་གསུངས་གནང་འདུག་བ། བླ་མ་རྩ་ཆེན་པོ། བླ་མ་བསྟེན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ད་ལྟ་གཤམ་དེ་མ་དེ་འདྲ་ཚིག་གཤམ་དེ་ལ་དེ་འདྲ་གསུངས་གནང་འདུག་བ། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་གདམས་པའང་སྔར་བཤད་པ་ལྟར་གོ་དགོས་ཀྱི། དམིགས་པ་ཐུན་རེ་ཙམ་ལ་སྦྱངས་པས་ནི་གང་ཡང་མི་ཕན་པས། དམིགས་པ་ཐུན་རེ་ཉི་མ་ཁ་ཤས་ཅིག་གི་རིང་ལ། ད་ཐུན་ཁ་ཤས་ཅིག་གི་རིང་ག་ལ་བླ་མའི་རྣལ་འབྱོར་ཉམས་ལེན་བྱས་པ་ཙམ་གྱིས་ཁྱོན་ནས་ཡོང་ཡ་ཡོད་མ་རེད། མི་ཕན་ལ། སྙིང་ཐག་པ་ནས་ཆོས་ཤིག་བྱེད་འདོད་ན་ནི། ད་ང་ཚོ་གཙོ་བོ་རྡོག་རྡོག་འདི་ཞུ་ཡ་ཡིན་ད། སྙིང་ཐག་པ་ནས་ཆོས་ཤིག་བྱེད་འདོད་ན། ངོ་མ་ངོ་ཐོག་གི་སེམས་ནས་ཆོས་བྱེད་འདོད་ཅིག་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས། ག་འདྲས་བྱེད་དགོས་རེད་ཟེར་ན། ལམ་མ་ནོར་བར་ཁྲིད་པའི་དགེ་བའི་བཤེས་གཉེན་དམ་པ། ཡུན་རིང་དུ་བསྟེན་དགོས་ལ། རྒྱུན་རིང་པོ། ལམ་མ་ནོར་བར་སྟོན་པའི་དགེ་བའི་བཤེས་གཉེན་རྣམ་དག་ཅིག་དེ་ཡང་རྒྱུན་རིང་པོ་བསྟེན་དགོས་རེད་ཟེར། ད་ཁྱུག་ཙམ་ཅིག་བསྟེན་བྱས་གཡུག་བཞག་ཡ་དེ་ཡོད་མ་རེད་གསུངས་འདུག་བ། ང་ཚོ་ད་ལྟ་དགེ་བཤེས་འཆད་ཁ་བ་དེ་འདྲ་ཞིག་གསུངས་གནང་འདུག་བ། བླ་མ་བསྟེན་མདོག་ཙམ་ན་སྤངས་རྟོགས་ཡོད་གསུངས་པ་ལྟར་ཟེར་དེ་འདྲས་བྱེད་རྒྱུ་ཡོད་མ་གསུངས་འདུག་བ། དགེ་བཤེས་འཆད་ཁ་བས་བླ་མ་བསྟེན་མདོག་ཙམ་ནས་སྤངས་རྟོགས་ཡོད། དེ་རིང་བླ་མ་དེ་སང་ཉིན་བླ་མ་གཡུག་བཞག་དེ་འདྲ་ང་ཚོ་དེ་འདྲ་མང་པོ་ཡོད་མ་རེད། ངའི་རྩ་ལ་དུ་བ་ཡོད་རེད། སྒྲུང་འདི་ཁ་ཤས་ཡོད་རེད། ཟླ་བ་གཅིག་དང་ལོ་གཅིག་ཙམ་ཙམ་རིང་ག་སུན་ཡག་ཁོ་རང་ཡོང་གི་རེད་ད། གཅིག་གཅིག་ཁྲིད་རོགས། གཉིས་གཉིས་ཁྲིད་རོགས། གཅིག་གཅིག་གཅིག་བྱས་པ་ཟེར། དེ་ནས་ཨ་ནི་མཐོང་ས་ཡོད་མ་རེད། ག་བ་ཕྱིན་མིན་དང་ཧ་གོ་དེ་གོ་ཁོ་རང་ཡོད་མ་རེད། ད་ལྟའི་འདི་གསུངས་འདུག་བ། བླ་མ་བསྟེན་མདོ་ཙམ་ནས་སྤོང་ཉེན་ཡོད། བླ་མ་བསྟེན་ཚར་ལོ་མེད་ལ་ལམ་སྤངས་ཚར་རེད་ད། དེ་འདྲས་བྱེད་རྒྱུ་ཡོད་མ་སྲིད་ད། བླ་མ་སྔོན་ལ་བཙལ་དུས་བླ་མ་རྒྱུ་ཡི་རྣམ་དག་ཅིག་བཙལ། བཙལ་ཚར་ནས་བླ་མས་ག་རེ་བྱེད་ཀྱི་འདུག་ནས་དེ་ལ་དད་ལོག་སྐྱེས། བླ་མས་གཅིག་བྱེད་ཀྱི་རྙོག་བྱེད་ཀྱི་ད་དེ་ཚོ་ད་ག་འདྲས་བྱས་ཡིན་ནའི་ཅིག་ང་རང་ཚོའི་སྐྱོན་ལ་གོ་བ་རེད་མ་གཏོགས་བླ་མའི་སྐྱོན་ལ་མ་གོ་བ་བྱས་ནས་ཨ་ནི་བླ་མ་དུས་ནམ་ཡང་སྲོག་ལ་བརྟེན་ནས་བླ་མ་བློས་གཏོང་རྒྱུ་ཡོད་མ་རེད། འོ་དེ་གསུངས་པ་རེད་ད། རེད་བ། ཆོས་རྣམ་དག་དེ་ད་ལྟ་རྗེ་རིན་པོ་ཆེ་གཤམ་དེ་མར་སྡོམ་རྒྱབ་པའི་ཁ་ཐུག་བཤེས་གཉེན་བསྟེན་པའི་ཁ་ཐུག་ལ་ཡ། ཆོས་རྣམ་དག་ཅིག་ཡག་པོ་ཅིག་བྱེད་སྙིང་འདོད་ན་ཡིན་གཅིག་མིན་གཅིག་བླ་མ་བསྟེན་དགོས་རེད། བླ་མ་དེ་ཡས་པས་རྒྱུན་རིང་པོ་བསྟེན་དགོས་རེད། དེ་རིང་བསྟེན་སང་ཉིན་གཡུག་བཞག་དེ་འདྲ་བྱེད་རྒྱུ་ཡོད་མ་རེད། འོ་དེ་གསུང་གི་འདུག་བ། ད་དེ་ཡིན་གཅིག་གནད་འགག་ཆེ་མཁྱེན་པ་བྱས་རེད། ང་ཚོ་བཤེས་གཉེན་བསྟེན་ཚུལ་ཆོ་ག་དེ་ངེད་ལ་སློབ་སྦྱོང་ཡག་པོ་བྱས། ཨ་ནི་གང་ཐུབ་ཅི་ཐུབ་འདི་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལག་ལེན་ཐོག་ལ་བཀལ་ཐུབ་ཡ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་ད། ཨ་ནི་ག་རེ་ཟེར་རེད་ད། ང་ཚོ་ཅིག་ལག་ལེན་ཉི་མ་དེ་རིང་ནས་འགོ་བཙུགས་བྱས་རེད་བ། མཇུག་མ་ཕར་ཕྱིན་བྱས་བསགས་བྱས་རེད་བ། དེ་འདྲས་མིན་པ་བྱས། ད་གིན་སྔོན་ལ་ཞུ་ཡ་ནང་བཞིན་བྱས་ནས་སྦྱོར་བའི་ཆོས་དྲུག་དེ་རིང་ལག་ལེན་བཀལ་ཡ་ཡིན་པ། སྔོན་ལ་སྦྱོར་བའི་ཆོས་དྲུག་བཏོན་པ་ཡིན་པ་དེ་སྦྱོར་བ་རེད་བ། ཨ་ནི་དངོས་གཞིའི་སྐབས་སུ་བཤེས་གཉེན་བསྟེན་ཚུལ་ཆོ་ག་ད་ནི་ང་ཅིག་མ་བཤད་ཁ་ཐུག་ལ་སེམས་ནང་ལ་བསམ་བློ་བཏང་གང་ཐུབ་ཅི་ཐུབ་ཁོ་ཚོའི་རྒྱུད་ལ་ཕར་འཇགས་ཐུབ་ཡ་ཐབས་ཤེས་བྱས། ཨ་ནི་མཇུག་ལ་ཡ་ཅིག་ང་ཚོ་ཅིག་ལམ་རིམ་སྨོན་ལམ་གྱིས་མཚོན་པའི་སྨོན་ལམ་བརྒྱབ་པ་ཡིན་ན། ཆོས་འབྲེལ་འདིའི་ནང་ལ་སྦྱོར་བ་དངོས་གཞི་མཇུག་གསུམ་ཆ་ཚང་རེ་ཅིག་སྤུས་དག་པོ་བྱུང་བ་རེད་བ། ད་མཇུག་མ་ཡིན་ད་མཇུག་མ་ཡིན་ད་ཟེར་བྱས་འདི་ག་དུས་ཅིག་རྒྱག་བཤད་བཤད་བྱས་དེ་གཞན་དག་ལག་ལེན་ཆ་ཚང་བ་སྤུས་དག་པོ་མ་བྱུང་བ་ཡིན་ན་ཨ་ནི་སྦྱོར་དངོས་རྗེས་གསུམ་ཆ་ཚང་བ་དེ་འབྱུང་ཡ་ཡོད་མ་རེད་བ། ད་ནང་ལ་ཕར་སླེབས་བྱས་ཤག་ལ་སླེབས་བྱས་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་ཚར་རེད་བ། ཨ་ནི་ལས་ཀ་མང་པོ་ཞིག་བྱེད་དགོས་རེད་བ་ཁག་ཅིག་ནི། རེད་བ། བྱས་ཙང་ད་ལྟ་ང་ཚོ་ཅིག་ཆོས་འབྲེལ་ད་ག་རང་གི་ནང་ལ་ཡ་སྦྱོར་བ་དངོས་གཞི་མཇུག་གསུམ་ཆ་ཚང་ཚང་བ་ཅིག་དེ་འདྲས་ལག་ལེན་བྱས་བསམ་པའི་བསམ་པ་ཅིག་དེ་འདི་དགོས་ཀྱི་འདུག་འདི་ང་ཚོ་ད་ལྟ་འདི་རྗེ་རིན་པོ་ཆེ་གི་ས་བཅད་སྒྲིག་ཡག་འདི་བྱས་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་རྣམ་པའི་ཕྱག་བཞེས་དེ་ཚོ་བཏུས་པ་ཡིན་ན་ང་རང་ཚོ་ཆོས་འབྲེལ་ད་གའི་ནང་ལ་གང་ག་ལོ། ཨོ་ཧ། བཤེས་གཉེན་བསྟེན་ཚུལ་གྱི་ཆོ་ག་དེ་ལ་ལག་ལེན་བཀལ་ཡག་ཅིག་ཉམས་ལེན་ཆ་ཚང་བ་ཅིག་བྱེད་ཡག་ཅིག་དེའི་ནང་ལ་ཡ་ཡོང་གི་མེད་འགྲོ་བསམ་གྱི་འདུག་དེ་ཡིན་ད་ངའི་བསམ་སྟངས་དང་བྱས་ན་དེ་འདྲས་ཡིན། ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་དང་འདུག་སེ་རེད་འདུག་བས། ཨོ་དེ་ཡིན་ད་འགྲིག་སོང་ང་། དགེ་བཤེས་པོ་ཏོ་བས་ག་འདྲས་གསུངས་འདུག་ཟེར་ན། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་ལ་བལྟས་ནས་ཆོག་པ་ཆོག་པ་ལའང་བླ་མ་མེད་ན། སློབ་མཁན་མེད་ན། སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོང་མ་ཐག་པ། ཨ་ནི་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པར་ག་ན་འོང་གསུངས་བཞག་འོ་ད་འདི་གསུངས་བཞག་འདི་ང་ཚོ་གཅིག་ས་བཅད་གཅིག་ཚར་བཞག་ད། འདི་ང་ཚོ་གཅིག་ས་བཅད་འདི་རྗེ་རིན་པོ་ཆེ་གི་ད་ལྟ་ལམ་རིམ་ཆེན་མོ་རང་གི་ས་བཅད་ཡོད་མ་རེད་པ། འདི་ཁ་ཐུག་དམིགས་བསལ་ས་བཅད་གས་བསྒྲིགས་མི་འདུག་ད་ཡིན་ནའི་ང་ཚོ་གཅིག་ལམ་རིམ་གྱི་མཆན་དང་དེ་ཚོའི་ནང་ལ་གཅིག་ཀུན་མཁྱེན་འཇམ་དབྱངས་བཞད་པས་ཟེར་ན་འདི་ཁ་ཐུག་ལ་ས་བཅད་གཉིས་གསུངས་གནང་འདུག་བ། ཀུན་མཁྱེན་འཇམ་དབྱངས་བཞད་པའི་ས་བཅད་གཉིས་ག་རེ་ཟེར་ན། ཡོན་ཏན་ཐམས་ཅད་བླ་མ་ལ་རག་ལས་པས་བསྟེན་དགོས་པ་ཟེར་ཡ་གཅིག་དང་། བླ་མ་བསྟེན་ཚུལ་དངོས་ཟེར་ས་བཅད་གཉིས་བྱས་ནས། ད་ལྟ་འདི་སྙིང་པོ་བསྡུས་པའི་ཚིག་འདི་ནས་མར་བྱས་ནས་ད་ལྟའི་འདི་བར་དུ་ལ་ཡ། ཨ་ནི་ཡོན་ཏན་ཐམས་ཅད། ཨ་ནི་བླ་མ་ལ་རག་ལས་པས་བླ་མ་བསྟེན་དགོས་པ་ས་བཅད་འདི་འདི་ནས་ཚར་བཞག་དེ་ནས་བླ་མ་བསྟེན་ཚུལ་དངོས་ཟེར་ཏེ། གཉིས་པ། ད་འདི་མ་ཡིན་ད། དེ་ལྟར་ན་བཤེས་གཉེན་བསྟེན་ཚུལ་ལ་དྲུག་ད་བཤེས་གཉེན་བསྟེན་ཚུལ་དངོས་བཤད་ཡ་དེ། འདི་ཀུན་མཁྱེན་རིན་པོ་ཆེ་གིས་འདི་མ་ས་བཅད་བ་འདི་གསུངས་གནང་འདུག་བ། ལམ་རིམ་ཆེན་མོའི་འདི། ཨ་ནི་ས་བཅད་བྲིས་ཡོད་ཁ་ཐུག་ལ་ས་བཅད་འདི། ད་ལྟ་འདི་ཡན་ཆད་ལ། ཡོན་ཏན་ཆེ་ཆེ་ཆུང་ཆུང་གང་ག་ལ་བླ་མ་ལ་རག་ལས་པ་ཡིན་ཙང་བླ་མ་ཡིན་གཅིག་མིན་གཅིག་བསྟེན་དགོས་ཀྱི་འདུག་ཟེར་བ་འདི་བྱས། ད་འདི་ནི་མ་ས་བཅད་འདི་ནི་མ་ག་རེ་མ་ཟེར་ན། ཨ་ནི་བཤེས་གཉེན་ཡིན་བསྟེན་ཚུལ་ག་རེ་རེད་ཟེར་དངོས་གཞི་འདི་ལ་ཡ། ད་འོ་ན་བཤེས་གཉེན་ག་འདྲས་བསྟེན་དགོས་རེད། བླ་མ་ག་འདྲས་བསྟེན་དགོས་རེད་ཟེར་ད་དངོས་བཤད་ཡ་དེ་ལ། དེ་ལྟར་ན་བཤེས་གཉེན་བསྟེན་ཚུལ་ལ་དྲུག་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པ་དེ་ལ་ཨ་ནི་ས་བཅད་དྲུག་སྒོ་ནས་མ་ཨ་ནི་བཤད་གི་ཡིན་གསུངས་པ་ད། ད་ས་བཅད་དྲུག་དེ་ག་རེ་ཟེར་ན། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ། ད་དོན་བསྡུ་བ་ད་ལྟ་ངས་རྡོག་རྡོག་ཅིག་ད་ལྟ་ངས་ཞུ་བ་ཡིན་པ། རྡོག་རྡོག་བྱེད་པ་འདི་ཡིན་ད་ལྟ་དོན་བསྡུ་བ་ཟེར་དེ། འོ་ད་འདི་ག་རེད་ཤག་ས་བཅད་དེ་ཚོ་ད་ང་ཚོ་ཅིག་ལམ་རིམ་ཉམས་ལེན་གནང་མཁན་ཡིན་སོང་ཙང་ང་རང་ཚོ་ས་བཅད་དེ་ཚོ་ཏོག་ཙམ་ངེས་པ་བྱུང་ན་ཡག་པོ་ཡོད་ས་རེད། ང་ཚོ་རྒན་རིན་པོ་ཆེ་གིས་ལྟ་བ་བཀའ་བཀྱོན་གནང་གི་ཡོད་པ། དུ་བ་ཅིག་ཆོ་ག་ཕྱག་ལེན་རེ་ཟ་སྟོན་ཡག་བྱས་ན་ཁྱོད་ཚོ་ག་ཚོད་སྟོན་རྒྱུ་ཡོད་པ། ལམ་རིམ་གྱི་ས་བཅད་ཅིག་ཤོད་ཟེར་ན་ཁྱོད་ཚོ་བཤད་ཡག་ཡོད་མ་རེད་བ། ཚེ་འདིར་ལྟོ་གོས་ད་ཅིག་ད་དེ་འདྲའི་སྒྲུབ་ཡག་ལ་ཕན་ཐོགས་མེད་ཙང་རེད་པས། དེ་འདྲའི་བཀའ་བཀྱོན་གནང་གི་ཡོད་པ། བྱས་ཙང་ལམ་རིམ་གྱི་ས་བཅད་དེ་ཚོ་ཅིག་སྐྱོར་ཡག་ཡོད་པ་བྱེད་པར་ད། རེད་བ། ལམ་རིམ་ཉམས་ལེན་བྱེད་མཁན་ཚོས་རེད་བ། ལམ་རིམ་ཟེར་དེ་གནད་འགག་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་རེད་བ། གཞུང་ཆེན་མོ་ལྟ་མཁན་ལ་དེ་བས་ཀྱང་གལ་ཆེན་པོ་ཡིན་གསུངས་འདུག་བ། གཞུང་ཆེན་མོ་སློབ་གཉེར་མཚན་ཉིད་གཞུང་ལྟ་མཁན་དེ་ཚོ་ལ་ལམ་རིམ་མི་དགོས་མ་རེད་བ། ལམ་རིམ་ཟེར་དེ་ཇི་ལྟར་བྱས་ན་གཞུང་ཆེན་མོ་ལྟ་མཁན་ཚོ་དགོས་ཡ་རེད་ཟེར་བྱ། ད་ཁྱོན་ནས་ལྟ་མ་མྱོང་ཅིག་ཡང་གཞུང་ཆེན་མོ་ལྟ་མ་མྱོང་ཅིག་ལམ་རིམ་ཆེན་མོ་རང་ལྟ་བ་བྱས་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་འདུག་རེད་བ། གཏིང་ཟབ་པོ་ཆགས་འགྲོ་གི་རེད་བ། འོ་ད་འདི་གནད་འགག་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ས་བཅད་དེ་ཚོ་ང་ཚོ་ཅིག་ངེས་པ་བྱས་བྱས་རེད་བ། བཤེས་གཉེན་བསྟེན་ཚུལ་ཆོ་ག་དེ་ལ་ཡང་ས་བཅད་ག་འདྲ་ཡོང་ཟེར་ན་ད་དེ་དྲུག་རེད་འདུག་བ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ། ད་ང་རང་ཚོ་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་དེ་ཚོ་ན་ས་བཅད་དང་པོ་དེ་བཤེས་གཉེན་བསྟེན་པའི་ཕན་ཡོན་ནས་མར་འགོ་བཙུགས་གསུངས་པ་རེད། དེ་ཚོ་ཡང་ས་བཅད་དེ་ཚོ་འགྲིག་ཡག་ད་དགག་བྱ་དགོས་པ་ཡོད་རེད་པ། དེ་ཚོ་མཁྱེན་པ་ན། ད་ལྟ་ལམ་རིམ་ཆེན་མོའི་སྐབས་སུ་བྱས་ན་ཕན་ཡོན་དེ་གཤམ་ལ་མར་གསུངས་གནང་འདུག་བ། ང་ཚོ་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ན་བྱས་ན་ཉིན་དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་དེ། རེད་པ། དད་པ་སྔོན་འགྲོ་མ་དང་སྐྱེ་ག་ས། དགེ་བའི་ཆོས་རྣམས་ཐམས་ཅད་ནི། རྩ་བ་མོས་པ་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། འདི་ཡིན་པ། ང་ཚོ་ཅིག་ཕར་ཕྱིན་བཤད་པའི་ཁ་ཐུག་ལ་དང་པོ་རྣམ་མཁྱེན་བཤད་ཀྱི་ཡོད་པ། འབྲས་བུ་དེ་ཉིད་དང་པོ་རྩ་ཆེན་པོ་དེ་འདྲ་ཅིག་ཡོད་རེད་བཤད་ཞུ་དུས་ཙང་ནས་ཨ་ནི་དེ་འདྲ་ཅིག་ང་ཚོ་ང་བྱུང་ན་བསམ་པའི་ཐོབ་པ་ཐོབ་འདོད་ཀྱི་བསམ་པ་དེ་སྐྱེས་བྱས། ཨ་ནི་ཅིག་དེ་ལ་ཡང་འབད་བརྩོན་དེ་ཚོ་ཡིན་རིམ་པས་གླེང་དགོས་རེད་པ། བྱས་ཙང་ང་ཚོ་ཅིག་རྒན་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་དང་ལམ་རིམ་མང་ཆེ་བ་ནང་བྱས་ན་ཡང་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ཉིད་དང་པོ་གསུངས་ཡོང་གི་འདུག་བ། ད་ལྟ་འདིའི་ནང་ལ་ལམ་རིམ་ཆེན་མོའི་ནང་བྱས་ན་སྔོན་ལ་ཡང་ཨ་ནི་བཤེས་གཉེན་བསྟེན་ཚུལ་བཤད་ཁ་ཐུག་ལ་ཡང་ས་བཅད་འབྲི་དུས་ཙང་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་ཟེར་ནས་ས་བཅད་དེ་འདྲས་བྲིས་འདུག་བ། ཡང་དེ་ཚོ་ལ་ཅིག་དགག་བྱ་དགོས་པ་དང་དེ་འདྲའི་གོ་རིམ་དེ་ཚོ་ཡོང་ཡག་ལས་ག་རེ་རེད་དོ། ཡང་ང་ཚོ་གཞུང་ཆེན་མོ་དང་ངེད་ཚོས་ཡང་རྟགས་གསལ་དང་དཔྱད་པ་བྱས་ན་འགྲིག་གི་འདུག་བ། འདི་ཡིན་ད། ད་བཤེས་གཉེན་བསྟེན་ཚུལ་གྱི་ཆོ་ག་ནང་གི་དང་པོ་དེ་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་ཟེར་འདུག་བ། ད་བླ་མ་བསྟེན་དགོས་རེད། བླ་མ་བསྟེན་དགོས་ཟེར་ལབ་པ་རེད་བ། དགེ་བའི་བཤེས་གཉེན་བསྟེན་དགོས་ཟེར་ན་དགེ་བའི་བཤེས་གཉེན་བསྟེན་ན་དགེ་བའི་བཤེས་གཉེན་ག་འདྲས་ཅིག་བསྟེན་དགོས་རེད། ཡོན་ཏན་ག་འདྲས་ཅིག་ལྡན་རྒྱུ་ཅིག་བླ་མ་བསྟེན་ན་དགའ་ཡོད་རེད་ཟེར་དུས་འོ་དེ་བཤད་ད། ང་རང་ཚོ་བླ་མ་བསྟེན་དགོས་ཀྱི་ཡོད་ན་བསྟེན་ཡག་གི་བླ་མ་དེ་ལ་ཆ་རྐྱེན་ག་རེ་འཛོམས་དགོས་ཀྱི་འདུག་འོ་དེ་ཆ་རྐྱེན་འདི་འདྲས་ཅིག་འཛོམས་འདུག་ན་ཨ་ནི་བླ་མ་བསྟེན་ཤོག་ཆ་རྐྱེན་འཛོམས་ཀྱི་མི་འདུག་ན་བླ་མ་མ་བསྟེན། ད་འདི་ཧ་གོ་དགོས་རེད། རེད་བ། བླ་མའི་ཆ་རྐྱེན་ག་རེ་འཛོམས་དགོས་འདུག་འོ་དེ་གས་ཚང་གི་རེད། བླ་མའི་ད་ལྟ་འཛིན་གྲྭ་ལམ་རིམ་ཆེན་མོའི་ད་ལྟ་འདི་ན་བྱས་ན་བླ་མ་ལ་ཁག་རབ་འབྲིང་ཐ་གསུམ་གསུངས་འདུག་བ། བླ་མ་རབ་དེ་ལ་ཡོན་ཏན་10་ལྡན་པ་དགོས་རེད། བླ་མ་འབྲིང་དེ་ལ་ཡོན་ཏན་ལྔ་ལྡན་པ་དགོས་རེད། མ་མཐའི་བླ་མ་དེ་ལ་ཡོན་ཏན་གཉིས་ཙམ་ལྡན་པ་དགོས་རེད། ད་ང་ཚོ་བླ་མ་བསྟེན་དགོས་རེད་བསྟེན་དགོས་རེད་ཟེར། བླ་མ་དེ་ལ་བླ་མ་གང་བྱུང་བྱུང་བསྟེན་རྒྱུ་ཡོད་མ་རེད་ད། བསྟེན་ཡག་གི་བླ་མ་དེའི་མཚན་ཉིད། བླ་མ་རབ་འབྲིང་ཐ་གསུམ་བཞག་བྱས། བླ་མ་རབ་བྱུང་ན་ཡག་ཤོས་བྱུང་ན་བླ་མ་ཡོན་ཏན་10་ཡོད་མཁན་ཅིག་བསྟེན་ཤོག་དེ་མ་བྱུང་ན་ཨ་ནི་བླ་མ་འབྲིང་ཡོན་ཏན་ལྔ་ཙམ་ཞིག་ལྡན་རྒྱུར་བསྟེན་ཤོག་དེ་རག་གི་མི་འདུག་ན་ཨ་ནི་བླ་མ་ཡོན་ཏན་གཉིས་ཙམ་ཞིག་ཡོད་རྒྱུ། མ་མཐའ་ས་ཡོན་ཏན་གཉིས་ཙམ་ཞིག་ཡོད་རྒྱུར་བསྟེན་དགོས་རེད། འོ་དེ་ཟེར་ཡག་ཚུལ་དེ་རེད་མ། བླ་མའི་མཚན་ཉིད། ང་རང་ཚོས་བླ་མ་བསྟེན་དགོས་རེད་ཟེར། བླ་མ་དེ་བླ་མ་ཡག་ཉེས་ཟེར་ན་འདྲ། བླ་མ་ངོས་འཛིན་བྱེད་དུས་ཙམ་ནས་ད་ང་ཚོ་འདི་འདྲ་བྱས་ན་ད། བླ་མ་ཡག་ཉེས་ངོས་འཛིན་བྱེད་དུས་བླ་མ་སྐུ་ཞབས་རྒྱག་ལོས་ད་དེ་འདྲ་ལྟ་རྒྱུ་ཡོད་མ་ད། འཁོར་མང་ལོས་དང་མོ་ཊ་རྫིག་ལོས་དང་ད་བླ་མ་ལྟ་རྒྱུ་ཡོད་མ་ད། ངས་ཆོབ་དགོས་པ་ཟེར་ན་ཁ་སང་ང་འདི་གད་མོ་ཤོར་འདི་བྱས་སོང་ཟེར། ཁ་སང་འདི་བ་སེ་ར་ཡ་དགེ་བཤེས་རྒྱུགས་སྤྲོད་ཕྱིན་པ་རེད་བ། སེ་ར་དགེ་བཤེས་རྒྱུགས་སྤྲོད་འཛུལ་དུས་ཙམ་ནས་ཨ་ནི་སེ་འབྲས་དགེ་གསུམ་གྱི་བླ་མ་དགེ་བའི་བཤེས་གཉེན་དང་མཁན་པོ་དང་དུ་བ་ཕེབས་དུས་བར་ཟེར་དུས་མང་ཚོགས་ཁག་ཅིག་དཔྲལ་བ་གཏུག་ག་འགྲོ་གི་འདུག་བ། དཔྲལ་བ་གཏུག་ག་འཚང་ཁ་རྒྱབ་བྱས་དུ་བ་ཁག་ཅིག་ལ་དཔྲལ་བ་གཏུག་ག་ཨ་ནི་རྨོ་ལགས་ཁག་ཅིག་གིས་སྤུ་གུ་ཡ་དཔྲལ་བ་གཏུག་ས་དེ་བསྟན་དགོས་རེད་བ་ད། ད་ཁོ་དཔྲལ་བ་གཏུག་དགོས་ན་མི་སྐུ་ཞབས་400 500 དེ་500 600་སྐབས་ལ་ཐལ་བར་བ་དཔྲལ་བ་གཏུག་ས། ད་རྨོ་ལགས་ག་ཟེར་ན་ད་དེ་སྐུ་ཞབས་འབྱོར་དེ་གཏུག་སྐུ་ཞབས་འབྱོར་དེ་ཨུ་ཐུག་ཅིག་བླ་མ་ཤ་རྒྱགས་ག་བསྡད་ཡ། ཤ་རྒྱགས་ག་བསྡད་ཡ་དཔྲལ་བ་གཏུག་ས། བླ་མ་ངོས་འཛིན་བྱེད་སྟངས་དེ་རྒྱགས་ལོས་ལྟ་རྒྱུ་རེད། ད་རྒྱགས་པར་ད་རྫིག་པོ་རུ་བྱས་བྱས་ཨ་ནི་བ་གཡོག་པོ་ཁྲིད་ཉེ་སོང་ཅིག་ཡོད་ན་ད་དེ་བླ་མ་རེད་སོང་ད། དཔྲལ་བ་གཏུག་ས་ད་དེ་རེད་སོང་ཅིག་ཨ་ནི་སྐུ་ཞབས་འབྱོར་དེ་གཏུག་སྐུ་ཞབས་འབྱོར་དེ་དཔྲལ་བ་གཏུག་ས་ད་རེད། ཁ་སང་བ་འདས་ཞིག་འདུག་ཨ་ནི་ང་ཚོ་བླ་མ་འཚོལ་སྟངས་འོ་དེ་ད་བོད་པས། ང་རང་ཚོ་བོད་པའི་བླ་མ་འཚོལ་སྟངས་དེ་སྐུ་ཞབས་འབྱོར་ལོས་དང་ཨ་ནི་རྫིག་ལོས་དང་འཁོར་གཡོག་མང་ལོས་དང་བླ་མ་འཚོལ་དུས་ཙམ་ནས་འདུག་འཚོལ་གི་འདུག་བ། བླ་མ་སྐམ་པོ་གཡོག་པོ་ཁྲིད་ཡག་མེད་མཁན་ཡིན་ན་ཨ་ནི་བླ་མ་དེ་ངོ་ཤེས་ནས་ལས་དཔྲལ་བ་གཏུག་ག་ཡོང་མ་ད་ལྟས་དེ་ཕ་ཟེར་ནས་རྒྱབ་རེད་པ། ཚིག་སོ་བ་ནས་ལྟས་དེ་གི་རེད་པ། བླ་མ་རྫིག་པོ་བྱས་བྱས་གཡོག་ཞོར་ལ་ཡ་སྐྱོ་ཉེ་ཁ་ཤས་ཤིག་དང་འཁོར་མང་པོ་ཁྲིད་དང་ཨ་ནི་འཚང་ཁ་རྒྱག་ག་ཞིག་རེད་པ། ཁོ་བླ་མ་ཆོས་འབྲེལ་ཡོད་དང་མེད་དང་ག་རེ་ཡིན་དང་མིན་ཡོད་མ་གང་ག་དཔྲལ་བ་གཏུག་ག་འགྲོ་གི་འདུག་བ། ང་ཚོ་བླ་མ་འཚོལ་སྟངས་འདི་ནོར་དར་དར། བླ་མ་འདི་འདྲས་བླ་མ་ག་ཚོད་རེད་ངོས་འཛིན་བྱེད་རྒྱུ་ཡོད་མ་རེད། བླ་མ་འཚོལ་སྟངས་འདུག་སེ་མ་རེད་པ། ང་ཚོ་ཆོས་ལམ་རིམ་དེ་ཚོ་ནང་བློ་སྦྱོང་དེ་ཚོ་ནང་བཤད་བླ་མ་ཟེར་ཡ་དེ་ད་ལྟ་ང་ཚོ་འདི་ན་གསུངས་པ་ནང་བཞིན། དགེ་བའི་བཤེས་གཉེན་རབ་བྱུང་ན་འདི་འདྲས། འབྲིང་བྱུང་ན་འདི་འདྲས། མ་མཐའ་ལས་འདི་འདྲས་ཚང་རྒྱུ་ཅིག་དགེ་བའི་བཤེས་གཉེན་འཚོལ་ཤོག་བླ་མ་འདི་འདྲས་འཚོལ་དགོས་རེད་འདི་ཟེར་བ་རེད་མ་གཏོགས་གཞན་དག་ངོས་ནས་བླ་མ་ཚིག་ང་ཚོ་བླ་མ་ཡིན་དང་མིན་རྩད་བཅད་ཡ་དང་ངོས་འཛིན་བྱེད་སྟངས་འདུག་སེ་མ་རེད་ད། བྱས་ན་ང་དེ་འདྲ་ཆོག་ཟེར་ནས་ད་ཁ་སང་འདི་འདྲས་བྱེད་ཀྱི་འདུག་ཟེར་ད་ཡ། ང་ཚོ་བླ་མ་འཚོལ་སྟངས་འདུག་བ་འདི་འདྲས་བྱས་བཞག་ད་འདི་འདྲས་མཇུག་མ་ལས་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་ཚོ་མར་ཁྲིད་ཚར་སོང་ན་ཨ་ནི་མཇུག་མ་བླ་མ་འཚོལ་དུས་འདི་འདྲས་མ་བྱེད་ཟེར་བ། ད་དེའི་སྔོན་ལ་ཤེས་ཀྱི་ཡོད་མ་རེད་མ་ཤེས་པ་བྱས། ད་ཤེས་ཚར་ནས་འདི་འདྲས་བྱས་ན་ཨ་ནི་ཡང་ད་ལྟ་བསྡད་ཀྱི་མ་ད་རེད་བ། དེ་ཟེར་ད། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་ཟེར་དེ་བ་དེ། བླ་མ་ཟེར་འཚོལ་ཡག་གི་བླ་མ་བསྟེན་དགོས་རེད་ཟེར་བསྟེན་ཡག་བླ་མ་དེ་ལ་ཆ་རྐྱེན་འཛོམས་ཀྱི་འདུག་མེད་འདུག་བརྟག་དཔྱད་ཞིབ་འཇུག་བྱས་བྱས་ཨ་ནི་བླ་མ་བསྟེན་དགོས་རེད། འདི་དང་པོ་དེ་བྱས། ས་བཅད་གཉིས་པ། བསྟེན་བྱེད་སློབ་མའི་མཚན་ཉིད། ད་སོ་སོ་དགེ་ཕྲུག་བྱེད་དགོས་རེད་བ། དགེ་ཕྲུག་སོ་སོ་ལ་ག་རེ་ཆ་རྐྱེན་ཚང་དགོས་རེད། རེད་བ། བླ་མ་བསྟེན་དགོས་ཀྱི་ཡོད་ན་བསྟེན་མཁན་གྱི་བླ་མ་ག་ས་སློབ་མ་ཁོ་རང་ཆ་རྐྱེན་དགོས་རེད་པ། ག་གེ་མེད་མཁན་ཅིག་གི་དགེ་ཕྲུག་ག་ས་བླ་མ་བསྟེན་གྱི་བསྡད་ན་ཕན་ཐོགས་ཀྱི་མ་རེད་པ། དགེ་ཕྲུག་ལས་དགེ་ཕྲུག་ཡང་ཅིག་དགེ་རྒན་བསྟེན་ནས་ཅིག་དགེ་རྒན་གྱིས་བསླབ་བཞག་རྒྱུ་དེ་ཤེས་ཐུབ་མཁན། དྲང་པོ་དྲང་བཞག་ཡིན་མཁན་ང་ཚོ་ད་གཤམ་ལ་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད། མ་མཐའ་ས་བློ་དོན་ག་ས་བློ་གཟུ་བོར་གནས་པ། ཨ་ནི་བློ་གྲོས་དང་ལྡན་པ། དོན་གཉེར་ཡོད་པ་ཟེར་མ་མཐའ་ས་དེ་འདྲ་ཞིག་དགོས་ཀྱི་ཡོད་པ། འོ་ད་དེ་འདྲའི་མཚན་ཉིད་ཚང་གི་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་བྱེད་ཅིག་སོ་སོ་ལ། མཚན་ཉིད་ཚང་གི་འདུག་ན་ཨ་ནི་བླ་མ་ཞིག་བསྟེན་དགོས་རེད། ད་མཚན་ཉིད་མ་ཚང་ན་བླ་མ་བསྟེན་མ་བསྟེན་ཆོ་ཡོད་མ་རེད། བླ་མ་བཤད་ནས་ལས་ཁྱོད་རང་རྒྱུད་ལ་རྟོགས་པའི་ཡོན་ཏན་གང་སྐྱེ་གི་མ་རེད་པ། རེད་པ། གོ་ཆོད་ཀྱི་མ་རེད་པ། འོ་དེ་བྱས་ནས་བསྟེན་བྱའི་སློབ་མའི་མཚན་ཉིད། དགེ་ཕྲུག་སོ་སོའི་ངོས་ནས་ཨ་ནི་ག་རེ་ཟེར་ཆ་རྐྱེན་ག་རེ་ཚང་དགོས་འདུག་འདི་བཤད་ཡ་དེ་རེད་ཤག་དེའི་ས་བཅད་གཉིས་པ་དེ་བསྟེན་བྱའི་སློབ་མའི་མཚན་ཉིད། ད་དེས་ཇི་ལྟར་བསྟེན་པའི་ཚུལ། ད་སློབ་མ་དེའི་ཆ་རྐྱེན་ཚང་བསྟེན་རྒྱུ་གཅིག་གི་བླ་མ་མཚན་ཉིད་ཚང་བ་ཅིག་བསྟེན་སོང་ན། ད་བསྟེན་ནས་ག་རེ་བྱེད་ག་འདྲ་ག་འདྲ་བསྟེན་དགོས་རེད་ཟེར་དུས། ཨ་ནི་བསམ་པས་བསྟེན་ཚུལ། སྦྱོར་བའི་སྒོ་ནས་བསྟེན་ཚུལ། བསམ་སྦྱོར་གཉིས་ཀྱི་སྒོ་ནས་ཨ་ནི་བླ་མ་བསྟེན་སྟངས་རྣམ་གཞག་དེ་སྟོན་གྱི་རེད་པ། དེས་ཇི་ལྟར་བསྟེན་པའི་ཚུལ་ཟེར་བ་ད་དེའི་ས་བཅད་དེ་རེད། དེ་ནས་ད་དེ་འདྲའི་ཨ་ནི་བླ་མ་མཚན་ཉིད་ཚང་བ། སློབ་མ་མཚན་ཉིད་ཚང་བ་ཞིག་གིས་ཚུལ་བཞིན་དུ་བསྟེན་པ་ཡིན་ན། བསྟེན་པ་དེ་ལ་འབྲས་བུ་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་བཤད་ཚུལ་ལ། ཨ་ནི་བསྟེན་པའི་ཕན་ཡོན། ཚུལ་བཞིན་དུ་མ་བསྟེན་ན་ཉེས་པ་ག་རེ་ཡོད་རེད་ཟེར་ནས་མ་བསྟེན་པའི་ཉེས་དམིགས། ད་མདོར་བསྡུས་སུ་བསྡུ་ན་ཡོན་ཏན་ཆེ་རྒྱས་ཆུང་ཉེས་ཐམས་ཅད་བླ་མ་ལ་རག་ལས་ཤག་ཟེར་བ་དུས་སུ་མ་ཤེས་ཟེར་ནས། ད་ང་ཚོ་ས་བཅད་ཀྱི་ཐོག་ནས་བསྒྲིགས་ན་འོ་ད་དེ་འདྲ་ཅིག་ད་རེད་པ། དེའི་ས་བཅད་གྲུབ་འདུག་པ། འོ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། དེས་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ་ཟེར་ཏེ། འོ་ད་ས་བཅད་འདི་ད་གང་གས་ངེས་པ་གནང་ཤོག་ཨ། ས་བཅད་ངེས་པ་གནང་བྱས་རེད་པ། ངེས་ངེས་ཏག་ཏག་བྱས་བྱས་ཨ་ནི་ང་ཚོ་ཅིག་དོན་དག་དེ་མར་བཤད་བཞག་ན་ཨ་ནི་གོ་བ་ཡག་པོ་ཆགས། མཇུག་མ་བརྗེད་འགྲོ་གི་མ་རེད། དེ་འདྲས་མེད་ན་བརྗེད་འགྲོ་གི་རེད་པ། དེ་རིང་ཧྲོབ་ཧྲོབ་བྱས་ན་མཇུག་མ་ཧྲོབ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 ་བྱས་ནས་གང་ག་ལོ་ཨ་ནི་མ་གོ་མྱོང་གོ་མྱོང་ཟེར་གྱི་མ་གཏོགས་མེད་པ་ཆགས་འགྲོ་གི། ད་ལག་ལེན་སྐོར་ཁྱོན་ནས་སྐྱེ་ཡ་མེད་པ་ཆགས་ཡོད་རེད། བྱས་ཙང་གང་གས་བློ་ལ་ངེས་པ་བྱས་ཡིན། ད་དེ་དག་གི་དོན་བསྡུ་བ་ཟེར་བ་ད་ས་བཅད་འདི་བྱས། ད་དེའི་ནང་གི་དང་པོ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བླ་མ་དགེ་བའི་བཤེས་གཉེན་ཟེར་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། ད་ངས་ད་ལྟ་སྔོན་ལ་ཞུས་པ་ཡིན་པ། བླ་མ་རབ་འབྲིང་ཐ་གསུམ་བྱས་ཏེ། ད་བླ་མ་རབ་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར། ད་དེ་མ་ཨ་ནི་བླ་མའི་མཚན་ཉིད་བཤད། ད་ད་ལྟ་འདི་གསུང་གི་འདུག་པ། དང་པོ་ངོས་བཟུང་བ། དང་པོ་ནི། སྤྱིར་གསུང་རབ་དགོངས་འགྲེལ་དང་བཅས་པ་ནས་ཐེག་པ་སོ་སོའི་དབང་དུ་བྱས་པ་མང་པོ་ཞིག་གསུངས་ཀྱང་། འདིར་སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ལམ་ཐེག་པ་ཆེན་པོ་ལ་ཁྲིད་པའི་དགེ་བའི་བཤེས་གཉེན་ཞིག་སྟོན་པ་ཡིན་ནོ། འོ་ད་འདི་གསུང་གི་འདུག་པ། བླ་མ་དགེ་བའི་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན། སྤྱིར་བཏང་ནས་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་རེད་པ། ད་བླ་མ་དགེ་བའི་བཤེས་གཉེན་གྱི་བླ་མ་བླ་མ་ཟེར་ཡ་དེ་ལ་གསུང་རབ་དགོངས་འགྲེལ་དང་བཅས་པ་ནས་བླ་མ་ཟེར་ཡ་དེ་ལ་ཡང་མཚན་ཉིད་མང་པོ་ཅིག་གསུངས་ཡོད་རེད། སོ་སོ་སོའི་ཁ་ཐུག་ལ་གསུང་སྟངས་མི་འདྲ་མང་པོ་ཅིག་གསུང་རབ་དགོངས་འགྲེལ་དང་བཅས་པ་ནས་ཐེག་པ་སོ་སོའི་དབང་དུ་བྱས་པ་མང་པོ་ཞིག་གསུངས་ཀྱང་ཟེར། ཐེག་པ་ཆེན་པོའི་དབང་དུ་བྱས་ནས་བླ་མ་དགེ་བའི་བཤེས་གཉེན་ག་འདྲ་ཞིག་དགོས་ཀྱི་འདུག་ཐེག་དམན་གྱི་དབང་དུ་བྱས་ན་བླ་མ་ག་འདྲ་ཞིག་དགོས་ཀྱི་འདུག་རེད་པ། ཐེག་པ་ཆེན་པོའི་ནང་ལས་རྒྱུ་ཕ་རོལ་ཕྱིན་པ་འབྲས་བུ་གསང་སྔགས་ཐེག་པ་ནང་ལས་རྒྱུ་ཕ་རོལ་ཕྱིན་པའི་དབང་དུ་བྱས་ན་བླ་མ་ག་འདྲ་ཞིག་དགོས་ཀྱི་འདུག་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ན་བླ་མ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་དེ་འདྲས། ཨ་ནི་ང་ཚོ་ཅིག་བཀའ་བསྟན་འགྱུར་དེ་ཚོའི་ནང་ལ་བླ་མའི་མཚན་ཉིད་མང་པོ་གསུངས་ཡོད་རེད་པ། འདི་གཅིག་བཤད་ཅིག་དེ་ཚོ་ང་ཚོ་ཅིག་ཧ་གོ་དགོས་འདུག་ཅེས་གསུངས་ཡ་བྱས། ད་འདིའི་ནང་ལས་དེ་རིང་ང་ཚོ་སྐབས་སུ་བབ་པ་ག་རེ་ཟེར་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཁྲིད་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་རེད་པ། ད་འདིའི་བླ་མ་དེ་ག་འདྲ་དགོས་ཀྱི་འདུག་ཟེར། སྐབས་འདིའི་བླ་མ་ག་འདྲ་ཅིག་ཡིན་པ། སྤྱིར་བཏང་ནས་གསུང་རབ་དགོངས་འགྲེལ་བྱས་ནས་བླ་མ་མང་པོ་གསུངས་ཤག་ཡིན་ནའི་དེ་རིང་ང་ཚོ་སྐབས་སུ་བབ་པའི་བླ་མ་དེ་ག་འདྲ་ཅིག་ཟེར་གྱི་རེད། འོ་ད་རྗེ་རིན་པོ་ཆེ་གིས་ས་བཅད་འདི་ཉིད་གཉིས་སྒོ་ནས་ཅིག་གསུངས་གནང་འདུག་པ། རེད་པ། སྤྱིར་གསུང་རབ་དགོངས་འགྲེལ་དང་བཅས་པ་ནས་ཐེག་པ་སོ་སོའི་དབང་དུ་བྱས་པའི་བླ་མ། ད་ང་ཚོ་སྤྱིར་བཏང་བྱས་ན་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡང་བླ་མ་མི་འདྲ་བ་ཁག་གསུམ་རེད་པ། རེད་པ། ཁག་གསུམ་ཟེར་ན་འགྲིག་གི་འདུག་པ། ད་ལས་ང་ཚོ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཁ་ཐུག་ལ་བྱས་ན། ཨ་ནི་ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་རེད་ཟེར་ཡིན་པ། རེད་པ། ཨ་ནི་རྒྱུ་ཕ་རོལ་ཕྱིན་པའི་དབང་དུ་བྱས་ན། མདོ་སྡེ་རྒྱན་ནས་བཤད་པ་ནང་བཞིན་གྱི་མཚན་ཉིད་10་དང་ལྡན་པའི་བླ་མ་ཅིག་བསྟེན་དགོས་རེད་ཟེར་གསུང་གི་ཡོད་པ། ཨ་ནི་ཐེག་པ་དམན་པའི་དབང་དུ་བྱས་ཡིན་ན་ད་ང་ཚོ་ཅིག་འདུལ་བ་དང་དེ་ཚོའི་ཁ་ཐུག་བཤད་བཞག་པ་ཡིན་ན། ཨ་ནི་ང་ཚོ་ཅིག་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ་ཅིག་བླ་མར་བསྟེན་དགོས་རེད། གནས་ཀྱི་བླ་མའང་ང་ཚོ་ཅིག་ཐེག་པ་དམན་པའི་དབང་དུ་བྱས་ན་འདུལ་བ་དང་དེ་ཚོའི་ཁ་ཐུག་བྱས་ན་བླ་མ། སྤྱིར་བཏང་བྱས་ན་བསྟེན་པ་དང་མཁས་པའི་ཡོན་ཏན། འདུལ་བ་ནས་བཤད་པའི་བླ་མ་ཟེར་བླ་མ་དེ་ལ་འདུལ་བ་ནས་བཤད་པའི་བླ་མ་མང་པོ་ཡོད་རེད་པ། ད་བླ་མ་ཁག་ལྔ་རེ་ཅིག་ཤེས་དགོས་རེད་པ། ཁག་ལྔ་ཟེར་ཡ་རེད། ཁག་བརྒྱད་ཟེར་ཡ་རེད། བླ་མ། གནས་ཀྱི་བླ་མ་ཟེར་མཁན་སོགས་རེད། ཀློག་སློབ་པའི་བླ་མ་ཟེར་མཁན་རེད། ང་ཚོ་སྐབས་འགའ་ཞིག་ལ་བླ་མ་ཟེར། སྐབས་འགའ་ཞིག་ལ་སློབ་དཔོན་ཟེར་གྱི་འདུག་པ། རེད་པ། ཀློག་སློབ་པའི་སློབ་དཔོན་ཟེར་ཡ་དེ་འདྲ་ཡོད་པ། གནས་ཀྱི་བླ་མ་ཟེར། ཀློག་སློབ་པའི་བླ་མ་ཟེར་ཡ་རེད། འོ་ད་དེ་འདྲའི་ང་ཚོ་ཅིག་འདུལ་བ་ནས་བཤད་པའི་བླ་མ་ཟེར་ཡ་དེ། ཐེག་པ་དམན་པའི་སྡེ་སྣོད་བཤད་བཞག་འཇོག་གི་ཨ་ནི་བླ་མ། འདུལ་བ་ནས་བཤད་པའི་བླ་མ། དེ་སྟབས་བདེར་བྱས་ན་འདུལ་བ་ནས་བཤད་པའི་བླ་མ་དེ་སྟབས་བདེ་བྱས་ན་བསྟེན་མཁས་ཀྱི་ཡོན་ཏན་གཉིས་དང་ལྡན་པ། བསྟེན་པའི་ཡོན་ཏན་ལྔ་དྲུག་21་གང་རུང་དང་ལྡན་པ་དང་། མ་རེད། བསྟེན་པའི་ཡོན་ཏན་བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་དུ་ལོ་10་ལོན་པ་དང་། མཁས་པའི་ཡོན་ཏན་ལྔ་དྲུག་21་གང་རུང་དང་ལྡན་པ། དེ་འདྲས་ཅིག་ང་ཚོ་བླ་མ་བསྟེན་དགོས་རེད། འདུལ་བ་ནས་བཤད་པའི་བླ་མ་བསྟེན་ག་ཡིན་ན། ཆོས་འདུལ་བ་ནས་བཤད་འཇོག་གི་བླ་མ་ཟེར་ཡ་དེ་ང་རང་ཚོ་བསྟེན་དགོས་ཀྱི་ཡོད་ན། དེ་འདྲའི་ཆ་རྐྱེན་ཚང་ལྡན་འཇོག་ཅིག་བླ་མ་བསྟེན་དགོས་རེད། འོ་དེ་གསུང་གི་ཡོད་པ། རེད་པ། བསྙེན་པར་རྫོགས་ནས་སྡོམ་རྒྱུན་བར་མ་ཆད་དུ་ལོ་10་ལོན་པ། དགེ་སློང་སྒྲུབ་བྱས། ཨ་ནི་སྡོམ་པ་རྒྱུན་མ་ཆད་པ་བྱས་ནས་དེ་རྣམ་དག་མ་ཉམས་པ་དེ་འདྲས་བྱས་ནས་ཨ་ནི་ལོ་10་བར་མ་ཆད་པ་ལོན་པ་དེ་ཚོ་ང་ཚོ་ཅིག་གནས་ཀྱི་བླ་མ་དང་དེ་ཚོ་ལ་བསྟེན་ཆོག་གི་ཡོད་པ། ཁོ་རང་མི་གཞན་དག་གི་གནས་ཀྱི་བླ་མ་བྱེད་ཆོག་པ། སོ་སོ་གནས་མེད་ཀྱི་ག་ཚོད་གནས་ཀྱི་བླ་མ་མ་བསྟེན་པར་བསྡད་ཆོག་ཡ་དེ་འདྲས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་ཆ་རྐྱེན་དེ་འདྲས་གནང་བཞིན་ཡོད་པ། འོ་ཧ། བསྟེན་པའི་ཡོན་ཏན་དེ་བྱས། ཨ་ནི་མཁས་པའི་ཡོན་ཏན་ལྔ་དྲུག་21་ཟེར་དེ་འདྲ་ཡོད་རེད་པ། དེའི་ནང་ནས་ལྷག་པར་དུ་ང་ཚོ་ཅིག་གཞན་དག་མ་བྱུང་ནས་འདུལ་བ་ཤེས་པ་ཟེར་ཡ་དེ་འདྲས། ཚུལ་ཁྲིམས་རྣམ་པར་དག་པའི་སྟེང་ལ་འདུལ་བ་ཤེས་པ་ཟེར་ཡ་དེ་འདྲས་ང་ཚོ་ཡོན་ཏན་ལྡན་དགོས་ཀྱི་ཡོད་པ། འོ་དེ་ཨ་ནི་འདུལ་བ་ནས་བཤད་པའི་གནས་ཀྱི་བླ་མ་བླ་མ་ཟེར་ཡ་དེ་འདྲས་ཅིག་ཟེར་གྱི་ཡོད་རེད་པ། ད་ཞིབ་ཚགས་པོ་ང་ཚོ་མང་པོ་ཞུ་མི་དགོས་བྱས། འདུལ་བ་ནས་བཤད་པའི་བླ་མ་ཟེར་ཡ་དེ། ཨ་ནི་ང་ཚོ་ཅིག་སྔགས་ཁ་ཐུག་བཤད་ཞུ་རྒྱུ་ད་ལྟ་དེ་ད་ལྟ་ཞུས་པ་ཡིན་པ། ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10་ལ་སོགས་པ་དེ་ཉིད་20་དང་ལྡན་པའི་ཨ་ནི་བླ་མ་གཅིག་དགེ་བའི་བཤེས་གཉེན་གཅིག་བླ་མར་བསྟེན་དགོས་རེད། བླ་མ་དེ་ཡིན་པ། ཨ་ནི་ང་ཚོ་ཅིག་ད་མདོ་སྡེ་རྒྱན་ནས་བཤད་བཞིན་གྱི་བླ་མ་དེ་ད་ལྟ་ང་ཚོ་འདི་ནང་ལ་ང་རང་ཚོ་ད་ལྟ་ལམ་རིམ་ཁ་ཐུག་བཤད་བཞིན་གྱི་བླ་མ་དེ་ཕལ་ཆེར་མདོ་སྡེ་རྒྱན་ནས་བཤད་བཞིན་གྱི་བླ་མ་དེ་རེད་འདུག་བ། འོ་དེ་བྱས་ནས། ང་ཚོ་ཅི་ལྟར་ཟེར་ན་ང་ཚོ་བླ་མ་མཆོད་པའི་དེ་གའི་ང་ཚོ་ཚིག་གསུངས་པ་ནང་བཞིན་བྱས་ནས་བསམ་བློ་བཏང་ན་འགྲིག་གི་རེད་ཟེར་འདྲ་གསུང་གི་འདུག་བ། ད་དེ་ཚོ་ང་ཚོ་ཞུ་མི་དགོས་བྱས། སྤྱིར་གསུང་རབ་དགོངས་འགྲེལ་ལ་བཅས་པ་ནས་ཐེག་པ་སོ་སོའི་དབང་དུ་བྱས་པ་མང་པོ་ཞིག་གསུངས་ཀྱང་། ད་སྟབས་བདེར་བྱས་ན་དཔེར་ན་ཐེག་དམན་གྱི་སྡེ་སྣོད་དབང་དུ་བྱས་ན། བསྟེན་མཁས་ཡོན་ཏན་གཉིས་དང་ལྡན་པ་གང་ཟག་ཅིག་བླ་མར་བསྟེན་དགོས་རེད། བླ་མའི་མཚན་ཉིད་འོ་འདི་བྱས། རྒྱུ་ཕ་རོལ་ཕྱིན་པའི་དབང་དུ་བྱས་པ་ཡིན་ན། ཡོན་ཏན་10་དང་ལྡན་པ་ཅིག་བླ་མར་བསྟེན་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་པ་ཡིན་ན་དེ་ཉིད་20། དེ་ཉིད་20་དང་ལྡན་པའི་གང་ཟག་ཅིག་བླ་མར་བསྟེན་དགོས་རེད། འོ་ད་འདི་འདྲས་སོགས་པའི་ང་ཚོ་ཅིག་མདོ་སྡེ་དགོངས་འགྲེལ་དང་ཁ་ས། གསུང་རབ་དགོངས་འགྲེལ་དང་བཅས་པ་ལས་བླ་མའི་མཚན་ཉིད་ཟེར་ན་འདྲ། བླ་མའི་ཡོན་ཏན་ཟེར་ན་འདྲ། བླ་མ་ངོས་འཛིན་བྱེད་སྟངས་མི་འདྲ་མང་པོ་ཞིག་གསུངས་བཞག་འོ་འདི་བྱས། ད་ཡིན་ནའི་སྐབས་སུ་བབ་པ་དེ་རིང་ང་ཚོ་བླ་མ་ཟེར་དེ་ག་རེ་དགོས་ཟེར་ན། འདིར་སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་ནས། སྐྱེས་བུ་གསུམ་གྱི་ལམ་ད་དེང་གི་ཞུ་ཡ་ཡིན་པ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ། དེ་འདྲའི་ང་ཚོ་གང་ཟག་གསུམ་གྱི་ལམ་ཡིན་པ། འོ་འདིའི་ལམ་ལ་རིམ་གྱིས་ཁྲིད་ནས་སངས་རྒྱས་ཀྱི་ལམ་ཐེག་པ་ཆེན་པོ་ལ་ཁྲིད་པའི་དགེ་བའི་བཤེས་གཉེན་ཞིག་སྟོན་པ་ཡིན་ནོ། སྐབས་དེའི་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་སྟོན་མཁན་ཅིག་དགོས་ཀྱི་ཡོད་རེད། ད་འདི་ལ་ཡང་བླ་མ་འདི་ལ་མཚན་ཉིད་ག་འདྲ་དགོས་རེད་ཟེར་བ་དེ་བཤད་ཡ་དེ་རེད་ཤག་ད་འདི་ལ་ཡང་མཚན་ཉིད་རབ་འབྲིང་ཐ་གསུམ་བྱས་ནས། མཚན་ཉིད་རབ་དེ་ག་འདྲ་ཞིག་དགོས་འདུག་ཟེར་ན། ཨ་ནི་མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་གྱི་ཡོན་ཏན་ད་གིན་ཉིད་ལ་ཞུ་ཡ་ཡིན་པ། ཡོན་ཏན་10་དང་ལྡན་པ་ཅིག་དགོས་ཀྱི་འདུག་མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་ཡོན་ཏན་10་དང་ལྡན་པ་དེ་འདྲ་དགོས་ཀྱི་འདུག་འོ་ད་འདི་ཟེར་ཡ་དེ་ད་ཡོན་ཏན་10་འདི་ད་ང་ཚོ་སང་ཉིན་འདུག་པ་མ་ཨ་ནི་ག་ལེ་མ་ག་ལེ་མ་ཞུ་རྒྱུ་བྱས། ད་དེ་རིང་ཨ་ལེ་འདི་བཞག་མ་འགྲོ། ཉི་མ་དང་པོ་དེ་ད་ཆུ་ཚོད་5་དང་ཕྱེད་ཀ་དེ་བཞག་ཡིན། ཨ་ནི་ཁ་ད་གིན་ཉིད་ལ་ཞུ་ཡ་ནང་བཞིན་བྱས་ནས། ང་ཚོ་ཉི་མ་10་ཙམ་ལས་ཡོད་མ་རེད། དེ་ནང་ལ་ད་ངས་ད་ཡག་པོ་ཤེས་ཀྱི་མ་རེད། དེ་ལས་བླ་མ་ལ་གསོལ་བ་སྨོན་ལམ་ར་བཏབ། ང་རང་ཚོ་སྤྱིར་བཏང་ཐུན་མོང་གི་ད་ང་རང་ཚོ་ཞིག་ལས་ཟེར་ན་འདྲ། སྨོན་ལམ་དང་དེ་འདྲས་ཀྱི་སྟོབས་ཀྱིས་ཡང་ཅིག་བལྟས་ཏེ་ཅིག་ཆོས་དང་མཐུན་པར་བྱེད་ཡ་རག་འགྲོ་རེད་པ། ང་རང་ལ་ཡོན་ཏན་མེད་ཡ་ཡིན་ནའི་ཅིག་བླ་མའི་བྱིན་རླབས་རུ་བཅུག་བྱས་བལྟས་ཏེ་ཆོས་དང་མཐུན་པ་སེམས་ལ་ཕན་ཐོགས་ཡ་དེ་འདྲས་ཡང་སྐད་ཆ་དེ་འདྲས་ཐོན་གྱི་རེད་པ། དེ་ཚོ་གང་ག་ལ་ཁ་ཐུག་ལ་ཡ་ཅིག་གང་ཐུབ་ཅི་ཐུབ་ལག་ལེན་བཀལ་ཐུབ་པ་དང་དེ་འདྲས་བྱས་རེད་པ། ཨ་ནི་འདི་ལ་བར་ཆད་མ་ཡོང་ཡ། ད་གིན་ཉིད་ལ་ཞུ་བ་ཡིན་པ། དུ་བ་འགྲིམ་འགྲུལ་རེད། དུ་བ་ག་ས་ག་ལ་ཨ་ནི་སང་ཉིན་དུ་བ་མ་རྒྱལ་པོ་དུ་བ་ལས་ཅིག་བཀག་ཅིག་བྱེད་པའི་ཁ་ཐུག་ལས། དགོངས་པ་ཚོམ་ན་དང་དེ་འདྲས་མ་བྱས་པ་བྱས་ཁོ་ཚོས་ལབ་པ་ནང་བཞིན་བྱས་བཞག་ན་ཨ་ནི་དགའ་གི་རེད། ཡང་ཅིག་ལུང་བསྟན་ཅིག་བྱས་ན་ཡང་གང་ག་ལ་ཕར་ཚུར་གང་ག་མ་སྐྱིད་པ་བྱས་ནས་ང་ཚོ་ཅིག་ཡང་ཆོས་ལ་ལམ་འགྲོ་ཡོང་གི་མ་རེད། ཨ་ནི་དུ་བ་གང་གས་བཟོད་པ་བཞེས། ཕར་ཚུར་གཅིག་གིས་གཅིག་ལ་ཡང་གར་སོང་ལ་བསམ་ཤེས་བྱེད་ཡ་དེ་འདྲས་གནང་རོགས་བྱེད་ཟེར་ཡ་ཞུ་ཡ་ཡིན། ཨ་ནི་སང་ཉིན་ནས་ད་དུས་ཚོད་ད་ག་རང་ཡིན། ཆུ་ཚོད་2་དང་ཕྱེད་ཀའི་ཐོག་ལ་མར་དབུ་ཚུགས་ཐུབ་ཡ་བྱེད། འོ་ད་དེ་འདྲས་ཅིག་ཡིན། ཨ་ནི་དེ་རིང་ད་ག་བཞག་གི་ཡིན། ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཧཱུྃ། དབང་ཆེན་གསེར་གྱི་ས་གཞི་བ། པད་ཚལ་བཞད་པའི་ཧཱུྃ། ཁོར་ཡུག་གིས་བསྐོར་བའི་དབུས་སུ། རྒྱལ་པོ་རི་རབ་ཆར་ལུས་འབབ་པ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་དཔག་བསམ་གྱི་ཤིང་དུ་བཟོ་ཡི་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་གཏེར་ཆེན་པོའི་བུམ་པ་གད་མོ་བྲལ་བ་མ། ཀླུ་མ། མཁར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡོངས་རྫོགས་བསྟན་པའི་མངའ་བདག་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་འཇམ་དཔལ་བློ་བཟང་དཔལ་བཟང་པོའི་ཞལ་ཐེག་པ་ཆེན་པོའི་གསུང་ཆོས་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་དབུལ་བར་བགྱིའོ། སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་པར་སངས་ ས་གཞི་དཔལ་གྱི་ཆོས་ མེ་ཏོག་གྲ་མ་རི་རབ་ཉེ་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འདི་འབུལ་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་ མ་རིག་ཁྱེད་དང་འགྲོ་བ་ཀུན། མ་འདྲེས་རྒྱལ་བའི་དབང་པོ་ཡོད་ཅིང་། དེ་མ་ཟིན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་སུ་གནང་། བདེན་པའི་ལམ་གྱི། རྒྱལ་རྣམས་མཉེས་བྱེད་ཤོག། རང་གི་རྗེས་བཞིན་རྟོགས་པའི་ལམ་གྱིས་ནི། ཤེས་རབ་བརྩེ་བས་དྲངས་པའི་བདག་གི། རྒྱལ་བའི་རིགས་ཀྱི་མུན་པ་སེལ་གྱུར། བདེན་པ་རིན་ཆེན་མཆོག་གིས་མ་རྒྱས། ཁྱེད་ཀྱང་མཉེས་པར་གྱུར་པའི་མཆོག་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས། ལེགས་སྒྲུབ་བྱང་ཆུབ་ལམ་གྱི་རིམ་པའི། ཐར་འདོད་རྣམས་ཀྱི་ཡིད་ལ་ཕན་བདེ་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར། སྲིད་པའི་མཚོན་གྱིས་འགྲོ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ། ང་དང་བྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་སྤྱོད་བྱེད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། རྒྱལ་སྲས་མཆོག་ཀུན་སྐྱོབ་ཤོག་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་རྣམ་པར་འཕེལ་བ་ལ་འགལ་རྐྱེན་མཚན་མ་ཞི་བ་དང་།